ཡང་ད། གཉིས་པ་ནི། འོ་ན་དེ་ལྟར་རྗེས་འཇུག་གི་སྦྱོར་བ་ལ་མཁས་པར་སྦྱངས་ནས་ཇི་ལྟར་བྱ་ཞེ་ན། དེས་སྟོན་པའི་ཕྱིར་རྗེས་འཇུག་གི་སྦྱོར་བ་ལ་མཁས་ན། ད་ཆི་ཟིག་མཁས་སོང་ནས་རྫ་གི་ཅི་ཞིག་སྒྲུབ་དགོས་ནི་རེད་ཟེར་ན། དེ་རེད། རྗེས་འཇུག་སྦྱོར་བ་མཁས་པ་ན་ལུང་གི་དོན་དང་སྦྱོར་བ་དང་བླ་མའི་མན་ངག་གསུམ་སྦྱར་ནས་དོན་གྱི་ཐོག་ཏུ་དབབ་པར་བྱ། དེ་རེད་ཞེས་གསུངས་ཏེ། དེ་ལྟར་རྗེས་འཇུག་གི་སྦྱོར་བ་ལ་མཁས་པར་ཤེས་པ་ན། གང་ཤེས་པའི་རྗེས་འཇུག་གི་སྦྱོར་བ་རྣམ་དབྱེ་ཕྲད་ལ་སོགས་པ་དེ་ཉིད་ལུང་གི་དོན་དང་སྦྱོར་བ་སྟེ། སྡེ་སྣོད་གསུམ་གྱིས་བསྡུས་པའི་ལུང་གི་དོན་གཏན་ལ་འབེབས་པའི་ཆེད་དུ་སྦྱོར་བའོ། ད་འདི་རེད། རྗེས་འཇུག་སྦྱོར་བ་མཁས་པ་ན་ཟེར། རྗེས་འཇུག་གི་སྦྱོར་བ་མཁས་སོང་ན། དེ་ལྟར་རྗེས་འཇུག་གི་སྦྱོར་བ་ལ་མཁས་པར་ཤེས་པ་ན། ཆི་ཟིག་ཡེད་དགོས་ནི་རེད་ཟེར་ན། གང་ཤེས་པའི་རྗེས་སུ་རྗེས་འཇུག་གི་སྦྱོར་བ་རྣམ་དབྱེ་དང་ཕྲད་ལ་སོགས་པ་དེ་ཉིད་ལུང་གི་དོན་དང་སྦྱར་ཏེ་གཏན་ལ་འབེབས་དགོས། ལུང་གི་དོན་དང་སྦྱར་ཏེ་སྦྱོར་བ་སྟེ། སྡེ་སྣོད་གསུམ་གྱིས་བསྡུས་པའི། ད་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་དེ། སྡེ་སྣོད་གསུམ་གྱིས་བསྡུས་པའི་ལུང་གི་དོན་གཏན་ལ་འབེབས་པའི་ཆེད་དུ་སྦྱོར་བའོ། དེའི་གཏན་ལ་འབེབས་པའི་ཆེད་དུ་རྗེས་འཇུག་གི་སྦྱོར་བ་ལ་བསླབ་དགོས། སྦྱོར་ཚུལ་དེ་ཡང་རྣམ་དབྱེ་ཚིག་ཕྲད་ལ་སོགས་པ་རྣམས་ཀྱིས་ལུང་གི་ཚིག་དོན་སྔ་ཕྱི་འདྲེན་ཅིང་སྡུད་པ་དང་སྦྱོར་བ་ལ་སོགས་པའི་འཇུག་པ་མ་ནོར་བའི་སྒོ་ནས་དོན་གྱི་ངོ་བོ་དང་ཁྱད་པར་ལ་དཔྱོད་པའོ། ཇི་ལྟར་སྦྱོར་དགོས་གི་ཟེར་ན། སྦྱོར་ཚུལ་དེ་ཡང་རྣམ་དབྱེ་དང་ཚིག་ཕྲད་ལ་སོགས་པ་ཚིགས་བཅད་དང་ཚིག་ལྷུག་གང་གི་སྐབས་ནས་ཡིན་ན་ར་འདྲ། བསྡུས་པ་དེ་དག་ཇི་ལྟར་ཐོབ་པ་ལྟར་བཀྲལ་ནས། འོ་ད་ཚིག་དོན་སྔ་ཕྱི་འདྲེན་ཅིང་། ཚིག་དོན་སྔ་ཕྱིའི་ཁྱད་ཆོས་ལ་སྦྱར་བས། སྔ་མ་སྔ་མར་སྦྱར་བ་ཕྱི་མར་སྡུད་པ་དང་། ཕྱི་མར་སྦྱར་བའི་ཆོས་སྔ་མར་སྡུད་པ་དང་། དེ་སྡུད་པ་ལ་སོགས་པའི། འོ་ད་དེ་འཇུག་ཚུལ་ཇི་ལྟ་བ་བཞིན་དུ་ཡོད་པ་དེ་དག་མ་ནོར་བའི་སྒོ་ནས་དོན་གྱི་ངོ་བོ་དང་ཁྱད་པར་ལ་དཔྱོད་པ། དེ་ཁྱད་པར་ལ་དཔྱོད་དགོས་གི་ད་ཟེར་གྱི། དཔྱོད་པའོ། དེ་ཡང་དགོས་པའི་དབང་གིས་ལུང་གི་ཚིག་དོན་བཀབ་པ་དང་དཀྲུག་པ་ལ་སོགས་པ་ཡོད་པར་མ་ཟད། དགོངས་པ་མཆོག་ཏུ་ཟབ་ཅིང་ཕྲ་བའི་རང་སྟོབས་ཀྱིས་ཞུགས་ཀྱང་དགོས་པ་སྒྲུབ་མི་ནུས་པས་ན། བརྒྱུད་པ་མ་ཉམས་པའི་བླ་མའི་མན་ངག་ཀྱང་ངེས་པར་དགོས་སོ། འོ་ད་བླ་མའི་མན་ངག་གསུམ་སྦྱར་ནས། རྗེས་འཇུག་སྦྱོར་བ་མཁས་པ་ན་ལུང་གི་དོན་དང་སྦྱོར་བ་དང་བླ་མའི་མན་ངག་གསུམ་སྦྱར་ནས། བླ་མའི་མན་ངག་ཟེར་གོ་ནོ་ཆི་ཟིག་རེད་ཟེར་ན། ལུང་གི་དོན་དུ་ཨ་ཅག་བོ་སྦྱང་བྱའི་བསྟན་བཅོས་གང་དང་གང་ཡིན་ན་ར་འདྲ། དེ་དག་གི་ལུང་གི་དོན་དུ་ཚིག་དོན་བཀབ་པ་དང་། དགོས་པའི་དབང་གིས་ཚིག་དོན་ལྟར་ར་ཟིག་མི་གསལ་ནས། འོ་ད་ཚིག་གི་དོན་ན་བལྟས་ན་ལྟར་ར་ཟིག་གསལ་བོ་མིན་ནས། ཡང་ཅིག་ལྐོག་ན་དོན་གཞན་ལ་སྟོན་གྱི་ཡོད་ནས་ཚིག་དོན་བཀབ་པ་སྟེ། ད་གཞན་གྱི་བཀབ་བྱེད་ཀྱི་སྒོ་ནས། འགེབས་བྱེད་ཀྱི་སྒོ་ནས་བཀབ་ནས་ཚིག་དོན་བསམ་ཟེ་མི་གསལ་ན་ཡེ་བཞག་གོ་ནོ་དེ་མོ་ལྟར་འདྲ། ཡང་ཚིག་དོན་ལ་ལ་གོང་འོག་དཀྲུག་དགོས་པ་ན། དཀྲུག་འགྲེལ་བྱེད་དགོས་ན་དེ་མོ་གོང་དཀྲུག་དགོས་པ་ལ་སོགས་པ་ཡོད་པར་མ་ཟད། ལུང་གི་དོན་ནི་ར་འདྲ་དགོངས་དོན་མཆོག་ཏུ་ཟབ་པ། ཤིན་ཏུ་ཟབ་མོ། ཤིན་ཏུ་ཕྲ་མོ། དེ་མོ་ཡིན་ནོའི་རྒྱུ་མཚན་གྱིས་རང་གིས་ཇི་ལྟར་བལྟས་ན་རྗེས་འཇུག་གི་སྦྱོར་བ་ཡང་ཤེས། འོ་ད་དེ་ལུང་གཞན་དང་གཞན་ལ་བལྟས་ན་ར་འདྲ་མི་གསལ་ན་དེ་མོ་ཡོད་ན། བརྒྱུད་པ་མ་ཉམས་པའི་བླ་མའི་མན་ངག་དགོས་གི་ད་ཟེར་གོ། བླ་མའི་མན་ངག་རང་གི་དགེ་རྒན་གྱི་མན་ངག་དགོས། འོ་ད་བརྒྱུད་པ་མ་ཉམས་པའི་བླ་མའི་མན་ངག་ཡིན་ན། མན་ངག་ཡོད་ན། འོ་ད་གཞུང་གི་དོན་ན་མི་གསལ་ནས། རང་གི་བླ་མ་བརྒྱུད་པ་མ་ཉམས་པ་ཡིན་ན། འདིའི་སྐབས་སུ་སྐབས་ཐོབ་ཀྱིས་འདི་གོ་དགོས། འདིའི་དགོངས་པའི་མཐིལ་འདི་ཡིན་ཟེར་གོ་ན་དེ་མོ་བཤད་རྒྱུ་ཡོད་གོ་མོ། དེའི་ཐབས་ཀྱིས་བརྒྱུད་པ་མ་ཉམས་པའི་བླ་མའི་མན་ངག་དགོས་གི། ངེས་པར་དགོས་སོ་དུ་གསུང་གོ་གི། དེ་ལྟར་རྗེས་འཇུག་གི་སྦྱོར་བ་ལ་མཁས་པ་དང་། དེ་ལུང་དོན་དང་སྦྱོར་བ་དང་བླ་མ་དམ་པའི་མན་ངག་སྟེ། དེ་གསུམ་སྦྱར་ནས་ཏེ། དེ་གསུམ་སྦྲེལ་ནས་རང་གི་ཉམས་སུ་ལེན་རྒྱུའི་དོན་མ་ནོར་བ་དེའི་ཐོག་ཏུ་དབབ་ཅིང་དགྲོལ་བར་བྱའོ་དུ་གསུང་གོ་གི། ད་དེ་ལྟར་རྗེས་འཇུག་གི་སྦྱོར་བ་ལ་མཁས་པ་དང་། དཔེ་ལེན་རྒྱུ་ན་ལུང་དོན་སླ་མོ་ཟིག་ཡིན་ན་རྗེས་འཇུག་གི་སྦྱོར་བ་དང་། རྗེས་འཇུག་གི་སྦྱོར་བ་སྟེ་རྗེས་འཇུག་གི་ཞུགས་ཚུལ་དང་དག་དེ་ལ་བརྟེན་པའི་ཕྲད་དང་རྣམ་དབྱེ་ལ་སོགས་པ་ཇི་ལྟ་བ་བཞིན་དུ་གོ་ཐུབ་ན་གོ་འགྱོ་ནི་དེ་མོ་རེད་མོ། དེའི་ཐབས་ཀྱིས་རྗེས་འཇུག་གི་སྦྱོར་བ་ལ་མཁས་པའི་དགོས་པ་རེད། དེ་ལས་ཀྱང་ཅུང་ཟད་དཀའ་བ་རྗེས་འཇུག་གི་སྦྱོར་ཚུལ་ལ་སོགས་པ་ཤེས་ན་ར་འདྲ། དཀའ་བ་རྣམས་ལུང་གཞན་དང་གཞན་དང་སྦྱར་ནས་བཤད་དགོས་གི། དེ་ལས་ཀྱང་མི་ཤེས་པ་དེ་མོ་དེ་བླ་མའི་མན་ངག་ལ་བརྟེན་ནས་ཤེས་དགོས་རྒྱུ་དེ་མོ་གི། བླ་མའི་བཤད་པ་ལ་བརྟེན་ནས་ཤེས་དགོས་རྒྱུ་དེ་མོ་གི། དེ་གི་ད་ལུང་དོན་དཀའ་བ་ཟེར་ན་དེ་གསུམ་སྦྱར་ནས་ད་དེ་གསུམ་སྦྲེལ་ནས་ད་རང་གི་ཉམས་སུ་ལེན་རྒྱུའི་དོན་གྱི་ཐོག་ཏུ་གཏན་ལ་དབབ་ཅིང་དེའི་སྟེང་དུ་སྦྲེལ་ནས་ད་ཉམས་སུ་ལེན་དགོས་གི་ཞེས་པའི་དོན་རེད། འདི་རེད། ད་གི་རྗེས་འཇུག་ཤེས་པའི་དགོས་པ་དེ་རེད། རང་གཞུང་དོན་ཤེས་པ་དང་། གཞུང་མདོ་རྒྱུད་བསྟན་བཅོས་ཀྱི་དགོངས་དོན་རྣམས་རང་གིས་ཤེས་པ་དང་། ཤེས་པ་ཙམ་དུ་མ་ཟད། འོ་ད་བླ་མའི་མན་ངག་དང་སྦྱར་ནས། འོ་ད་དེའི་དོན་དུ་རང་གིས་གཏན་ལ་འབེབས་རྒྱུ། དེའི་ཆེད་དུ་རེད་དེ་ཟེར་གོ། གསུམ་པ་ནི་རྗེས་འཇུག་གི་སྦྱོར་བ་ལ་མཁས་པར་བྱ་དགོས་ན། དེ་ལྟར་མཁས་པར་བྱེད་པའི་ཐབས་ཀྱི་རིམ་པ་གང་ཡིན་ཞེ་ན། དང་པོར་བསླབ་པའི་རིམ་པ་བསྟན་པའི་ཕྱིར། རྗེས་འཇུག་གི་སྦྱོར་བ་ལ་མཁས་པར་བྱ་དགོས་གི་ཟེར་ནས་འདི་ནས་མང་ང་གསུངས་བཏང་ཟིག་འོ་ད་རྗེས་འཇུག་གི་སྦྱོར་བ་ལ་མཁས་པར་བྱ་དགོས་ན། རྗེས་འཇུག་གི་སྦྱོར་བ་ལ་མཁས་པར་བྱེད་པའི་ཐབས་ཤེས་ཡོད་ནི་རེད་ཟེར་ན། བྱེད་ཐབས་ཡོད་ནི་རེད་ཟེར་ན། བྱེད་ཐབས་ཡོད་གི་ད་ཟེར། དེ་དང་པོར་གང་སྦྱང་དགོས་ན། བར་དུ་གང་སྦྱང་དགོས་ན། ཐ་མར་གང་སྦྱང་དགོས་ན། སྦྱོང་ཚུལ་གྱི་རིམ་པ་དེ་ཤེས་དགོས་གི་ད་གསུང་རྒྱུ་རེད། དེ་ལ་དང་པོར་བསླབ་པའི་རིམ་པ་བསྟན་པའི་ཕྱིར། བསླབ་ལ་བརྩོན་པའི་གང་ཟག་གིས། དང་པོར་སྔ་རོལ་རྣམས་ལ་སྦྱང་། དེ་རྗེས་འཇུག་སྦྱོར། སྔོན་འཇུག་མིང་གཞི་རྗེས་འཇུག་རྣམས་ཀློག་གི་ཆེད་དུ་བསླབ་པ་ཡིན། རྗེས་འཇུག་བཞི་ཡི་སྦྱོར་བ་ནི། ཉན་སེམས་བརྟན་པའི་ཆེད་དུ་སྦྱང་། ཡན་ལག་དེ་དག་མཐུ་ཡིས་ནི། འབྲས་བུའི་ཆེད་དུ་གཏན་ལ་དབབ། ད་གསུང་དགོས་གི། ཞེས་གསུངས་ཏེ། འབྲས་བུ་ཆེན་པོ་དོན་དུ་གཉེར་ཞིང་། དེའི་རྒྱུ་བསླབ་པ་གསུམ་དང་། དེས་སྟོན་པའི་སྡེ་སྣོད་གསུམ་ལ་སོགས་པ་བསླབ་བྱའི་གནས་ལ་སློབ་པར་བརྩོན་པའི་གང་ཟག་དེ་དག་གིས་བསླབ་པར་བྱ་བའི་རིམ་པ་འདི་ཡིན་ཏེ། འོ་ད་འབྲས་བུ་ཆེན་པོ་དཔེ་ལེན་རྒྱུ་ན། སངས་རྒྱས་ཀྱི་གོ་འཕང་ལྟ་བུ་དོན་དུ་གཉེར་བ་ལ་ཡང་དེའི་རྒྱུ་ལ་བསླབ་དགོས་གི། འོ་ད་མ་བསླབ་པ་ལས་ཀུན་མཁྱེན་དུ། འགྲོ་ན་རྒྱུ་འབྲས་ག་ལ་ལྡན་ཟེར་གོ་གི་མོ། ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་རྒྱུ། འབྲས་བུ་ཆེན་པོ་ཐམས་ཅད་མཁྱེན་པ་ཐོབ་བྱེད་ཀྱི་རྒྱུ་མ་བསྒྲུབས་པ། ད་དེ་ཐམས་ཅད་མཁྱེན་པ་ཐོབ་མི་ཐུབ་གི། འོ་ད་དེ་ཡིན་ན་ད་དེ་ལྟ་བུའི་རྒྱུ་ལ་བསླབ་དགོས། རྒྱུ་དེ་ལ་ཡང་རྒྱུ་ལ་བསླབ་དགོས་ན་བསླབ་བྱའི་བསླབ་པ་གསུམ་ཡོད་གི། དེས་སྟོན་པའི་སྡེ་སྣོད་གསུམ་ལ་སོགས་པ་ཡོད་གི། བསླབ་པ་གསུམ་པོ་དེ་བརྗོད་བྱར་བྱེད་པའི་སྡེ་སྣོད་གསུམ་ཡོད་གི། དེས་ན་བསླབ་པར་བྱ་བའི་གནས་སྡེ་སྣོད་གསུམ་ལ་སློབ་པའི་གང་ཟག་གིས་ཐོག་མར་བསླབ་པའི་རིམ་པ་གང་རེད་ཟེར་ན་འདི་ཡིན་ཏེ་ཟེར། དེའི་དང་པོར་ཀ་ལ་སོགས་པའི་ཡི་གེ་རེ་རེའི་གདངས་ཀྱི་ང་རོ་རྣམས་རང་རང་གི་སྐྱེ་གནས་ལས་ཇི་ལྟར་འབྱུང་བ་ལྟར། སྒྲ་དམན་ལྷག་དང་བྲལ་བར་སྦྱང་བར་བྱའོ། ཐོག་མར་ང་རོ་རྣམས་ལ་སྦྱང་ཟེར་གོ་ནོ། དཔེ་ལེན་རྒྱུ་ན་ཀ་ཁ་30་ཐམ་པ་ཡིན་རྒྱུ་ན། ཀ་ཁ་30་ཐམ་པ་བོ་རེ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 ་གི་གདངས་དེ། སྐྱེ་གནས་གང་ཡིན་ན། བྱེད་པ་གང་དང་འཕྲད་དགོས་ནས་ན། འོ་ད་གནས་གང་ལས་སྐྱེས་ནས་ན། སྐྱེ་གནས་འཇུག་གསུམ་རི་སྒྲ་དེ་མོ་དེར་ཀ་ཚང་མ་རེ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 ་བཞིན་དུ་མ་ནོར་བར་གདངས་ཇི་ལྟར་ཐོན་དགོས་པ་རྣམས་ཐོན་པར་བྱས་ཏེ་སྦྱང་དགོས་གི་ད་ཟེར། དམན་ལྷག་དང་བྲལ་བ། གདངས་ཐོན་རྒྱུ་ཐོན་དགོས་ས་མ་ཐོན་ན་འདྲ་དེ་མོ་མ་ཡིན། འོ་དེ་ལྟར་སྦྱང་དགོས། དང་པོར་ང་རོ་རྣམས་ལ་སྦྱང་དགོས་གི་ད་ཟེར། སྦྱང་བར་བྱའོ། དེ་ལྟར་བྱང་བ་ན་དེ་ནས་སྔོན་འཇུག་གི་མིང་གཞི། སྔོན་འཇུག་མིང་གཞི་རྗེས་འཇུག་གསུམ་སྦྱར་ཏེ། དེ་ལྟར་རེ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 ་གི་དོན་དཔེ་ལེན་རྒྱུ་ན་ཀ་ཟེར་དགོས་ཀྱི་ཀ་གི་གདངས་རི་སྒྲ་དེ་མོ་དེ་ཚང་མ་ཡོངས་སུ་རྫོགས་པ་ཤེས་པ་ན། ཀ་ཁ་30་ཐམ་པ་གི་གདངས་དེ་ཡང་ཤེས། དེ་ལ་དབྱངས་བཞི་ཇི་ལྟར་སྦྱོར་ཚུལ་སོགས་ཤེས་པ་ན། ད་དེ་སྔོན་འཇུག་ཚེག་ཁྱིམ་གཅིག་ན་ཡོད་ནོ་གི་སྔོན་འཇུག་བཞག་བཏང་ན། སྒྲ་ཇི་ལྟར་བྱུང་དགོས་གི། སྔོན་འཇུག་མིང་གཞི་རྗེས་འཇུག་གསུམ་ཚེག་བར་གཅིག་ལ་འོང་བས། ད་དེའི་ཚེག་འདི་བྱེད་ཚུལ་དེ་ཤེས་དགོས་གི་ད་ཟེར་ཉིན། ད་ས་སྐྱ་བསོད་ནམས་རྩེ་མོ་རི་སྒྲ་དེ་མོ་དེའི་གསུང་ནོ་གི་ཀློག་རི་སྒྲ་དེ་མོ་དེ་ན། འོ་ད་དཔེ་ལེན་རྒྱུ་ན་མ་རི་སྒྲ་བ་སྔོན་འཇུག་ཡིན་ན། ཐོག་མར་མཆུ་བཙུམ་ནས་དེ་ནས་ད་དེ་མཆུ་བཙུམ་པ་རེད་ད་བྱུང་དགོས་ཟེར། དཔེ་ལེན་རྒྱུ་ན་བཀྲ་ཤིས་ཟེར་གོ་ནོ་དེ་མོ་དེ་ཡིན་རྒྱུ་ན་བ་སྔོན་འཇུག་ཡིན་ནོ་སྟབས་གི། བཀྲ་ཟེར་གོ་ནོ་དེ་མཆུ་བཙུམ་ཡག་ཡིན་ཉན་ནི་མ་རེད། བཀྲ་ཟེར་གོ་ནོ་མཆུ་ཙིག་ཉེ་བ་ནི། བཀྲ་ཤིས་ཟེར་གོ་ན་ནི་འདྲ་དེ་མོ་ཟེར་དགོས་གི་ཟེར་ནས་ས་སྐྱ་བསོད་ནམས་རྩེ་མོ་གི་ད་གསུང་གོ་གི་མོ། ད་ལྟ་ཨ་མདོ་གི་འབྲོག་ཕྱོགས་རི་སྒྲ་དེ་མོ་དེ་ན། དེ་ན་རི་སྒྲ་དེ་ཡིན་ནས་བཤད་དེ་ཡིན་འདོན་གི་ཡོད་གི། བཀྲ་ཟེར་གོ་ནོ་དཔེ་ལེན་རྒྱུ་ན། མ་སྔོན་འཇུག་ན་འདྲ་དེ་མོ་དེ་ན་མ་མཆུ་ན་རོ་མཆོ་ག་བཞག་མཆོག་ཟེར་གོ་ནོ། མ་དེ་མཆུ་བཙུམ་པ་རེ་བྱུང་ཡི་གེ་ཡིན་ནོ་སྟབས་གི་མཆུ་བཙུམ་དགོས་གི་ཟེར་གོ་ནོ། དེའི་སྒྲ་དེ་ཨ་མདོ་ལྟ་བུ་ཡིན་ན་རི་སྒྲ་དེའི་སྒྲ་དེ་མ་ཉམས་མ་ཡོད་གི། ད་དབུས་གཙང་ང་ད་སྔོན་འཇུག་གི་སྒྲ་དེ་ཉམས་སོང་ཟིག་སྔོན་འཇུག་གི་སྒྲ་ཡོང་གི་མེད་གི། སྔོན་འཇུག་གི་སྒྲ་མ་མཆུ་ན་རོ་མཆོ་ག་བཞག་མཆོག་ཟེར་རྒྱུ་མ་གཏོགས་མཆོག་ཟེར་གོ་ནི་མེད་གི། ངའི་ཕ་ཡུལ་ཏག་ཏག་པོ་ཡིན་ན་ཡང་མ་གི་སྔོན་འཇུག་གི་སྒྲ་དེ་མ་ཡོང་གི། བླ་བྲང་ལྟ་བུ་ཡིན་རྒྱུ་ན་མ་གི་སྔོན་འཇུག་གི་སྒྲ་དེ་མ་ཡོང་གི། ད་མཆོག་ཟེར་གི་ཡོད་ནོ་མ་གཏོགས་མཆོག་ཟེར་གི་མེད་གི། ཡིན་རྒྱུ་མ་མཆུ་ན་རོ་མཆོ་ག་བཞག་མཆོག་ཟེར་གོ་ནོ་མ་སྔོན་འཇུག་གི་སྒྲ་དེ་ཡོང་གོ་ནོ་དེ་རེད། སྔོན་འཇུག་རྗེས་འཇུག་མིང་གཞི་གསུམ་སྦྱར་ན། མ་མཆུ་ན་རོ་མཆོ་ག་བཞག་མཆོག་ག་རྗེས་འཇུག་ཡོད་ན་མཆོག་ཟེར་གོ་གི་མོ། ད་ལྷ་ས་ལྟ་བུ་ཡིན་རྒྱུ་ན་རྗེས་འཇུག་གི་སྒྲ་དེ་ད་ར་མི་གསལ་ནི་དེ་མོ་ཟེར། དེ་མཁན་པོ་ཚེ་རིང་ཚང་ཟེར་གོ་ནོ། ཁྲོ་རུ་ཚེ་རིང་ཚང་ཟེར་གོ་ནོ་དེ་བ་ཚང་གི། དེ་བ་ཚང་ཡིན་རྒྱུ་ཁམས་པ་རེད་མོ། ད་ཁམས་པ་རེད་རེད་ད། ཁམས་པ་འདི་ཕྱོགས་གི་ཁམས་པ་རེད་ད་མ་རེད། ཧ་ར་དཀར་མཛེས་ཚ་ད་འདི་ཕྱོགས་གི་ཁམས་པ་རེད། དེའི་ཁམས་པ་དེ་སྔོན་འཇུག་གི་སྒྲ་རེད་ད་རྗེས་འཇུག་གི་སྒྲ་དེ་གསལ་བོ་ཐོན་གི་མེད་ས་མང་ང་ཟིག་ཡོད་ད་རེད་ད། མཁན་པོ་ཚེ་རིང་ཚང་གི་ཁ་ནང་ལེན་ཚུལ་དེ་དེ་མོ་ཟིག་མ་རེད། ཡི་གེ་གི་སྒྲ་གདངས་ལྟར་རོ། དཔེ་ལེན་རྒྱུ་ན། བ་ས་འགབ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲ་བ་བཞག་སྒྲུབ་ཟེར་གོ་གི། སྒྲུབ་ཟེར་གོ་ནོ་བ་སྔོན་འཇུག་གི་སྒྲ་རེད་ད་རྗེས་འཇུག་གི་སྒྲ་གསལ་བོ་གསལ་བོ་ཐོན་ནི་དེ་མོ་ཟིག་རེད་དེ། ཀློག་སྟངས་རེད་ད་དེ་མོ་དེ་དེ་ཡི་གེ་གི་ཀློག་སྟངས་ལྟར་རུ་འགྲོ་གི་ཡོད་གི། རང་གི་ཕ་ཡུལ་ཁེར་རོ་དེའི་སྐད་རིགས་དེ་མཆོག་ཏུ་བཟུང་ནས་དེ་བྱེད་གི་མེད་གི། དེ་མོ་རེད། ད་དབུས་གཙང་གི་ཕྱོགས་ན་འགྱུར་གོ་ནི་མང་གི། ཡང་དེ་དབུས་གཙང་ང་བལྟས་ན། སྔོན་འཇུག་རྗེས་འཇུག་གི་ཁྱད་པར་གི་སྒྲ་གདངས་དེ་ད་རུང་ཕྱོགས་གཞན་པ་དབུས་གཙང་བལྟས་ན་ཕྱོགས་གཞན་པ་ཡོང་གོ་ནི་མང་གི་ཟེར་གོ། སྤྱིར་བཏང་གི་དབུས་གཙང་བལྟས་ན་ཡང་སྐད་རིགས་གི་ལ་ཁའི་ད་ཉམས་སོང་ན་ཚིག་ཉམས་ཆག་ཐེབས་ཡོད་ན་མང་གི་རེད་དྲ། ཡིན་ན་རེད་དྲ། སྔོན་འཇུག་རྗེས་འཇུག་གི་ཁྱད་པར་དེ་དེ་ལྟ་བུ་ཡོད་གི་ཟེར་ནས་སི་ཏུ་པཎ་ཆེན་ཚང་གི་རེད་དྲ། ད་ཨ་མདོ་ལ་སོགས་པ་དེ་མོ་དེའི་སྟེང་ན་དེའི་སྒྲ་དེ་མ་ཉམས་པ་ཡོད་ནོ་དེ་ཚོ་ཡག་པ་རེད་ཟེར་ནས་དེ་ཡི་གསུང་གི་ཡོད་གི་མོ། འོ་དེ་རེད། དེ་མོ་གི་ད་སྐྱེ་གནས་སྔོན་འཇུག་རྗེས་འཇུག་མིང་གཞི་རྣམས་ཀྱི་དེ་ཚེག་བར་གཅིག་གི་ཚེག་འདེད་བྱེད་ཚུལ་དེ་ཡང་ཇི་ལྟ་བ་བཞིན་དུ་ཤེས་དགོས་གི་ད་ཟེར་གོ། དེ་ནས་དེ་ལྟར་བྱུང་བ་ན་དེ་ནས་སྔོན་རྗེས་མིང་གཞི་གསུམ་གསུམ་སྦྱར་ཏེ་ཚེག་ཁྱིམ་གཅིག་གི་ཡི་གེ་རྣམས་སྦྲེལ་བའི་སྒྲའི་རྣམ་པ་མ་ཉམས་པར་ཀློག་པར་བྱའོ་ཟེར། ད་ཟེར་གོ། མ་ཉམས་པར་ཀློག་པར་བྱའོ། དེ་ལྟར་ཡི་གེ་རེ་རེ་བ་དང་སྔོན་རྗེས་མིང་གཞི་སྦྱར་བའི་ཀློག་ཚུལ་དེ་ཡང་། དེ་ལྟར་ཡི་གེ་རེ་རེ་བ་དང་རེ་རེ་བ་ཀློག་ཚུལ་དང་། སྔོན་འཇུག་རྗེས་འཇུག་མིང་གཞི་གསུམ་སྦྱར་བའི་ཀློག་ཚུལ་དེ་ཡང་ཀློག་གི་སྒྲ་འབྱོར་ཞིང་མ་ཉམས་པའི་ཆེད་དུ་བསླབ་པ་ཡིན་ནོ། ཀློག་གི་མ་ར་ཀློག་ན་ཀློག་སྦྱོར་ཡིན་ན་མ་ར་བཏོན་ན་ཀློག་གི་སྒྲ་དེ་མ་འབྱོར་ཞིང་འབྱོར་བ་རེད་དྲ་མ་ཉམས་པ། སྒྲ་མ་ཉམས་པ་སྒྲ་དག་པ་དག་པའི་ཆེད་དུ་ད་བསླབ་དགོས་གི་ཟེར། དེ་ལྟར་ཐོག་མར་ཚེག་འདེད་བྱེད་དགོས་གི་ད་ཟེར་རྒྱུ། དེ་ལྟར་ཀློག་དག་ཅིང་ལེགས་པར་གྱུར་པ་ན་རྟགས་འཇུག་ནས་འབྱུང་བ་ལྟར། འདི་ན་ཀློག་གི་ཆེད་དུ་བསླབ་པ་ཡིན་ཟེར་གོ་ནོ་དེ་བཤད་གོ་ནོ། རྗེས་འཇུག་བཞི་ཡི་སྦྱོར་བ་ནི་ཟེར་གོ་ནོ། རྗེས་འཇུག་བཞི་ཡི་སྦྱོར་བ་ཟེར་གོ་ནོ་རྟགས་འཇུག་གི་སྐབས་ན་བཤད་གོ་ནོ། དེ་འབྱུང་བ་ལྟར། རྗེས་འཇུག་གང་གིས་གཞི་གང་ལ་ཚུལ་ཇི་ལྟར་དགོས་པ་ཅིའི་ཕྱིར་འཇུག་པ་བཞི། རྗེས་འཇུག་གི་སྦྱོར་བ་བཞི་ཟེར་གོ་ནོ་དེ་རེད་ད། དེ་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་པ་ཟེར་གོ་ནོ་དེ་རེད། གཞི་གང་ལ་འཇུག་པ་ད་ལྟ་རྟགས་འཇུག་གི་སྐབས་སུ་བཤད་རྒྱུ་རེད་དང་། འོ་དེ་ལྟ་བུའི་སྦྱོར་ཚུལ་འཇུག་པ་བཞི་ལ་སློབ་དགོས་གི་ད་ཟེར་གོ། རྗེས་འཇུག་གང་ལ་ཡི་གེ་གང་གིས་འཇུག་ཚུལ་ཇི་ལྟར་དེ་ལྟར་ཞུགས་པའི་དགོས་པ་ཅི་ཡིན་པ་སྟེ། རྗེས་འཇུག་གི་སྦྱོར་བ་བཞི་དུ་ཤེས་དགོས། སྦྱོར་བ་བཞི་ལ་བསླབས་ཏེ་དེ་ནས་བླ་མ་རེས་ཆོས་ཉན་པ་དང་། དེ་བླ་མ་རེས་ཀྱང་ཉན་གསུམ་ཟེར་གོ་ནོ། དེ་རྗེས་འཇུག་བཞི་ཡི་སྦྱོར་བ་ནི་ཉན་གསུམ་ཟེར་གོ་ནོ། ཉན་ཟེར་གོ་ནོ་རང་གིས་ཆོས་ཉན་པ་དང་། ཉན་པ་ལ་ཡང་དེ་ལྟར་ཤེས་དགོས་གི་ད་ཟེར་ནས། དེ་ནས་བླ་མ་ལས་ཆོས་ཉན་པ་དང་། རང་གིས་དོན་བསམ་པ་དང་། ཉན་གསུམ་ཟེར་གོ་ནོ། ཉན་པ་ཙམ་དུ་མ་ཟད་རང་གིས་ཇི་ལྟར་བླ་མའི་མདུན་ནས་ཉན་ཡོད་ནོ་དེ་རང་གིས་བསམ་པ་བརྟག་དཔྱད་དང་རང་གིས་བསམ་དགོས་གི། རང་གིས་དེ་དཔྱད་པ་དང་ཤེས་དགོས་གི། ད་རང་ཉིད་ཀྱིས་བསམ་པ་དང་དེའི་དོན་དུ་ཡིད་ལ་འདྲེས་གི་ཅིག་དེ་དགོས། གཞན་ལ་བསྟན་པའི་ཆེད་དུ་ཡང་སྦྱང་བར་བྱའོ། རང་གིས་བསམ། བླ་མས་བཤད། བླ་མས་གསུངས། གསུངས་པ་དེ་རང་གིས་བསམ། བསམ་པའི་དོན་དེ་རང་གི་རྒྱུད་ལ་འདྲེས་པར་བྱས་ཏེ་ངེས་པར་བྱས་པ་ན་གཞན་ལ་འཆད་དགོས་གི་མོ། འོ་ད་འཆད་པའི་ཆེད་དུ་འོ་ད་རྗེས་འཇུག་བཞི་ཡི་སྦྱོར་བ་ལ་སོགས་པ་ཡང་སྦྱང་དགོས་གི་ད་ཟེར། རྗེས་འཇུག་བཞི་ཡི་སྦྱོར་བ་ནི་ཉན་གསུམ་བསྟན་པའི་ཆེད་དུ་སྦྱང་ད་ཟེར་གོ། སྦྱང་བར་བྱའོ། དེ་ལྟར་གནས་སྐབས་ཀྱི་དགོས་པ་ཀློག་པ་དང་ཉན་གསུམ་ལ་སོགས་པ་རྣམས་ལ་མཁས་པ་དང་ཟེར། འོ་ད་དེ་ལྟར་གནས་སྐབས་ཀྱི་ཉན་གསུམ་ཡན་ཆད་ན་ཀློག་གི་ཆེད་དུ་བསླབ་པ་ཡིན་ཟེར་གོ་ནོ། ཉན་གསུམ་བསྟན་པའི་ཆེད་དུ་སྦྱང་ཟེར་གོ་ནོ། ད་གནས་སྐབས་ཀྱི་དགོས་པ་ཚེ་འདིའི་དབང་དུ་བྱས་ན་རང་ཉིད་ཀློག་དག་པ་དང་རང་གི་ཡི་གེ་ཡག་པ་ཟིག་འདོན་ཤེས་རྒྱུ་རེད། རང་གི་བླ་མ་ལས་ཆོས་ཉན་པ་དང་རང་གི་དོན་དུ་བསམ་པ་དང་བསམ་པའི་དོན་དུ་གཞན་ལ་བསྟན་པར་བྱ་བའི་ཆེད་དུ་སྦྱང་དགོས་གི། དེ་གནས་སྐབས་ཀྱི་དགོས་པ་རེད། འོ་ད་གནས་སྐབས་ཀྱི་དགོས་པ་རྗེས་འཇུག་སྦྱོར་བ་ཞེས་པའི་དགོས་པ་དེ་རེད། དེའི་ཆེད་དུ་ཡི་གེའི་སྐྱེ་གནས་ནས་བཟུང་རྗེས་འཇུག་གི་འཇུག་ཚུལ་བཞིའི་བར་ལ་སྦྱང་བའི་ཐབས་སམ་རྒྱུའི་ཡན་ལག་དེ་དག་གི་མཐུ་ཡིས་ནི་ཟེར། དེ་ཡན་ལག་དེ་དག་མཐུ་ཡིས་ནི་ཟེར་གོ་ནོ། འོ་ད་དེའི་ཆེད་དུ་རང་གི་ཉན་གསུམ་ཀློག་དག་པ་དང་ཉན་གསུམ་བསྟན་པ་ལ་སོགས་པའི་ཆེད་དུ་ཡི་གེའི་སྐྱེ་གནས་ཡི་གེ་གང་དང་གང་གནས་གང་དང་གང་ནས་སྐྱེས་ཟིག་བྱེད་པ་གང་དང་གང་འཕྲད་པ་ལས་བྱུང་ཟིག་དེའི་ང་རོ་ཇི་ལྟར་རེད་སྙམ་དུ་རེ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 ་ནས་སྦྱངས་ནས་ཤེས་གི་ཅིག་ད་གི་སྔོན་འཇུག་དང་རྗེས་འཇུག་མིང་གཞི་སྦྱོར་ཚུལ། ཚེག་ཁྱིམ་གཅིག་གི་སྦྱོར་ཚུལ་དེ་ཡང་ཇི་ལྟར་ཡོད་པ་དེ་ལྟར་བྱང་བར་བྱས་པ་ན། ད་མ་ར་ཚེག་འདི་ཡེ་མི་དགོས། བསྡུས་འདི་ལས་ནས་འདོན་ཐུབ་གོ་མོ། དེ་ལྟར་བྱང་བར་བྱས་པའི་དེ་བྱང་བར་བྱས་པ་ན་རྗེས་འཇུག་བཞི་ཡི་སྦྱོར་ཚུལ། རྗེས་འཇུག་ཡི་གེ་དེ་ཉིད་གཞི་གང་ལ་འཇུག་གི། དེ་ལྟར་གཞི་གང་ལ་འཇུག་གི། དེ་ལྟར་འཇུག་ཚུལ་ཅི་རེད། ཞུགས་པའི་དགོས་པ་ཅི་ཞིག་འགྲུབ་གི། ཟེར་ད་ནི་དེ་དག་ཐམས་ཅད་ལ་ཚང་བར་སྦྱངས་ན། ཞིབ་པར་སྦྱངས་ན་སྦྱང་བའི་ཐབས་སམ་རྒྱུའི་ཡན་ལག་དེ་དག་ཐམས་ཅད་ཚང་བར་བྱས་ན། རྒྱུ་དེ་དག་ལ་བརྟེན་ནས་ད་མཐར་ཐུག་གི་འབྲས་བུ་ཟིག་གཏན་ལ་འབེབས་རྒྱུ་གི། མཐར་ཐུག་གི་འབྲས་བུ་གང་རེད་ཟེར་ན། གང་གཏན་ལ་འབེབས་ན། ཐམས་ཅད་མཁྱེན་པར་བགྲོད་པའི་ལམ་འབྲས་བུ་དང་བཅས་པ་སྟོན་པའི་གསུང་རབ་ཀྱི་དོན་གཏན་ལ་འབེབས་པ་ཡིན་ལ། རྒྱལ་བའི་གསུང་རབ་ཀྱི་དོན་གཏན་ལ་འབེབས་པའི་ཆེད་དུ་རེད། རྒྱལ་བའི་གསུང་རབ་ཀྱི་དོན་དུ་ཐམས་ཅད་མཁྱེན་པར། རྒྱལ་བའི་གསུང་རབ་ཟེར་གོ་ནོ་དེ་ཐར་བ་དང་ཐམས་ཅད་མཁྱེན་པ་ཐོབ་དགོས་ན་རྒྱལ་བའི་གསུང་རབ་ལ་བརྟེན་དགོས་གི། དེས་ན་རྒྱལ་བའི་གསུང་རབ་ཀྱི་དོན་དེ་ཡང་མིང་དང་ཚིག་ལ་བརྟེན་ནས་བྱུང་དགོས་གི། ད་ཡི་གེ་གི་སྦྱོར་ཚུལ་ལ་བརྟེན་ནས་གསུང་གི་ཡོད་གི་མོ། འོ་ད་དེ་འདི་ད་སོ་ད་དེའི་དོན་ལ་ གཏན་ལ་འབེབས་པ་ན་རྗེས་འཇུག་གི་སྦྱོར་ཚུལ་ལ་སོགས་པ་དེ་དག་རྗེས་འཇུག་གི་སྦྱོར་བ་ལ་བརྟེན་ནས་ཕྲད་ཇི་ལྟར་འབྱུང་ཚུལ་ལ་སོགས་པ་དེ་དག་ཤེས་དགོས་གི། དེ་ལྟར་ཤེས་པ་ལ་བརྟེན་ནས་དོན་འདི་དག་འགྲུབ་རྒྱུ་རེད། གཏན་ལ་འབེབས་པ་ཡིན་ལ། དེ་གང་གི་ཆེད་དུ་གཏན་ལ་འབེབས་ན་འབྲས་བུ་ཐམས་ཅད་མཁྱེན་པ་ཉིད་ཐོབ་པའི་ཆེད་དུ་གཏན་ལ། རྒྱལ་བའི་གསུང་རབ་ལ་རྒྱལ་བའི་གསུང་རབ་ཀྱི་དོན་གཏན་ལ་འབེབས་པ་དེ་ཅིའི་ཆེད་དུ་རེད་ཟེར་ན། འོ་ད་ཆི་ཟིག་གི་ཆེད་དུ་རེད་ཟེར་ན་ཐམས་ཅད་མཁྱེན་པ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་རེད། གཏན་ལ་འབེབས་པའི་ཐོབ་པའི་ཆེད་དུ་འབེབས་པ་ཡིན་ནོ། སྐབས་འདིར་མཁས་པའི་བཞེད་པ་མི་མཐུན་པ་མང་ཡང་བཤད་མ་ཐག་པའི་འཆད་ཚུལ་ཉིད་གཞུང་གི་དོན་ཡིན་པར་གཞུང་གི་ཚིག་ཉིད་ལ་བརྟགས་པས་ཤེས་སོ་ཟེར། འོ་ད་སྐབས་འདིའི་བཤད་ཚུལ་འགྲེལ་ཚུལ་འདྲ་དེ་མོ་དེ་གཞན་པ་གི་བཤད་ཚུལ་མང་གི་རེད་འདྲ། ཡིན་ན་ཡང་འོ་ད་འདིའི་སྐབས་སུ་པྲ་ཏི་རིན་ཆེན་དོན་གྲུབ་ཀྱི་ཁོང་རང་གི་གསུང་ཚུལ་འདི་གཞུང་གི་དོན་ལ་བརྟགས་ན་ཤེས་གི། གཞུང་དོན་འདི་རེད་དེ་གསུང་གོ་གི། ད་དེ་ཡིན་ན་འདི་ན་དང་པོར་སྔ་རོལ་རྣམས་ལ་སྦྱངས། སྔོན་འཇུག་མིང་གཞི་རྗེས་འཇུག་རྣམས་ཀློག་གི་ཆེད་དུ་བསླབ་པ་ཡིན། རྗེས་འཇུག་བཞི་ཡི་སྦྱོར་བ་ནི་སྙན་སུམ་བསྟན་པའི་སྣོད་ཆེད་དུ་སྦྱངས། ཡན་ལག་དེ་དག་མཐུ་ཡིས་ནི་འབྲས་བུའི་ཆེད་དུ་གཏན་ལ་དབབ་ཟེར་གོ་ནོ་འདིའི་སྐབས་སུ། སུམ་རྟགས་ལ་སྦྱང་བའི་དགོས་པ། འོ་ད་གནས་སྐབས་ཀྱི་དགོས་པ་ཟིག་རེད་འདྲ། མཐར་ཐུག་གི་དགོས་པ་གཉིས་གསུང་གི་ཡོད་གི། གནས་སྐབས་ཀྱི་དགོས་པ་ཆི་ཟིག་རེད་ཟེར་ན། འོ་ད་རང་ཉིད་ཀྱིས་ཀློག་ཡི་གེ་འདོན་ཐུབ་པ། ཡི་གེ་རྒྱལ་བའི་གསུང་རབ་ཡག་པ་ཟིག་ཀློག་ཐུབ་པ། ཀློག་ཐུབ་པ་དེའི་ཆེད་དུ་ཡིན་ཟེར། འོ་ད་དེ་ཙམ་གྱིས་དེ་གནས་སྐབས་ཀྱི་དགོས་པ་ཚར་སོང་ན་རེད་ཟེར་ན་དེ་མ་རེད། ད་རུང་གནས་སྐབས་ཀྱི་དགོས་པ་ཆི་ཟིག་རེད་ཟེར་ན་སྙན་སུམ་བླ་མ་ནས་ཆོས་ཉན་པ་དང་། རང་གིས་དེའི་དོན་དུ་བསམ་པ་དང་། རང་གིས་བསམ་ནས་ཤེས་པའི་དོན་དག་གཞན་ལ་འཆད་པ་ལ་སོགས་པའི་དགོས་པ་ཡང་ད་རྗེས་འཇུག་གི་སྦྱོར་བ་དེ་དག་ཤེས་ན་སུམ་ཅུ་པ་ལ་སྦྱངས་ན་ཤེས་ཐུབ་གི། དེ་ལྟ་བུའི་གནས་སྐབས་ཀྱི་དགོས་པ་དེ་རེད། དེ་ལྟ་བུའི་གནས་སྐབས་ཀྱི་དགོས་པ་འགྲུབ་པ་ལ་ཐོག་མར་ཡི་གེ་རེ་རེ་གི་སྒྲ་གདངས་དེ་ཤེས་དགོས་གི། ཡི་གེ་སྔ་རོལ་རྣམས་ལ་སྦྱངས། དེ་ནས་ཚེག་ཁྱིམ་གཅིག་གི་ཡི་གེ་རེ་རེ་ཚེག་ཁྱིམ་གཅིག་གི་སྔོན་འཇུག་རྗེས་འཇུག་མིང་གཞི་རྣམས་སྦྱར་ན་ཇི་ལྟར་ཀློག་ཚུལ་དེ་ཤེས་དགོས་གི། འོ་ད་དེ་ལྟར་དེ་དག་ཤེས་ནས་གནས་སྐབས་ཀྱི་དགོས་པ་དེ་དག་འགྲུབ་སོང་ན་ཆི་ཟིག་དགོས་གི་ཟེར། འོ་ད་མཐར་ཐུག་གི་དགོས་པ་རྒྱལ་བའི་གསུང་རབ་ཀྱི་དོན་གཏན་ལ་འབེབས་དགོས་གི། རྒྱལ་བའི་གསུང་རབ་ཀྱི་དོན་གཏན་ལ་ཕབ་ན་གཏན་ལ་ཕེབས་པ་ན་ད་དགོས་པ་ཆི་ཟིག་འགྲུབ་ནི་རེད། རྒྱལ་བའི་གསུང་རབ་ཀྱི་ནང་ན་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་ཚུལ་གསུང་དགོས་ནི་རེད། དེ་ཤེས་དགོས་ནི་རེད། དེ་ཤེས་སོང་ན་ཆི་ཟིག་དགོས། རང་གི་རྒྱུད་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་རྒྱུ་རེད། འོ་ད་དེ་རང་དང་མཐར་ཐུག་ན་ད་དེ་འབྲས་བུའི་ཆེད་དུ་གཏན་ལ་དབབ་ཟེར། འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་འོ་ད་དོན་དེ་དག་གཏན་ལ་འབེབས་དགོས་གི་ད་ཟེར་གོ་གི། དེ་ན་ད་འདིའི་འབྲས་བུ་མཐར་ཐུག་ད་རེད་དང་། ཐག་པས་ཤེས་སོ་ཟེར། འོ་ན་རིམ་པ་དེ་ལྟར་དུ་བསླབ་པའི་ཕན་ཡོན་གང་ཡིན་ཞེ་ན། དེས་བསྟན་པའི་ཕྱིར། བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་མྱུར་དུ་གྲོལ་བར་འགྱུར། ཞེས་གསུངས་ཏེ། བསླབ་པའི་རིམ་པ་འདི་ཡིས་ནི་སྟེ། གོ་རིམ་བཤད་མ་ཐག་པ་ལྟར་བྱས་པ་དེ་ལ་བརྟེན་ནས། གང་ཟག་གང་ཞིག་འབད་པ་ཆེན་པོས་འཇུག་པ་ལྟ་ཅི་སྨོས་ཏེ། འབད་པ་ཆུང་ངུས་ཞུགས་པར་གྱུར་ཀྱང་། དེས་ཆོས་རབ་ཏུ་འབྱེད་པའི་ཤེས་རབ་མྱུར་དུ་གྲོལ་བ་སྟེ། ཤེས་རབ་ཀྱི་སྒོ་ཚེགས་ཆུང་ངུས་མྱུར་དུ་དབྱེ་ཞིང་ཡངས་པ་ཉིད་ཐོབ་པར་འགྱུར་རོ་ཟེར། འོ་ད་དེ་ལྟར་ཐོག་མར་སྔ་རོལ་རྣམས་ཏེ་ཡི་གེ་རེ་རེ་གི་སྒྲ་གདངས་ཤེས་གི་བཅུག། དེ་ནས་ཚེག་ཁྱིམ་གཅིག་གི་སྔོན་འཇུག་རྗེས་འཇུག་མིང་གཞི་གསུམ་གྱི་སྦྱོར་ཚུལ་དེ་ལ་དབྱངས་ཇི་ལྟར་སྦྱོར་ཚུལ་སོགས་ཤེས། དེ་ནས་རིམ་གྱིས་རྗེས་འཇུག་གི་སྦྱོར་ཚུལ་རྣམ་དབྱེ་དང་ཕྲད་ལ་སོགས་པ་སྦྱོར་ཚུལ་ཤེས། དེ་ནས་དེ་ལྟར་རིམ་པ་དེ་ལྟར་བསླབ་ན། འབད་པ་ཆུང་ཆུང་ཟིག་གི་རེད་དྲ། འབད་པ་ཆུང་ཆུང་ཟིག་མ་གཏོགས་བརྩོན་འགྲུས་ཆུང་ཆུང་ཟིག་ཡིན་ན་རེད་དྲ། འོ་ད། དེའི་དོན་དེ་རྟོགས་པའི་ཤེས་རབ་མྱུར་དུ་གྲོལ་འགྱུར། ཤེས་རབ་རེམ་མ་ཐོབ་གི་དང་། འོ་ད་དེ་ལྟར་བསླབ་པའི་རིམ་པ་དེ་ལྟར་མ་བརྒྱུད་པའི་བསླབ་ན་ཚེགས་ཆེ་གི་ཟེར་གོ། ཚེགས་ཆེ་གི་དང་། ད་རུང་རེད་དྲ་ཡག་པ་ཟིག་ཤེས་མི་ཐུབ་གི། འོ་ད་ཤེས་རབ་འབད་པ་ཆུང་ངུ་ཟིག་དེ་དེ་ལྟར་སྦྱང་རིམ་དེ་སྦྱང་བའི་རིམ་པ་དེ་བརྒྱུད་ན། འབད་པ་ཆུང་ཆུང་ཟིག་གི་རེད་དྲ་རེམ་མ་ཤེས་རབ་ཡང་དག་པ་ཟིག་སྐྱེ་གི། འོ་ད་འབད་པ་ཆེན་པོ་ཞིག་བྱས་ན་ད་ལྟ་ཅི་སྨོས་ཏེ། འབད་པ་ཆུང་ངུས་ཀྱང་དོན་རྟོགས་པར་འགྱུར་གི་ད་ཟེར་གོ། དེའི་སྟབས་ཀྱིས་ད་བསླབ་རིམ་དེ་ལྟར་བྱེད་དགོས་གི། བསླབ་པའི་རིམ་པ་བསླབ་ཚུལ་དེ་ལྟར་བྱེད་དགོས་གི་ད་གསུང་གོ་གི། ད་གི་བཞི་བ་སླར་ཡང་ད་འདི་ཟུར་བཀའ་གི་དོན་དུ་རྒྱས་པར་བཤད་མི་དགོས་གི་མོ། བཞི་བ་སླར་ཡང་དོན་བསྡུས་ཏེ་གདམས་པ་ནི། དེ་ཕྱིར་དང་པོ་འདི་ཉིད་བསླབ། དེའི་ཕྱིར་དུ་དང་པོར་སུམ་ཅུ་པའི་གཞུང་འདི་ལ་བསླབ་དགོས་གི། བསླབ་པའི་རིམ་པ་ཐམས་ཅད་ཀྱི་ཐོག་མར་འདི་བསླབ་དགོས་གི། དེ་ནས་རྒྱས་པའང་མཉན་བྱས་ཏེ། དེ་ནས་སུམ་ཅུ་པའི་དོན་དུ་ཁོང་དུ་ཆུད་པ་ན། འོ་ད་གཞུང་དེ་ལས་གཞུང་རྒྱས་པ། འདི་ལས་གཞུང་རྒྱས་པའི་བརྡ་སྤྲོད་པའི་གཞུང་གཞན་དག་ལ་ཡང་ཐོས་བསམ་བྱེད་དགོས་གི། ཉན་དགོས་གི། ཉན་བྱས་ནས་བསླབ་པ་གང་ལ་དད་པ་ཡིས། གཞུང་ཉིད་བླ་མ་དག་རེ་ཉན་ཟེར་གོ། དེ་ལྟར་བརྡ་སྤྲོད་པའི་གཞུང་དེ་དག་ལ་མཁས་པར་གྱུར་པ་ན། རང་ཉིད་ད་གཞུང་གང་དང་གང་ལ་དད་ན། གང་དང་གང་སྦྱངས་བསམ་ན། དེའི་དོན་དུ་རང་གི་བླ་མ་ལ་བསྟེན་ནས་ཉན་ན་ད་ཡག་པ་ཟིག་ཤེས་ཐུབ་རྒྱུ་རེད་དང་། གཞུང་ཉིད་བླ་མ་དག་རེ་ཉན་དུ་ཟེར་གོ། ཞེས་གསུངས་ཏེ། བསླབ་རིམ་དེ་ལྟར་བྱས་པའི་ཤེས་རབ་ཡངས་པའི་མཁས་པ་ཐོབ་པ་དེའི་ཕྱིར། དེའི་དང་པོར་བསླབ་རིམ་དེ་དག་གི་གཞིར་གྱུར་པའི་གཞུང་འདི་ཉིད་ལ་བསླབ་པར་བྱ་ཞིང་། དེ་ཡིན་ན་ཐོག་མར་གཞུང་འདི་སུམ་ཅུ་པའི་གཞུང་འདི་ལྟ་བུ་ལ་བསླབ་ན། འོ་ད་ཡག་གི་ད་ཟེར། གཞུང་འདི་ལྟ་བུ་ལ་བསླབ་དགོས་གི། བསླབ་རིམ་དེ་ལྟར་སྟོན་པའི་གཞུང་འདི་ལ་བསླབ་པར་བྱ་ཞིང་། དེའི་དོན་ཁོང་དུ་ཆུད་པ་ན་དེ་ནས་བརྡ་སྤྲོད་པའི་གཞུང་ལུགས་རྒྱས་པ་བཀའ་བཙན་ལ་སོགས་པའང་ཉན་པར་བྱའོ། ད་འདི་ནས་དེ་ནས་རྒྱས་པའང་ཉན་བྱའི་དེ་ཟེར་གོ་ནོ་བཀའ་བཙན་ལ་སོགས་པ་ཁོ་ན་མ་རེད་དྲ། འདི་ནས་གཞུང་རྒྱས་པ་བརྡ་སྤྲོད་པའི་གཞུང་གཞན་དག་ལ་ཡང་ཉན་དགོས་གི་ཞེས་པའི་དོན་དེ་རེད། འདི་ན་བཀའ་བཙན་ལ་སོགས་པ་ནི་ཀ་ལ་བ་དང་ཙནྡྲ་བ་ཟེར་གོ་ནོ་བསྡུས་མིང་ཡིན་ཟེར་གོ། འདི་རྒྱ་གར་གྱི་བརྡ་སྤྲོད་པའི་གཞུང་རེད། ལེགས་སྦྱར་གྱི་བརྡ་སྤྲོད་པའི་གཞུང་རེད། ད་འདི་ནི་རྒྱ་གར་གྱི་བརྡ་སྤྲོད་པའི་གཞུང་། བཀའ་བཙན་ལ་སོགས་པའི་བརྡ་སྤྲོད་པའི་གཞུང་སྒྲ་གཞུང་རེད་དྲ། དེ་མོ་དེ་བསླབ་ན་ལྷག་པར་དུ་སུམ་ཅུ་པའི་གཞུང་རེད་དྲ། འདི་མོ་འདི་ཇེ་ཞིབ་བ་འགྱོ་ནི། འོ་ད་དེ་མོ་ཡིན་ནི་རེད། དེའི་སྟབས་ཀྱིས་ད་འདི་ཡང་འདི་ཕན་ཐོགས་ནི་དེ་མོ་ཡིན་ནི་རེད། ད་གི་ཀ་ལ་བ་ཟེར་གོ་ནོ་རྒྱལ་པོ་བདེ་སྤྱོད་བཟང་པོ་གི་གསུང་རེད། ཀ་ལ་བ་ཟེར་གོ་ནོ་དེ་རེད། ད་གི་ཙནྡྲ་བ་ཟེར་གོ་ནོ་སློབ་དཔོན་ཙནྡྲ་གོ་མི་གི་གསུང་རེད། འདི་ཚོ་བརྡ་སྤྲོད་པའི་གཞུང་རེད། སྔ་ན་སྒྲ་གཞུང་དེ་ཐོག་མ་ད་ལྷ་ཐམས་ཅད་མཁྱེན་པ་ཟེར་གོ་ནོ། སརྦ་ཛྙཱ་དེ་བ་ཟེར་གོ་ནོ་དེ་མོ་ཟིག་གི་སྒྲ་གཞུང་ཟིག་ཡོད་ནི་རེད། ལྷ་ཟིག་གིས་བྲིས་ནི་དེ་མོ་ཟིག་རེད། ད་ཧ་ཅང་གཞུང་རྒྱས་ནི་རེད། དེའི་དོན་དུ་ལྷའི་བླ་མ་དྲང་སྲོང་ཕུར་བུ་ཟེར་གོ་ནོ་དེས་མི་ལོ་50་ཐམ་པ་འདྲ་ཟིག་ལྷའི་ལོ་50་ཐམ་པ། ལྷའི་ལོ་50་ཐམ་པ་འདྲ་ཟིག་སྦྱངས་ནི་རེད། སྦྱངས་ཡི་དེ་དུས་ད་སོ་ད་ལྷའི་དབང་པོ་བརྒྱ་བྱིན་གྱི། ལྷའི་དབང་པོ་བརྒྱ་བྱིན་གྱི་མདུན་ནས་ལྷ་དེ། ལྷའི་དབང་པོ་བརྒྱ་བྱིན་གྱིས་ལྷ་ཐམས་ཅད་མཁྱེན་པའི་མདུན་ནས་སྦྱངས། ལྷ་ཐམས་ཅད་མཁྱེན་པ་ཟེར་གོ་ནོ་དེའི་མདུན་ནས་ལྷའི་དབང་པོ་བརྒྱ་བྱིན་གྱིས་སྦྱངས། ལྷའི་དབང་པོ་བརྒྱ་བྱིན་གྱིས་དྲང་སྲོང་ཕུར་བུ་ཟེར་གོ་ནོ། ལྷའི་བླ་མ་བློ་ལྡན་ཟེར་གོ་ནོ་དེ་སྒྲ་གཞུང་དུ་བསླབས་ནི་རེད། དེའི་ལྷའི་ལོ་50་ཐམ་པ་སྦྱངས་ཡི་དྲང་སྲོང་ཕུར་བུ་གིས། དེའི་སྐབས་དེ་ད་དེའི་སྒྲ་གཞུང་ང་ཡ་མཚན་རང་གིས་མཁས་གི་བསམ་ཡི་ང་རྒྱལ་ཙི་གེ་ཟིག་ཡོད་ནི་རེད། ང་རྒྱལ་ཙི་གེ་ཟིག་དེ་གི་ལྷ་རྣམས་ཀྱིས་ཀྱང་བསྟེན་དཀའ་བ་བྱུང་སྟེ། ལྷ་གཞན་དག་ལ་ཁྲིད་གི་བཅུག་ན། འོ་ད་ང་ད་སྒྲ་གཞུང་མཁས་བསམ་ཡི་ཡ་མཚན་གི་དེ་ང་རྒྱལ་འདྲ་འདྲ་ཡིན། དེ་གི་ལྷའི་དབང་པོ་བརྒྱ་བྱིན་གྱིས་བྱ་མ་བུམ་ཟེར་གོ་ནོ་བུམ་པ་དེ་མོ་ཟིག་དྲང་སྲོང་ཕུར་བུ་གི་ལག་བཞག་དང་། ཁྱོད་སོང་བ་ལྷོ་ཕྱོགས་ཀྱི་རྒྱ་མཚོའི་ནང་ནས་ཆུ་བུམ་པ་གང་ཁྱེར་ར་ཤོག་ཟེར་ནི་རེད། ཆུ་བུམ་པ་གང་ཁྱེར་རེ་ཡོང་དུས་ད་སོ་ལྷའི་དབང་པོ་བརྒྱ་བྱིན་གྱིས་དེའི་ནང་ང་རྩྭ་ཀུ་ཤ་ཟེར་གོ་ནོ་ད་དེ་མོ་ཟིག་ཐུག་ཡི་ད་ནི་ཆུ་ཐིགས་ཙམ་ཟིག་ཕྱི་རོལ་དུ་འཕོ་གི་བཅུག་བཏང་ནི། དེ་ཡི་བཏང་དུས་ད་སོ་ད། ཁྱོད་ཀྱི་ཤེས་པ་ཆུ་ཐིགས་ཙམ། ཁོ་བོའི་ཤེས་པ་བུམ་གང་ཙམ། སྒྲ་ཡི་བསྟན་བཅོས་རྒྱ་མཚོ་ཙམ་ཟེར་ནི། ད་ཁྱོད་སྒྲ་ཤེས་བསམ་གོ་ནོ་ར་ཡ་མཚན་ང་རྒྱལ་སྐྱེ་རྒྱུ་ཡོད་ནི་མ་རེད། དེའི་ནང་ནས་སྒྲ་ཤེས་ཟེར་གོ་ནོ། བརྡ་སྤྲོད་པའི་གཞུང་ཤེས་ཟེར་གོ་ནོ་ཆུ་ཐིགས་ཙམ་ཟིག་འདིའི་བུམ་པ་གི་ནང་ནས་ཆུ་ཟིག་ཕྱི་རོལ་དུ་ཆུ་ཐིགས་ཙམ་ཟིག་བྱུང་ནོ་དེ་མོ་ཟིག་མ་གཏོགས་ཤེས་ཡོད་ནི་མ་རེད་དེ་ཟེར་ནི། འོ་ད་ང་ཁྱོད་དགེ་རྒན་རེད། ངས་ར་སྒྲ་ཤེས་བསམ་གོ་ནི་ར་ཤེས་ནོ་དེ་བུམ་པ་གང་ཙམ་ཟིག་ཡོད་ནི་རེད། ཁྱོད་བལྟས་ན་ཁོས་ཅིག་ཤེས་ནི་ར་ཆུ་བུམ་པ་གང་ཙམ་ཟིག་མ་གཏོགས་ཤེས་ཡོད་ནི་མ་རེད། ད་རུང་ཁྱོད་དང་ངེད་ལག་གཉིས་ཀྱིས་མ་ཤེས་པ། གཉིས་ཀྱིས་མ་ཤེས་པ་རྒྱ་མཚོ་ཙམ། སྒྲ་ཡི་བསྟན་བཅོས་རྒྱ་མཚོ་ཙམ། མ་ཤེས་པ་གང་མ་ཤེས་པ་དེ་ཉིད་རྒྱ་མཚོ་གི་ཆེ་ཆུང་ན་འདྲ་དེ་མོ་མང་ང་ཟིག་ཡོད་ནི་རེད། དེ་ཟིག་དུས་ད་སོ་ད་དྲང་སྲོང་ཕུར་བུ་དེ་ཁོ་ཆ་སོང་ནི་རེད། ཨོ། ངས་ལྷའི་ལོ་50་ཐམ་པ་སྦྱངས་བཏང་ལ་ངས་ང་མཁས་བསམ་ཡོད་གི་ར་ད་རུང་ར་མ་ཤེས་པ་དེ་མོ་ཟིག་མང་གི། དེ་ཡིན་དུས་ད་སོ་ད་གཞན་ན་ར་ཁྲིད་རྒྱུ་མིན་བསམ་ཡི་ཁིར་གིས་མི་ཁྲིད་ཟེར་ནས་དམ་བཅས་བཏང་ནི། ལྷའི་དབང་པོ་བརྒྱ་བྱིན་གྱིས་དེ་མ་ཡེ་གཞན་ན་ཁྲིད་ན་ར་གང་ཤེས་པ་དེ་གཞན་ན་ཁྲིད་ན་ཡང་ཕན་ཐོགས་གི་དེ་ཟེར་ནོ་གི་ད་རྫ་གི་དེ་གི་རང་གི་དམ་བཅའ་དང་མི་འགལ་བའི་ཆེད་དུ། འོ་ད་ཚེས་གཅིག་ཟླ་བ་རེ་རེ་གི་ཚེས་གཅིག་གི་ཚེས་པ་8་གནམ་གང་14། དེ་དག་ལ་སྒྲ་མི་ཁ་རྩང་དེ་རིང་ར་ཁྲིད་གི་ཡོད་ནི་མ་རེད། སྒྲ་གཞུང་ཁྲིད་ན། འོ་ད་དེ་མི་ཁྲིད་ནོ་དེ་གྲངས་དེ་དུས་གཉེན་བཞི་ཟེར་གོ་ནོ། དེ་དག་ལ་མི་ཁྲིད་ཟེར་ནས་ཁིར་གིས་དམ་བཅས་བཏང་། དེ་ལས་གཞན་པ་ལ་ཁྲིད་ནི་རེད། ད་གི་ད་ཁིར་གི་ང་རྒྱལ་དྲ་ཙི་གེ་ཟིག་བྱས་སོང་ནས་དང་། དེ་ལྟ་བུའི་སྒྲ་དེ་ལྷའི་དབང་པོ་བརྒྱ་བྱིན་གྱིས་ཨིནྡྲ་བྷེ་ཀ་ར་ན་ཟེར་གོ་ནོ། དེ་མོ་གི་བརྡ་སྤྲོད་པའི་གཞུང་ཟིག་དབང་པོ་བརྡ་སྤྲོད་པ་ཟེར་གོ་ནོ་དེ་མོ་ཟིག་དབང་པོ་བརྡ་སྤྲོད་པ་དེ་ལ་རྫ་གི་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་པའི་བྲམ་ཟེ་ཁྱེའུ་པར་ནི་བ་ཟེར་གོ་ནོ། འོ་ད་དེའི་སྒྲ་གཞུང་ཟིག་བསམ་བྱུང་། དེ་སྒྲ་གཞུང་དེ་ད་སྒྲ་ཐམས་ཅད་ཀྱི་མགོ་ཁུངས་ན་འདྲ། རྒྱ་གར་གྱི་སྒྲ་ཐམས་ཅད་ཀྱི་མགོ་ཁུངས། སྒྲ་ཐམས་ཅད་དེའི་ནང་དུ་པར་ནི་བ་ཤེས་སོང་དུས་ད་སོ་ད་སྒྲ་ཤེས་ཟེར་ནི་དེ་མོ་ཡིན་ནི་རེད། འོ་དེའི་སྟབས་ཀྱིས་ད་པར་ནི་བ་ཟེར་གོ་ནོ་དེ་ཧ་ཅང་རྒྱས་ནི་རེད། རྒྱས་སོང་བའི་མ་ནུ་སྟབས་ཀྱིས་འོ་ད་དེའི་དོན་དུ་ཡང་རྫ་གི་ས་ར་དོན་དུ་དེའི་ད་ལས་སྒྲ་གཞུང་གཞན་པ་བསམ་བྱུང་ནི། དཔེར་ཡིན་གྱི་ན་ཀ་ལ་བ་ལྟ་བུ་ཡིན་གྱི་ན། རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་གོ་ནོ་དེ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ཁིར་གིས་ལེགས་སྦྱར་གྱི་སྐད་མི་ཤེས་ནི་ཟིག་ཡིན་ནི་རེད། སྒྲ་གཞུང་མི་ཤེས་ནི་དེ་མོ་ཟིག་ནི། རྒྱལ་པོ་བདེ་སྤྱོད་བཟང་པོ་གིས་སྒྲ་གཞུང་མི་ཤེས་ནི། ཁིར་གི་བཙུན་མོ་ཟིག་ག་སྒྲ་ཙི་གེ་ཟིག་ཤེས་ནི། ལེགས་སྦྱར་གྱི་སྐད་ཙི་གེ་ཤེས་ནི་དེ་མོ་ཟིག་ནི། སྐྱེད་མོས་ཚལ་གྱི་བཙུན་མོ་དང་། སྐྱེད་མོས་ཚལ་ལ་བཙུན་མོ་དང་ལྷན་གཅིག་ཏུ་སོང་བའི་རྩེ་གི་ཡོད་དུས་ད་སོ་ཁིར་གིས་བཙུན་མོ་གི་ལག་ག་ཆུ་བཅོས་ནི་རེད་ཡ། ད་ཆུ་བཅོས་ཡི་དེ་ཡི་དུས་ད་སོ་བཙུན་མོ་གིས་མ་མོ་འདའ་ཀ་སིན་ཙ་ཟེར། དེ་ཟེར་ནི་རེད། ད་བདག་ལ་ཆུ་མ་གཏོར་ཅིག་གི་ཞེས་པའི་དོན་རེད། ད་ཡིན་རྒྱུ་ལེགས་སྦྱར་གྱི་སྐད་རེད། མ་མོ་འདའ་ཀ་སིན་ཙ་ཟེར་ན་ངའི་ལག་ག་ཆུ་མ་བཅོས་ཟེར། ངའི་ལག་ག་ཆུ་མ་ཕོད་ཟེར་ཡིན་ན་ནི་དེ་ཟེར་ནི་རེད། མ་མོ་འདའ་ཀ་སིན་ཙ་ཟེར། རྒྱལ་པོ་གིས་མ་གོ་ནི་རེད། ལེགས་སྦྱར་གྱི་སྐད་མི་གོ་ནི་སྟབས་ཀྱིས། བལ་བོའི་ཕ་སྐད་ནི་ར། རྒྱ་གར་གྱི་ཕ་སྐད་ནི་ར། དེ་མོ་དེ་དུད་ཀྱི་ལ་དུ་ཁྱེར་ཤོག་ཟེར་གོ་ནི་ར། དེ་མོ་ཟིག་གོ་ཡི། དེ་གཡོག་པོ་ཟིག་ཁ་རོག་སོང་ཡི་ད་ནི་དུད་ཀྱི་ལ་དུ་ད་ཕྱིར་འདྲ་འདྲ་དེ་མོ་ལས་བཞག་གོ་ནོ་ཟ་རྒྱུ། དེ་མོ་ཟིག་ཁྱེར་འོང་གི་ཟེར་ན། ཙ་ཡ་ཟིག་ཁྱེར་འོང་གི་ཟེར། ད་གི་བཙུན་མོ་ཁོ་ཆ་སོང་། ད་རྒྱལ་པོ་བླུན་པོ་ཕྱུགས་ལྟ་བུ་འདི་དང་མཉམ་དུ་སྡོད་པ་ལས་ཤི་ན་དགའ་སྙམ་དུ། མོ་སྐྱེ་རྒྱུ་ཡིན་ཤི་རྒྱུ་ཡིན་ད་ཟེར་ནི་རེད། བཙུན་མོ་ད་རྒྱལ་བོ་གི་བཙུན་མོ་རེད་མོ། གཅེས་ལང་ང་ན་འགྲོ་ཧ་ཅང་ནི་རེད། ད་གི་ཙི་གེ་ཙི་གེ་ཟིག་མ་འགྲིག་ན་ཅི་རྒྱུ་ཡིན། ད་ཅི་རྒྱུ་ཡིན་དེ་མོ་ད་ཟེར་ནི་རེད། དེའི་སྟབས་གི་ད་ཟེར་ནོ། ད་གི་རྒྱལ་བོ་ད་ཆི་ཟིག་ཡིན་ཟིག་ད་སོ་ད་འོ་ད་ཁྱོད་ལེགས་སྦྱར་གི་སྐད་སྒྲ་མི་ཤེས་གི། ཁྱོད་རྒྱལ་བོ་བླུན་པོ་ཟིག་རེད། བླུན་པོ་གཅིག་དང་མཉམ་དུ་སྡོད་པ་རེད་མོ་ཤི་ན་དགའ་གི་ད་ཟེར་ནོ། འོ་ཁྱོད་ད་མ་ཡེ་ར་ད་ཁོས་སྒྲ་གཞུང་སློབ་བ་ད་ཟེར་ནི་རེད། སྒྲ་གཞུང་བསླབ་རྒྱུ་ཡིན་ཟེར། ད་ཁིར་གི་སྒྲ་གཞུང་སློབ་བྱེད་གི་རྒྱུ་རྐྱེན་ནི་འདྲ་ཡ་མཚན་གི་ཡག་པ་ཡག་པ་ཟིག་མ་རེད། ཁིར་གི་བཙུན་མོ་ད་ཅིག་མི་ཤི་ཤི་གི་མི་འཇུག་རྒྱུ་ཐབས་ཁོ་ན་མ་གཏོགས་གཞན་པ་ཅང་མེད་ནི་ཟིག་རིག་གི་རེད་དྲ། ད་ད་གི་རྐྱེན་ཟིག་ཡང་ཡག་པ་ཟིག་ཡིན་དང་ཟིག་དང་། རྐྱེན་ངན་དགེ་བའི་གྲོགས་ཟེར་གོ་ནོ་ཟིག་ནོ། ད་གི་སྒྲ་ཤེས་ཆེ་ཟིག་ག་ལོག་སོང་ཟིག་མོ། ད་གི་སྒྲ་བསླབ་རྒྱུ་ཟིག་དེ་ད་སོ་ཁིར་གི་ལག་ཡིག་ག་བལྟས་ན། སྒྲ་ཤེས་རྒྱུ་ལག་རིས་དེ་མེད་ནི་རེད་ཟེར་གོ། ལག་རིས་དེ་ཅི་ད་རྒྱ་གར་གི་འོན་ད་ལག་རིས་རེད་དྲ་དེ་མོ་དེ་དང་མ་ལྟ་གི་མོ། དེ་མོ་དེ་ནི་ཡང་ལག་རིས་རེད་དྲ་ཅི་ཡག་ཅིག་དང་ད་གི། ལྷག་པའི་ལྷ་ནི་འདྲ་དེ་མོ་ད་སྒྲུབ་དགོས་གི་ཟེར། ལྷག་པའི་ལྷ་མ་སྒྲུབ་ན་མ་གི་ཟེར་ནི། དེ། དབང་ཕྱུག་གོ་ཆ་ཟེར་གོ་ནི་དེ་མོ་ཟིག་ཡོད་ནོ། ཁིར་གི་ཞང་བོ་ཟིག་ཡོད་ནོ། དེ། གཞོན་ནུ་གདོང་དྲུག་སྒྲུབ་ནི་རེད། གཞོན་ནུ་གདོང་དྲུག་སྒྲུབ་པའི་ནམ་ཞིག་ན་གཞོན་ནུ་གདོང་དྲུག་གྲུབ་སྟེ། ད་རྨ་བྱ་ལ་ཞོན་པ། གཞོན་ནུ་གདོང་དྲུག་རྨ་བྱ་ལ་ཞོན་པ་དེ་མོ་ཟིག་ཡོང་ཡིན་ད་ནི་ད་སྒྲ་གཞུང་ཁྲིད་ནི་རེད། དབང་ཕྱུག་གོ་ཆ་གི་སྒྲ་གཞུང་དེ་བྲིས་ད་ནི་ད་དེ་གཞོན་ནུ་གདོང་དྲུག་ཟེར་གོ་ནོ་དེས་བྲིས་ནོ་དེ་མོ་དེ་རིགས་པ་དེས་བཤད་ནོ་རིགས་པ་ཚང་མ་ཟིན་བྲིས་ཨ་ནི་རེད། ཟིན་བྲིས་ཨ་བཏབ་ནས་དེ་ཡི་དེ་ད་སོ་ད། ད་དེ་མོ་ཟིག་གི་མན་ཆད་ན། མན་ཆད་གི་ཚིག་ཟིག་སྨན་ཟིག་ཐོན་དུས་ད་སོ་ད་འོ་ད་དེ་མོ་ཟིག་གི་ཆོག་གི་ཟེར་བཏང་ནི་རེད། ཆོག་གི་ཟེར་བཏང་དུས་ད་སོ་ད་དེ་གཞོན་ནུ་གདོང་དྲུག་བུད་སོང་། གཞོན་ནུ་གདོང་དྲུག་བུད་སོང་དུས་ད་སྒྲ་དེ་མྱིང་བཏགས་ཡོད་ནི་མ་རེད། དེའི་སྟབས་ཀྱིས་ད་ད་རུང་རེད་དྲ་འོ་ད་མྱིང་འདི་སྒྲ་འདིའི་མྱིང་ང་ཆི་ཟིག་འདོགས་དགོས་ནི་རེད་ད་ཟེར་ནས་བཤད་དུས་ད་སོ་ཕྱིར་འོང་ཀ་ལ་བ་སི་ཏྲ་ཟེར། ཀ་ལ་བ་ཟེར་གོ་ནོ་ཆབ་གསང་ཟེར་གོ་ནོ་དང་རྨ་བྱའི་མདོངས་བསྟན་ནས་ཀ་ལ་བ་སི་ཏྲ་ཟེར་ནི་རེད། འོ་ད་ཀ་ལ་བ་ཞེས་བྱ་བའི་མདོ་ཟེར། རྨ་བྱའི་མདོངས་ལ་ཁ་དོག་རྣམ་པ་སྣ་ཚོགས་ཡག་པ་གི་ཆ་མང་དུ་བསགས་པ་བཞིན་དུ་གཞུང་འདི་ལ་ཡང་བརྡ་སྤྲོད་པའི་གཞུང་གི་ཆ་ལེགས་པའི་ཆ་མང་དུ་ཡོད་ནོའི་རྒྱུ་མཚན་གྱིས་དེ་ལེགས་པའི་ཆ་མང་དུ་ཀ་ལ་བ་ཞེས་བཏགས་ནི་རེད། ད་གི་ད་དབང་ཕྱུག་གོ་ཆ་ཟེར་གོ་ནོ། བྲམ་ཟེ་དབང་ཕྱུག་གོ་ཆ་ཟེར་གོ་ནོ་དེས་གཞོན་ནུ་གདོང་དྲུག་ནས་སྒྲ་ལེགས་པར་བསླབས་ཏེ་སྒྲ་ལ་མཁས་པར་གྱུར་པ་ན་འོ་ད་དེས་རང་གི་ཤེས་ཟིན་པའི་དོན་དུ་རྒྱལ་བོ་བདེ་སྤྱོད་བཟང་པོ་ལ་བསླབ་ནི་རེད། ད་རྒྱལ་བོ་བདེ་སྤྱོད་བཟང་པོ་ལ་དེ་ཞར་ཞོར་གི་བསླབ་ནི་རེད། དེ་ཡི་དུས་ད་སོ་ད་རྒྱལ་བོ་བདེ་སྤྱོད་བཟང་པོ་ཁིར་གི་བྲམ་ཟེ་དབང་ཕྱུག་གོ་ཆ་གི་བཤད་ནོ་སྒྲ་དེའི་དོན་དུ་བྲིས་བཞག་ནི་དེ་མོ་ཟིག་ནི་རེད། དེ་མྱིང་ང་ད་ཀ་ལ་བ་ད་ཟེར་ནི་རེད། ཀ་ལ་བ་ཟེར་གོ་ནོ་ད་རེད། འོ་ད་སྒྲ་ཀ་ལ་བ་ཟེར་གོ་ནོ། ཙནྟྲ་བ་ཟེར་གོ་ནོ་སློབ་དཔོན་ཙནྟྲ་གོ་མི། སློབ་དཔོན་ཙནྟྲ་གོ་མི་གི་གསུངས་ནི་རེད། སློབ་དཔོན་ཙནྟྲ་གོ་མི་ཟེར་གོ་ནོ་དཔལ་ལྡན་ཟླ་བ་གྲགས་པ་གི་དང་དུས་སྐབས་མཉམ་པའི་མཁས་པ་རྒྱ་གར་གྱི་མཁས་པ་ཟིག་རེད། ཙནྟྲ་ཟེར་གོ་ནོ་ཟླ་བ་རེད། གོ་མི་ཟེར་གོ་ནོ་དགེ་བསྙེན་གི་མྱིང་རེད། དགེ་བསྙེན་ཟླ་བ་ཟེར་གོ་ནོ་རྟེན་དགེ་སློང་མ་རེད། དགེ་བསྙེན་རེད། ཁྱིམ་པ་བ་རེད། ད་དང་མ་བྱུང་དུས་ད་སོ་རྒྱ་གར་གི་པཎྜི་ཏ་ཟེར་གོ་ནི་རེད། རྒྱ་གར་གི་པཎྜི་ཏ་དེ་ད་ཕྱི་རོལ་པའི་པཎྜི་ཏ་ཟེར་གོ་གི། ད་ན་ཕྱི་ནང་གཉིས་ཀའི་གཞུང་ལ་མཁས་ནས་དེ་མོ་གི་དེ་པཎྜི་ཏ་ཕྱི་རོལ་པའི་པཎྜི་ཏ་ཟེར་གོ་གི། འོ་ད་དེའི་ཡུལ་དེ་ན་རྒྱལ་བོ་ཟིག་ལེགས་སྦྱར་གྱི་སྐད་ལ་ཡང་མཁས་ནས་ཕྱི་རོལ་པ་དང་ནང་པའི་བསྟན་པ་གཉིས་ཀ་ལ་བརྟེན་ནས་དེའི་ནང་ནས་ནང་པའི་བསྟན་པ་ལ་ཙི་གེ་ཟིག་དགའ་ནས་དེ་མོ་ཟིག་རེད་ཟེར་གི་ཡོད་གི། ད་གི་ད་དེ་དེའི་སྔ་བོ་ཁོ་ཕྱི་རོལ་པའི་པཎྜི་ཏ་ཟིག་གི། པཎྜི་ཏ་དེ་མོ་ཟིག་གི་ད་ཤིང་ཏཱ་ལའི་ལོ་མ་ཟིག་གི་ལ་ཀ་རྩོམ་བརྒྱབ་པས། འོ་ད་ནང་པའི་བསྟན་པ་ལ་ཟུར་ཟ་བྱས། ནང་པའི་བསྟན་པ་མི་དག་གི་ཟེར། འོ་ད་མི་འགྲིག་ནོ་འདི་མོ་འདི་མོ་རེད་ཟེར་ནས་རྒྱུ་མཚན་མང་བོ་ཟིག་བྲིས། ཕྱི་རོལ་པའི་བསྟན་པ་ཁྱད་པར་དུ་འཕགས་པ། ནང་པའི་བསྟན་པ་ལས་ཁྱད་པར་དུ་འཕགས་པ་ཡིན་ནོ་རྒྱུ་མཚན་ཟིག་བཤད། དེ་སྒྲ་གཞུང་གི་ད་སྒྲའི་སྦྱོར་བ་ཡི་གེ་གི་སྦྱོར་བ་དཀའ་མོ་དཀའ་མོ་གི་ཅང་བཞག་ནས་དེ་མོ་ཟིག་ཡིན་ནས་བྲིས་བཏང་ཟིག། དེ་ཡིན་ནས་ད་རྒྱལ་བོ་དེ་བྱིན་ནས་འོ་ད་རྒྱལ་བོ་ཁྱེད་ཀྱི་སྔ་བའི་གོ་འོ་ད་པཎྜི་ཏ་རིགས་པ་ཚང་མ་དྲིལ་ལ་སྒྲོག་ཟིག། འོ་ད་འདི་ཡིན་ན་འདིའི་དོན་ཤེས་ནི་ཡོད་གི། ཤེས་ན་ཁོ་རྩོད་པ་བྱེད་ཐུབ་ནི་ཡོད་གི། རྩོད་པ་བྱེད་ཐུབ་ནི་ཡོད་ན་རྩོད་པ་ཡིན་ལ། རྩོད་པ་ཡིན་ན་ངས་ཐུབ་སོང་ན། ནང་ཁྱོད་སྔ་བའི་གོ་ནང་པའི་པཎྜི་ཏ་དེ་དག་ཐམས་ཅད་ཕྱི་རོལ་པ་བསྒྱུར་དགོས། ངས་མ་ཐུབ་ན། ཁྱོད་སྔ་བའི་གོ་ངའི་རྗེས་སུ་འབྲང་བའི་ཕྱི་རོལ་པའི་པཎྜི་ཏ་ཚང་མ་ཡང་ནང་པའི་བསྟན་པ་ལ་ཞུགས་ག་ད་ཟེར་ནི་རེད། རྒྱལ་བོ་གི་ཅིག་བལྟས་དུས་རྒྱལ་བོ་ཁིར་ཁིར་སྒྲ་ཤེས་ནི་རེད་མོ། ཤེས་དུས་ད་སོ་རྒྱལ་བོ་གི་ད་ར་མི་གོ་ནི་རེད་ཡ། མ་གོ་ནོ་སྟབས་གི་ད་རྒྱལ་བོ་ཚོས་ཨོ་ང་ནང་པའི་ཕྱི་ནང་གཉིས་ཀའི་ནང་ནས་ནང་པའི་བསྟན་པ་ལ་ཅུང་ཟད་དད་ནི་ཡིན་ནི་རེད་དྲ། ཡིན་ན་རེད་དྲ། ངས་དད་པ་བྱེད་ས་གི་བསྟན་པ་དེ་ད་ཕལ་ཆེར་ཉམས་རྒྱུ་ཡིན་རྒྱུ་རེད། ཡིན་འདི་ནས་ཉམས་རྒྱུ་ཡིན་རྒྱུ་རེད། འོ་ད་འདི་ཐུབ་ནི་ཟིག་རེད་དྲ། འདིའི་དོན་ཤེས་ནས་ནང་པའི་པཎྜི་ཏ་ད་ཡོད་རྒྱུ་མ་རེད་ད་བསམ་ནི་རེད། དེ་བསམ་ཡིན་ད་དེ་བསམ་རྒྱུ་ར་ཡུལ་ཐམས་ཅད་ལ་དེའི་ཤིང་ཏཱ་ལའི་ལོ་མ་གི་ལ་ཀ་ཕྱི་རོལ་པའི་པཎྜི་ཏ་གི་བྲིས་བྱུང་ནོ་རྩོམ་དེ་བསྐུར་བཏང་དུས་ད་སོ་ངོ་མ་གི་ནང་པའི་པཎྜི་ཏ་གི་ནང་ན་ཤེས་ནི་མེད་གི་ཟེར་གོ་གི། དེའི་ཡུལ་ཕྱོགས་དེ་རེད་ད། ཡུལ་ཕྱོགས་དེ་ནས་ཤེས་ནི་མེད་གི་ཟེར་གོ། ད་གི་ད་དེའི་སློབ་དཔོན་ཙནྟྲ་གོ་མི་གི་ཕ་དེ་རེད་དྲ་པཎྜི་ཏ་ཟིག་ཡིན་ནི་རེད། པཎྜི་ཏ་དེ་མོ་ཟིག་ཡིན། དེའི་དེ་ཡུལ་དེ་གི་ནང་པའི་པཎྜི་ཏ་གི་ནང་ནས་མཁས་པ་ཟིག་ཡིན། དེའི་དེ་ན་སྤྱིར་ན་མ་གོ་ཟིག། ད་མ་གོ་ན་ད་ཡང་རྩོད་པ་ཡེད་གི་འགྱོ་མ་ཐུབ་ཟིག། རྩོད་པ་ཡེད་གི་སོང་ན་ཐུབ་རྒྱུ་མ་རེད། དེ་ཡིན་ན་ཕྱི་རོལ་པ་བསྒྱུར་དགོས་གི་ད་བསམ་ཡིན། རྩོད་པ་བྱེད་མ་འདོད་ན་ཡང་ཅིག་དེ་དང་ཡང་སེམས་སྡུག་གི་འོ་ད་འདི་ཐུབ་རྒྱུ་མ་རེད་བསམ་ཡིན། ཡང་དེ་བཞག་བཏང་ཡིན་འོ་འགྱོ། ཡང་གཞན་ན་སོང་། གཞན་ན་སོང་སོང་ཡང་ཅིག་ཡོང་དུས་ཡང་ཅིག་བལྟས་ནས་དེ་མོ་བལྟས་གི་ལ་ཟིག། དེའི་སྐབས་དེ་ད་པཎྜི་ཏ་དེའི་ཆུང་མ་ལ་དེ་ཁོག་ན་བུ་ཡོད་ཟིག་ཡ། ད་མངལ་ཆགས་ཡོད་ཟིག་དེའི་སྐབས་ཅང་མ་བཤད་ཟིག་མ་གཏོགས་དེའི་ཁོག་ནས་མཚམས་མཚམས་མ་ཅིག་སྒྲ་ན་འདྲ་སོ་ར་སོ་སྟག་གི་སྒྲ་གྲག་རྒྱུ་ན་འདྲ་དེ་མོ་དེ་ཡོད་གི་ཟིག་ཨོ་ད་འདི་ཅང་ཤེས་གི་མེད་ནོ། པཎྜི་ཏ་འདིས་ཅང་ཤེས་གི་མེད་ནོ་རེད་འདྲ། ཁོག་ཟིག་ན་ཅིག་སྒྲ་འདི་མོ་ཟིག་གྲག་གི་ནོ། སྒྲ་དེ་ཆི་ཟིག་ཡིན་ན་མི་ཤེས། དེའི་ཆུང་མ་དེ་དེའི་སྟབས་ཀྱིས་ད་འདི་ལྟས་ངན་པ་ཟིག་ཡིན་རྒྱུ་རེད་བསམ་པས་ཅང་མ་བཤད་ཟིག་ནམ་ཞིག་ན་བྱིས་པ་དེ་བཙས་བཏང་ཟིག་ཞ་ཡི་སྐྱེས་བཏང་། ཞ་ཡི་སྐྱེས་དུས་ད་སོ་སྐྱེས་མ་ཐག་ཏུ་ཨ་མ་ལ་དེ་འོ་བརྒྱལ་བྱུང་ངམ་ཟེར་ནས། འོ་ད་ཟླ་བ་10་ཁོག་ཏུ་ཁུར་ནོ་ཅིག་འོ་བརྒྱལ་བྱུང་ཟེར་ད་ནི་དེ་ཡི་ཨ་མ་དེ་ཟེར་དང་། ཨ་མ་གི་སྤྱིར་ན་རྣམ་རྟོག་ཡེ་ད་བྱུང་ནོ་དེའི་སྟབས་ཀྱིས་ཁ་རོག་སྡོད། དེ་ངན་སྐྱེས་དུས་སུ་སོང་ཁ་ཆག་གི་འདུག་ནོ་ཆི་ཟིག་རེད་དེ་ཟེར་དང་ནི་ཡ། ད་དེ་ཟེར་དང་ནོ་སྟབས་ཀྱིས་ད་ཁ་མ་གྲག་ནི་རེད། ལོ་7་ན་བ་དུས་ད་སོ་སློབ་དཔོན་ཙནྡྲ་གོ་མི་གི་ཁ་མི་གྲག་ནི་རེད། ལྐུགས་པ་གི་ཚུལ་ཡིན་ནི་རེད་ད། ལོ་7་ན་བ་དུས་ད་སོ་དེ་མོ་ཟིག་ཡིན་ནི་རེད། ད་གི་ད་དེ་ད་ལོ་7་ན་མི་དྲག་པོ་ཕྱིར་ར་རྩོད་པ་ཡེ་མ་ཐུབ་ནི་རེད་ད། རྩོད་པ་ཡེ་མ་ཐུབ། ཉིན་ཅིག་ཟིག་ག་ཅིག་པཎྜི་ཏ་སློབ་དཔོན་ཙནྡྲ་གོ་མི་གི་ཡབ་དེ་ཕྱིར་ར་ཡོང་དུས་ད་སོ་ཡང་དེ་ཅིག་དེ་ན་སེམས་མ་བདེ། ཕྱི་རོལ་པའི་པཎྜི་ཏ་གི་བྲིས་བཞག་ནོ་དེ་རྩོམ་དེ་ཅིག་བལྟས་དུས་ད་སོ་དེའི་ནང་ནས་ཚིག་གི་དོན་མི་གོ་ནི་མང་ང་མཆན་བརྒྱབ་པའི་ཅིག་བྲིས་བཞག་གོ་ཟིག་ད་འདི་ཆི་ཟིག་ཡིན་ནི་ན་ད་ཟེར་དུས་ད་སོ་རང་གི་ཆུང་མ་ལ་འདི་པཎྜི་ཏ་གཞན་པ་ཟིག་ཡོང་ཟིག་མ་ཡོང་ན་འདིའི་དོན་དུ་འདི་མོ་བྱ་བྱུང་། འདི་སུས་བྲིས་ནི་རེད་ཟེར་ད་སོ་པཎྜི་ཏ་གཞན་པ་མ་ཡོང་ད་ཟིག་མ་ཡོང་ན་འདི་སུས་བྲིས་ནི་རེད་ཟེར་ད་སོ། བུ་ལྐུགས་པ་འདི་ཅིག་ཐུག་གི་ཡོད་ད་རེད་ད། དེ་ཡིན་ན་དེ་ཡིན་རྒྱུ་མ་རེད། དེ་ཡིན་རྒྱུ་མ་རེད། འདི་ཅང་ལྐུགས་པ་ཁ་གྲག་རེ་འདྲ་མི་ཤེས་ནི་ཟིག་གི་འདི་ལོ་7་ཅན་ཟིག་རེད། ཁ་གྲག་ར་ཅང་ཡང་སྦྱང་མ་མྱོང་ནི་ཟིག་གི་དེ་ཤེས་རྒྱུ་མ་རེད་ད་ཟེར་ད་སོ། དེ་ཡབ་པཎྜི་ཏ་དེས་དེ་ཁྱོད་ཨེ་ཡིན་ད་ཟེར་ད་སོ་ཨ་མ་ཅིག་ལྟ་གི་ཟེར་ཁོང་གི། ཨ་མ་གི་ཆུང་སྐྱེས་མ་ཐག་ཏུ་ཁ་རོག་སྡོད་ཟེར་བཏང་ནོ་སྟབས་ཀྱིས་ཨ་མའི་ཁ་ནང་ནས་ཁ་མ་གྲག་ནི་ཡིན་ད་ཟེར་ཁོང་གི། ཡ་ཁ་མི་གྲག་ནི་ཡིན་ཟེར། ད་གི་ད་ཨ་མས་ཡིན་ན་ཡིན་ཟེར་མོ་ཟེར་ནོ། འོ་ད་གི་ང་ཡིན་ཟེར་བཏང་ཟེར་ཡ། ད་གི་ཡིན་ཟེར་བཏང་ནོ། འོ་ད་ཡ་མཚན་རེད། འོ་ད་དེའི་དོན་དུ་མི་ཤེས་ནི་མང་ང་ཟིག་གསལ་བོ་ཡེ་བཞག་གོ་ཟིག་དེ་ཅིག་ཡ་མཚན་རེད་ད་ཟེར་ནས། ཡབ་པཎྜི་ཏ་དེས་འོ་ད་ཕྱི་རོལ་པ་རྩོད་པ་ཡེ་གི་འགྲོ་ཟེར་དུས་ད་སོ། ཞ་ཡི་ཆུང་ཆུང་ལོ་7་ཅན་པོ་དེས་ཁྱོད་འགྱོ་མི་དགོ། ཁོ་སོང་ཡི་རྩོད་པ་ཡེ་ལ་ད་ཟེར་ནས། ཁྱོད་རྩོད་པ་ཡེ་ན་ཐུབ་རྒྱུ་ཨེ་ཡིན་ན་ཟེར། དེ་ཐུབ་རྒྱུ་རེད་མོ། ཁྱོད་མ་ཤེས་ནོ་དོན་དུ་ཤེས་འདི་ན་གསལ་བོ་ཡེ་བཞག་གོ་གི་མོ། ཁྱོད་ཤེས་གི་མེད་གི་མོ། ངས་ཤེས་ཡོད་གི་མོ། དེ་ངས་ཐུབ་རྒྱུ་རེད་མ་གཏོགས་ཁྱོད་ཐུབ་རྒྱུ་མ་རེད་ད་ཟེར་ནས། དེ་ཤེས་གི་བདེན་གི་ཟེར་ནས། དེ་གི་ད་དེ་ཡབ་པཎྜི་ཏ་དེས་རྒྱལ་བོ་དེ་འོ་ད་རྩོད་པ་ཡེ་ནི་ཡོད་དེའི་དོན་ཤེས་གི་ཟེར་དུས་རྒྱལ་བོ་ཡི་གེ་བྲིས་བཏང་ནི་རེད། ད་གི་རྒྱལ་བོ་གི་ཡུལ་ཐམས་ཅད་ལ་དྲིལ་བསྒྲགས་ཏེ་པཎྜི་ཏ་ཕྱི་ནང་གི་པཎྜི་ཏ་ཐམས་ཅད་ལྷན་ཅིག་ཏུ་འདིར་འཚོགས་ཟེར། རྒྱལ་བོ་ཡང་དེ་ཤན་འབྱེད་ཀྱི་དཔང་པོ་རེད་མོ། དཔང་པོ་རེད། དེའི་སྟབས་ཀྱིས་རྒྱལ་བོ་སྐྱེད་ཚལ་ནས་ཁྲི་བརྒྱབ། ད་ཤན་འབྱེད་ཀྱི་མཁས་པ་རེད་ད་དེ་མོ་དེར་ཀ་ཚང་མ་སྒོ་ཡི་དཀྱིལ་འཁོར་མཚན་ཉིད་ཚང་བ་ཞིག་བཤམས་ཏེ་སྒོ་ཕྱིར་སྒོ། དེར་ཀ་ཧར་ནང་ཐུར་ནང་གི་ཁྲི་བརྒྱབ་པའི་དེ་ཡི་དུས་ད་སོ་ཕྱི་རོལ་པའི་པཎྜི་ཏ་དེ་དེ་བསྡད་བཏང་ཟིག་ད་རྒྱལ་བོའི་ཟུར་གཅིག་ནས་ཟུར་གཅིག་ནས་སློབ་དཔོན་ཙནྡྲ་གོ་མི་ཞ་ཡི་ཆུང་ཆུང་ལོ་7་རེད་མོ། དེ་བསྡད་བཏང་ཟིག་དེ་བསྡད་དུས་ད་སོ་ད་ཕྱི་རོལ་པའི་པཎྜི་ཏ་དེ་ཁྱེད་ཅག་འདིའི་ནང་ནས་ཁོ་རྩོད་པ་ཡེ་ནོ་སུ་ཡིན། དེ་ཟེར་དུས་ད་སོ་ཞ་ཡི་ཆུང་ཆུང་དེ་ང་ཡིན་ཟེར། ད་ཁྱོད་དེ་ཡེ་གི་མ་འདུག་ཁྱོད་རྩེད་མོ་རྩེ་གི་མ་འདུག་ཁྱོད་མར་ར་སོང་། མར་ཁྱོད་ཅག་ཞིག་གི་ཡོང་ནི་ཡོད་ན་ཁྱོད་འདི་མོ་རྒྱལ་བོ་རེ་འདྲ་མགོ་གཡོག་ཡི་དེ་མོ་དེ་ཡེ་རྒྱུ་མེད་གི་མོ། ཁོ་ཁྱོད་ཞིག་གི་བྱ་བ་ངོ་མ་ཟིག་སྒྲུབ་གི་ཡོད་གི་མོ། ཞིག་གི་ཡར་ར་རྩོད་པ་ཡེ་ཐུབ་ནི་ཟིག་ཡོད་ན་ཡར་ར་ཤོག་དེ་ཟེར་ད་སོ་སློབ་དཔོན་ཙནྡྲ་གོ་མི་གི་ང་ཡིན་ཟེར། ད་ཁྱོད་དེ་མོ་རྩེད་མོ་རྩེ་གི་མ་འདུག་ཁྱོད་འདི་པཎྜི་ཏ་འདི་མོ་མང་ང་ཟིག་ཡོད་གི། དེ་དག་ཐམས་ཅད་གི་ང་མ་ཐུབ་ཟིག་ཁྱོད་ཞ་ཡི་འདི་མོ་ཆུང་ཆུང་ཟིག་གི་ང་ཐུབ་ནས་ད་རྒྱལ་བོ་ཁྱོད་ར་འདྲ་འདི་བརྙས་བཅོས་ཡེ་གོ་ནི་རེད། ད་འདི་མར་ར་སྡོད་དང་། ཞ་ཡི་འདི་མར་ར་སྡོད་དང་། ཞིག་གི་པཎྜི་ཏ་རྩོད་པ་ཡེ་ཐུབ་ནི་ཟིག་ཡོད་ན་ཡར་ར་ཤོག་ཟེར་ད་སོ་ད་སློབ་དཔོན་ཙནྡྲ་གོ་མི་གི་དེ། ཀྱེ་མ་ལྕགས་ཀྱིས་རྣོན་པའི་གླང་ཆེན་དབང་འདི་ལྕགས་ཀྱི་གླང་ཆེན་ཙམ་མམ་ཅི། རབ་འབར་མར་མེའི་མུན་པ་སེལ་བྱེད་མར་མེའི་མུན་པའི་ཚད་དམ་ཅི། རྡོ་རྗེས་བསྣུན་ན་རི་བོའང་འབིགས་བྱེད་རྡོ་རྗེའི་རི་བོའི་ལྟོས་སམ་ཅི། གང་ན་རེག་པའི་དེ་གང་ན་བློ་ཡི་སྟོབས་ཡོད་དེ་ཚེ་རེག་པའི་ལས་ལ་སུ་ཡིད་གཏོད། ད་སོང་ནི་རེད་ཡ། ད་དེའི་ད་སོ་ད་ཐང་འོ་ད་དེ་ཀྱེ་མ་ཟེར་ནོ་ད་མྱ་ངན་གྱི་ཚིག་རེད་ཡ། ཀྱེ་མ་ཟེར་གོ་ནོ་མྱ་ངན། ཁྱོད་ཆེས་བླུན་པོ་ཟིག་རེད་ཅན་པོ་ད་ཟེར་ནི་རེད་ད། ཀྱེ་མ། ལྕགས་ཀྱིས་རྣོན་པའི་གླང་ཆེན་དབང་རྡུལ་ལྕགས་ཀྱི་གླང་ཆེན་ཙམ་མམ་ཅི། ལྕགས་ཀྱི་རྣོན་པོ་ལྕགས་ཀྱི་གི་འདི་མོ་ཆུང་ཆུང་ཟིག་གི་གླང་པོ་ཆེ་རེ་འདྲ་དབང་དུ་བསྡུ་ཐུབ་གི་མོ། ཁྱོད་འདོད་པ་ཡིན་ན་གླང་པོ་ཆེ་དབང་དུ་བསྡུ་བྱེད་ཀྱི་ལྕགས་ཀྱི་དེ་གླང་པོ་ཆེ་གི་ཚད་འདྲ་འདྲ་ཟིག་ཡོད་དགོས་ནི་རེད། འོ་དེར་ལྕགས་ཀྱིས་རྣོན་པའི་གླང་ཆེན་དབང་རྡུལ་ལྕགས་ཀྱི་གླང་ཆེན་ཙམ་མམ་ཅི། རབ་འབར་མར་མེའི་མུན་པ་སེལ་བྱེད་མར་མེའི་མུན་པའི་ཚད་དམ་ཅི། ཁང་བ་འདི་མོ་ཆུང་ཆུང་ཟིག་གི་ནང་ང་མར་མེ་ཆུང་ཆུང་ཟིག་བཀར་བཏང་ན་དེའི་ནང་ནས་རང་གི་གསལ་བྱེད་མུན་པ་མང་བོ་ཟིག་གསལ་འགྱོ་གི་མོ། ཁྱོད་འདོད་པ་ལྟར་ན་མུན་པ་སེལ་བྱེད་ཀྱི་མར་མེ་གི་ཚད་དྲ་མུན་པ་གི་ཆེ་ཆུང་འདྲ་རེ་ཟིག་ཡོད་དགོས་ནི་ཨེ་རེད་ད་ཟེར་ན། མར་མེའི་མུན་པའི་ཚད་དམ་ཅི། རྡོ་རྗེས་བསྣུན་ན་རི་བོའང་འབིགས་བྱེད་རྡོ་རྗེའི་རི་བོའི་ལྟོས་སམ་ཅི་ཟེར་ན། འོ་ད་རྡོ་རྗེས་ཕ་ལམ་བསྣུན་ན་རི་བོ་རི་འདྲ་དེ་མོ་དེ་རི་འདྲ་ཐལ་བར་རློག་ཐུབ་གི། རི་བོ་རི་འདྲ་དེ་མོ་དེ་རི་འདྲ་རི་རི་འདྲ་དེ་མོ་དེ་རི་འདྲ་མར་ར་བཤིག་ཐུབ་གི་མོ། དེ་ཡིན་ན་རི་འབིགས་བྱེད་ཀྱི་རྡོ་རྗེ་གི་རྡོ་རྗེ་ཕ་ལམ་གི་ཚད་དེ་རིའི་ཚད་འདྲ་འདྲ་ཟིག་དགོས་ནི་རེད། ད་ཟེར་ནི་རེད་ད། རྡོ་རྗེས་བསྣུན་ན་རི་བོའང་འབིགས་བྱེད་རྡོ་རྗེའི་རི་བོའི་ལྟོས་སམ་ཅི། གང་ན་བློ་ཡི་སྟོབས་ཡོད། གང་ན་བློ་གྲོས་ཀྱི་སྟོབས་ཡོད་པ་དེ་ཡིད་ཆེས་དགོས་ནི་རེད་མ་གཏོགས། རེག་པའི་ལས་ལ་སུ་ཡིད་གཏོད། ལུས་རགས་མོ་ལུས་ཆེ་ཟིག་ཡོད་ནོ་དེ་ཅི་ཡིད་གཏོད་རྒྱུ་ཡིད་ཆེས་རྒྱུ་ཆི་ཟིག་ཡོད་རྒྱུ་ད། ད་ཟེར་ནི་རེད་ཡ། ད་ཟེར་དུས་ད་སོ་ད་ཕྱི་རོལ་པའི་པཎྜི་ཏ་དེ་ཡ་མཚར། བརྡ་སྤྲོད་པའི་པཎྜི་ཏ་བརྡ་སྤྲོད་པའི་དབང་ཕྱུག་ཟེར་གོ་ནོ་དེ་ཡ་མཚར་སོང་། ཨོ། འདི་མོ་གི་ཞ་ཡི་ཆུང་ཆུང་ཟིག་ལེགས་སྦྱར་གི་སྐད་དུ་རྩོམ་རང་ཐོགས་པ་མེད་པར་དེ་མོ་ཡིན་ནས་བཤད་གི་ནོ། ཚིག་རེ་རེ་གི་དོན་དུ་གཞུང་གི་ལན་མི་ཐུབ་ནས་དེ་མོ་ཟིག་ཡིན་ནོ། ད་འདི་བལྟས་ན་ད་འདི་རང་རང་ཉིད་ཟིག་ཡིན་གྱི་མ་རེད་ད་བསམ་ཡི། ད་ནི་ཁྱོད་ལྷའི་དབང་བོ་བརྒྱ་བྱིན་ཡིན་ནམ་ཚངས་པ་ཡིན། སྲིན་པོའི་རྒྱལ་པོ་ཡིན། ད་རྗེ་བཙུན་འཇམ་པའི་དབྱངས་ཡིན། ལྷ་མོ་དབྱངས་ཅན་མ་ཡིན། ཁྱོད་ཆི་ཟིག་ཡིན། རང་ཉིད་ཟིག་ཡིན་གྱི་མ་རེད་ད་ཟེར་ད་སོང་། འོ་ང་དེ་མོ་དེ་མོ་ད་གང་ཡང་མིན། རང་ཉིད་ཟིག་ཡིན་ད་ཟེར་ད་སོང་། འོ་ད་ངས་ཁྱོད་རྩོད་པ་ཡེད་ཀྱི་མེད་གི། རྩོད་པ་མི་ཡེད། ད་རྩོད་པ་མི་ཡེད། དེའི་སྟབས་ཀྱིས་ང་ཁྱོད་གྲུབ་མཐའ་གང་ཞིག་བཞག་ན་དེ་ཞིག་རྒྱུ་ཡིན་ཟེར་ནས་རང་གི་འཁོར་དང་བཅས་པ་ཡོངས་སུ་རྫོགས་པ་རྩོད་པ་མ་ཡེད། སློབ་དཔོན་ཙནྡྲ་གོ་མི་གི་མངའ་འོག་དེ་ཞིག་བཏང་ནི་རེད། དེ་མོ་གི་སློབ་དཔོན་ཙནྡྲ་གོ་མི་ཟེར་གོ་ནོ་དེ་རེད། ད་གི་ད་ཛ་གི་རྒྱལ་པོ་དེ་དགའ་སོང་ཡོད། ད་ནི་འོ་ད་ཡ་ར་ཚིག་ག་ཟིག་ལག་ཆགས་དུས་ད་སོ། དེ་ནས་དེ་རྒྱལ་པོ་དེའི་བུ་མོ་ཟིག་ཡོད་ནོ་དེ་སློབ་དཔོན་ཙནྡྲ་གོ་མི་གི་ཆུང་མ་བྱིན་ནི་རེད། དེ་ཡི་དུས་ད་སོ་བུ་མོ་དེའི་མྱིང་ང་ཏཱ་རེ་ཟེར་ནི་རེད། ཏཱ་རེ་ཟེར་གོ་ནོ་སྒྲོལ་མ་ཟེར་ནི་རེད། ཡང་སྒྲོལ་མ་ཟེར་ནི་རེད། འོ་ད་གི་སློབ་དཔོན་ཙནྡྲ་གོ་མི་དེ་རྗེ་བཙུན་སྒྲོལ་མ་ཡི་དམ་དུ་བསྟེན་ཡོད་ནི་དེ་མོ་ཟིག་ཡིན་ནོ་རྒྱུ་མཚན་གྱིས། འོ་བུད་མེད་ཞིག་རང་ཉིད་ཡི་དམ་དང་མཚན་གཅིག་པ་ཞིག་རང་གི་ཆུང་མར་བསྟེན་མི་རུང་གི་སྙམ་དུ་མི་དགོས་ཟེར་དང་། མི་དགོས་ཟེར་བཏང་ནོ་རྒྱལ་པོ་དེ་བོ་རྒྱལ་པོ་རིག་པ་ད་བཙན་གྱི་བཙན་གི་མོ། དེའི་སྟབས་ཀྱིས་ད་སློབ་དཔོན་ཙན་ཁོས་རྒྱལ་པོའི་སྲས་མོ་བྱིན་ན་ར་མི་དགོས་ཟེར་ནི་ཟིག་རེད་ཟེར་ནས་ཆུ་ནང་ང་གཡུག་བཏང་ནི་རེད། ཆུ་ནང་ང་གཡུག་སློབ་དཔོན་ཙནྡྲ་གོ་མི་ཆུ་ནང་ང་གཡུག་བཏང་། གངྒཱའི་ནང་ང་གཡུག་བཏང་། ཆུ་བོ་གངྒཱའི་ནང་ང་མ་ར་ཁུར་རེ་འགྲོ་གོ་དུས་ད་སོ་རྗེ་བཙུན་སྒྲོལ་མ་གི་དེའི་ནང་ནས་གླིང་ཕྲན་ཟིག་སྤྲུལ་རེ་དེ་ཡི་བཏང་ནོ་ཙནྡྲ་གླིང་ཟེར་ནི་ཡིན་ད་ཟེར་གོ། གཏམ་རྒྱུད་བཤད་ཚུལ་དེ་རེད། ཙནྡྲ་གླིང་ཟེར་ནི་ཡིན། ད་གི་ཁོང་རིགས་ཆུ་ནང་ང་གཡུག་བཏང་ན་ར་འདྲ། ཆུ་ནང་ནས་མ་ཤི། ད་ཡུལ་ཐམས་ཅད་དུ་ཁྱབ་པའི་ཡུལ་དེ་ནས་གཞན་ན་བུད་སོང་ནི་རེད། གཞན་ཐམས་ཅད་དུ་དགེ་བསྙེན་སྒྲུབ་བཞག་ནི་དེ་མོ་འདི། གཞན་ཐམས་ཅད་དུ་འཁྱམས་ཡི་སོང་དུས་ད་སོ་ཤར་ནཱ་ལེནྡྲ། ཁ་སང་དེ་རིང་གི་ནཱ་ལེནྡྲ་དེ་ཕེབས་དུས་ད་སོ་དཔལ་ལྡན་ཟླ་བ་གྲགས་པ་གིས་ཆོས་གསུང་གོ་ནོ་སྐབས་དེ་དང་འཁེལ་ནི་རེད། ད་རྒྱ་གར་དང་མ་ནཱ་ལེནྡྲ་གི་ལུགས་སྲོལ་ཟིག་པཎྜི་ཏ་གི་ནང་ནས་རང་གི་དེ་ཕྱི་རོལ་བ་འདྲ་དེ་མོ་དེའི་རྩོད་པ་ཡིན་ན་ར་འདྲ། ཕྱི་རོལ་བའི་པཎྜི་ཏ་རྣམས་ཀྱིས་རྩོད་པ་ཡིན་ན་ར་འདྲ། ཕྱིར་ར་རྒོལ་བ་ཟློག་ཐུབ་ནོ་གི་པཎྜི་ཏ་ཡ་མཚན་གི་མཁས་པ་གི་རིགས་དེས་དེ་སྒོ་སྲུང་ཟེར་ནས་དེ་ཡི་བཤད་གོ། ནཱ་ལེནྡྲའི་དེ་སྒོ་སྲུང་དྲུག་འདྲ་དེ་མོ་དེ་ཟེར་ནས་བཤད་གོ་ནོ། དེ་རེད། མཁས་པ་སྒོ་དྲུག་ཟེར་གོ་ནོ་དེ་མོ་དེ་ལྕགས་རིའི་ཕྱི་རོལ་དུ་མཆིས་བྱ་རྒྱུ་དེ་མོ་ཡོད་ནི་རེད། པཎྜི་ཏ་ཡིན་ན་ར་འདྲ། རང་གི་སློབ་མ་འདྲ་དེ་མོ་དེ་སྐྱོང་གི་ཡོད་ན་ར། ཕྱི་རོལ་བའི་རྩོད་པ་ཟློག་མི་ཐུབ་པའི་པཎྜི་ཏ་དེ་ཚོ་ནང་ནས་ཆོས་འཆད་རྒྱུ་མ་གཏོགས་ཕྱི་རོལ་དུ་སོང་ཡི་ཆོས་འཆད་ན་ཆོག་གི་མེད་གི། ད་དཔལ་ལྡན་ཟླ་བ་གྲགས་པ་ཡ་མཚན་གི་མཁས་པ་ཆེན་པོ་རེད་མོ། ད་པཎྜི་ཏ་ཡ་མཚན་གི་མཁས་པ་ཆེན་པོ་རེད་མོ། ད་གི་ལྕགས་རིའི་ཕྱི་རོལ་ན་ཆོས་འཆད་གི་ཡོད་དུས་ད་སོ་ད་སློབ་དཔོན་ཙནྡྲ་གོ་མི་དེ་ཐོན་སོང་ཟེར། དེ་ཐོན་ནས་འདི་མར་མ་ར་མ་བསྡད་ལ་ཡར་ལངས་ཡི་བསྡད་ཟིག་ཉན་ནི་བསྡད་ཟིག་ད་དཔལ་ལྡན་ཟླ་བ་གྲགས་པ་གི་འདིའི་ཚིག་ག་བལྟས་ན་ཚིག་ག་ཁོ་ཁས་ལེན་གི་མེད་ནི་ཟིག་ད་རེད་ད། ཁས་ལེན་གི་མེད་ནི་ཟིག་རེད། འདི་དེ་མ་གཏོགས་མ་ར་བསྡད་ནས་ཞིག་ཆོས་ཉན་རྒྱུ་རེད། འདི་ཡར་ར་ལངས་ཡི་ཉན་ནས་བསྡད་ཞོག་ཚུལ་བལྟས་ན་འོ་ད་ཁས་ལེན་གི་མེད་ནི་ཟིག་རེད། འདི་ཕྱི་རོལ་བ་ཡིན་ན་ནང་བ་བ་ཡིན་ན་སྙམ་དུ་ཚོད་བརྟག་པའི་ཕྱིར་དུ་ད་དེ་ཁྱོད་ཆི་ཟིག་ཤེས་ཟེར་དེ་ཡིས་དྲིས་ནི་རེད་ད། ངས་སྒྲ་པར་ནི་བ་ཤེས། བསྟོད་པ་དེ་བརྒྱ་དེ་50་བ་ཤེས། ད་གི་འཇམ་དཔལ་མཚན་བརྗོད་ཤེས་ད་ཟེར་ནི་རེད། ད་ཟེར་དུས་ད་སོ་འདང་རྒྱབ་དུས་འོ་འདི་ནང་བ་བ་ཟིག་རེད། སྦྱང་བྱ་རིག་པ་བལྟས་ན་ནང་བ་བ་ཟིག་རེད་ར། མཁས་པ་ཡ་མཚན་གི་ཆེན་པོ་ཟིག་ཡིན་རྒྱུ་རེད། གཞུང་གསུམ་མ་གཏོགས་མི་ཤེས་ཟེར་གོ་ན་དེ་མོ་གི་ཁེངས་སྐྱུང་གི་ཚིག་ག་ཡི་གོ་གི་རེད། ངོ་མ་གི་འཇམ་དཔལ་མཚན་བརྗོད་ཤེས་དུས་ད་སོ་སྔགས་ལ་ཐོགས་པ་ཡོད་རྒྱུ་མ་ནི། སྒྲ་པར་ནི་བ་ཤེས་དུས་ད་སོ་དེ་བསྟོད་པ་བརྒྱ་བ་ཡིན་ད། དེ་སྒྲ་པར་ནི་བ་ཤེས་དུས་ད་སོ་སྒྲ་གཞུང་ལ་ཡ་མཚན་མཁས་གི་དེ་མོ་ཟིག་རེད། བསྟོད་པ་བརྒྱ་བ་ཤེས་དུས་ད་སོ་མདོ་ལ་ཡང་ཡ་མཚན་མཁས་གི། མདོ་སྔགས་རིག་གནས་དང་བཅས་པ་དོན་གྱིས་མཁས་པར་ཁུར་གི་ཁས་བླངས་བྱུང་། འདི་ཡ་མཚན་གི་མཁས་པ་ཟིག་རེད། འདི་སུ་རེད། འོ་ཁྱོད་སློབ་དཔོན་ཙནྡྲ་གོ་མི་ཡིན་ནམ་ཟེར། ཙནྡྲ་འོ་ན་སློབ་དཔོན་ཙནྡྲ་གོ་མི་ཡིན་ནམ། འོ་ད་ཚིག་སྒྲ་དེ་མོ་མཁས་ནི་ཟེར་དུས་ད་སོ་ཙནྡྲ་གོ་མི་ཡིན་ནི་ཨེ་ཡིན་ན་ཟེར། སློབ་དཔོན་ཙནྡྲ་གོ་མི་ཡིན་ནི་ཟེར། དེ་ཟེར་ད་སོ་དེ་སྐད་དུ་ཡང་གྲགས་ཟེར། འོ་ད་དེ་མོ་ཟིག་ངི་མྱིང་ང་ཟེར་གི་ཡོད་གི། དེ་ཟེར་ནོ། འོ་ན་མཁས་པ་ཆེན་པོ་ཐོག་བབས་ཕེབས་པ་མི་རིགས་ཀྱིས། ད་ལྟ་གྲོང་ཁྱེར་དུ་གཞི་བཅུག་ཅིང་། ཕྱི་ནས་དགེ་འདུན་གྱིས་བསུ་བར་བྱའོ་ཟེར། འོ་ད་དེ་ན་མཁས་པ་ཆེན་པོ་རེད། འདི་ཡི་བློ་གི་འདི་ཧེ་བཏང་ནོ་དེ་མི་ཧྲ་གི། ད་གནས་སྐབས་ཀྱི་གཞན་ཟིག་ག་ཧེ་བར་འདྲ། ད་གི་ད་དགེ་འདུན་པའི་ཚོགས། ནཱ་ལེནྡྲའི་དགེ་འདུན་པའི་ཚོགས་དང་བཅས་པས་ཁྱེད་ཀྱི་བསུ་མ་ཡིན་ནས་ད་འདིའི་ནང་ང་གདན་འདྲེན་ན་དེ་ཟེར་ད་སོ། དགེ་བསྙེན་ལ་དགེ་འདུན་གྱིས་བསུ་བར་མི་རིགས་གོ། མི་རིགས་སོ་ཟེར། ད་ཁོ་དགེ་བསྙེན་ཟིག་རྟེན་ཁྱིམ་པ་བ་ཟིག་རེད། དེའི་སྟབས་ཀྱི་དགེ་འདུན་གྱིས་མདུན་ནས་བསུས་ན་མི་རིགས་གི་ཟེར་ན། ད་ཁོ་བོ་ལ་ཐབས་ཡོད་ཟེར་ནས་ད་སོང་ནི་རེད་ཟེར་གོ། ད་གི་ད་དེ་ཡིན་ནས་ཙནྡྲ་གོ་མི་ཟེར་གོ་ནོ་ད་དེ་ནས་རིམ་གྱིས་ཧ་ར་ཕེབས་སོང་ཡོད། ད་ལས་དཔལ་ལྡན་ཟླ་བ་གྲགས་པ་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་བརྙན་ཟིག་ཤིང་རྟའི་སྟེང་དུ་བཞུགས་ཡི། གཡས་ཕྱོགས་ནས་དཔལ་ལྡན་ཟླ་བ་གྲགས་པ་དང་། གཡོན་ཕྱོགས་ནས་སློབ་དཔོན་ཙནྡྲ་གོ་མི་བཞུགས་གི་ཅིག་དེ་གཉིས་ཀྱིས་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་དེ་ལ་འདི་ནས་རླུང་གཡོགས་ཡི། མདུན་ནས་དགེ་འདུན་གྱིས་བསུས་ཏེ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་དང་བཅས་པ་ནཱ་ལེནྡྲའི་ད་དེ་ཆོས་སྡེ་ཆེན་པོ་དེར་གདན་དྲངས་ནི་རེད་ཟེར་གི་ཡོད་གི། གདན་དྲངས་དུས་ད་སོ་དེ་སློབ་དཔོན་ཙནྡྲ་གོ་མི་གི་དེ་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་ཡི་དུས་ད་སོ་འདི་རྗེ་བཙུན་འཇམ་པའི་དབྱངས་དེ་འདི་ཕྱིར་ཉན་གོ་ནོ་ཚིག་ག་འདི་ཡིན་ནས་འདི་ཡིན་ནས་དབུ་འདི་ཡིན་ནས་ཧར་ལྕོག་ཡི་དེ་ཡི་གོ་གི། དེ་ཡི་དུས་ད་སོ་དགེ་འདུན་མ་རྣམས་ཀྱིས་རིག་ཡི་ད་འོ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གང་གི་དབུ་གང་ཚ་ལྕོག་གོ་གི་ད་ཟེར་ནས་བཤད་ནི་རེད། ད་གི་ཕྱིར་འདི་ཡི་ འདི་དྲངས་ན་འདྲ་མ་བ་འདི་ཡི་ད་དང་དེའི་སྟབས་ཀྱིས་འཇམ་དབྱངས་མཇིང་ཡོན་མ་ཟེར་ནས་རྫ་གི་རི་འདྲ་མཇལ་རྒྱུ་ཡོད་ཟེར་གོ་ནས་དེ་མོ་ཟིག་རེད། འཇམ་དབྱངས་མཇིང་ཡོན་མ་ཟེར་གོ། དེ་ནས་བཟུང་སྟེ་ད་དཔལ་ལྡན་ཟླ་བ་གྲགས་པ་དང་རྗེ་དེ་སློབ་དཔོན་ཙནྡྲ་གོ་མི་གཉིས། སློབ་དཔོན་ཙནྡྲ་གོ་མི་གི་ཁོང་རིགས་ཀྱི་ལྟ་བ་རེ་འདྲ་དེ་མོ་དེ་འཁྱེར་ཕྱོགས་དེ་གཙོ་བོ་ཙི་གེ་ཟིག་སེམས་ཙམ་པའི་ལྟ་བ་དེ་ཙི་གེ་ཟིག་ཅིག་ཐུགས་དགྱེས་ནས་དེ་མོ་ཟིག་ན། སློབ་དཔོན་ཙནྡྲ་གོ་མི་དབུ་མ་ཐལ་འགྱུར་བ་རེད་མོ། ད་བཤད་རྒྱུ་མེད་གི། དེ་གཉིས་ཀྱི་ལྟ་བ་གི་སྟེང་ནས་རྩོད་པ་ཡི་དུས་ད་སོ་ཟླ་བ་གཅིག་གི་ཡུན་དུ་རྩོད་པ་ཡིན་ན། རྩོད་པ་ཡི་དུས་ད་སོ་དཔལ་ལྡན་ཟླ་བ་གྲགས་པ་གི་སློབ་དཔོན་ཙནྡྲ་གོ་མིས་དྲིས་ནོ་དེ་དེ་མ་ཐག་ཏུ་ཕྱིར་ར་ལན་འདེབས་ཐུབ་གི་རེད་འདྲ། སློབ་དཔོན་ཙནྡྲ་གོ་མི་གི་ལ་ལ་ལན་ལ་ལ་དེ་ནས་ཕྱིར་ར་ལན་འདེབས་མི་ཐུབ་ནས་ཕྱིར་ར་སོང་ཡི་ད་ལས་ད་ཁོས་བརྟག་དཔྱད་བཏང་ང་ཟེར་ནས་དགོང་མོ་དེ་བརྟག་དཔྱད་བཏང་ཡི་དེ་མོ་དེ་ནས་ཕྱིར་ཉིན་ལན་བཏབ་ན་ཡ་མཚན་གི་ལན་ཅིག་གཏིང་ཟབ་མོ་འདྲ་དེ་མོ་དེ་འདེབས་ཀྱི་ཡོད་ནོ། དེའི་སྟབས་ཀྱིས་ད་དཔལ་ལྡན་ཟླ་བ་གྲགས་པ་ཙི་གེ་ཟིག་ཡིད་མ་ཆེས་ནི་རེད་དེ་ཟེར་ནས་བཤད་གི་ཡོད་གི། ད་གཏམ་རྒྱུད་དེ་རྒྱ་གར་གི་གཏམ་རྒྱུད་དེ་དེ་ཡིས་བཤད་གི་ཡོད་གི། དེ་ཡིན་ནི་ད་སོ་ད་ཁ་རོག་པ་སོང་ཡི་དེ་དུས་ད་སོ་སྤྱན་རས་གཟིགས་ཀྱི་སྐུ་འདྲ་ཟིག་ཡོད་ནོ། སློབ་དཔོན་ཙནྡྲ་གོ་མི་སྤྱན་རས་གཟིགས་ཀྱི་སྐུ་འདྲ་ཟིག་ཡོད་ནོ། སྤྱན་རས་གཟིགས་ཀྱི་སྐུ་འདྲ་དེ་འོ་ད་འདི་ཟེར་དགོ་གན་ཟེར་དགོ་ཟེར་འདི་ཡིན་ནི་ཕྱག་མཛུབ་ཚོ་འདི་མོ་ཡིན་ནི་ཡར་ཅིག་སོང་གི་སོང་གི་ཨ་ཅོ་སྟག་ས་སོ་གོ་ནོ་ཚིག་ཨ་ན་འདྲ་དེ་མོ་ཡིན་ནི་བརྩམས་ནི་རེད་ཟེར། དེ་དུས་ད་སོ་ད་དཔལ་ལྡན་ཟླ་བ་གྲགས་པ་ཅིག་དང་དང་འཕགས་པ་ལ་ཉེ་རིང་ངམ་ཟེར་དེ་ཟེར་བཏང་ནོ། སྤྱན་རས་གཟིགས་ཀྱི་སྐུ་དེ་འདི་ཡིན་ནི་བཞུགས་བཏང་ནི་རེད་ཟེར། དེ་གི་འདི་ཡི་བཞུགས་བཏང་ནོ་སྟབས་ཀྱིས་སྤྱན་རས་གཟིགས་འཛུམ་དཀར་མ་ཟེར་ནས་རྫ་གི་རི་འདྲ་སྐུ་འདྲ་དེ་མཇལ་རྒྱུ་ཡོད་དེ་ཟེར་གི་ཡོད་གི། དེ་ཡིན་ནི་འདི་ཡི་བཞུགས་བཏང་ནོ། དེ་གི་ད་རྫ་གི་དེ་དཔལ་ལྡན་ཟླ་བ་གྲགས་པ་གི་ཡང་སྤྱན་རས་གཟིགས་ལ་གསོལ་བ་བཏབ་པའི་དེ་དུས་ད་སོ་འོ་ད་ཁྱོད་རྗེ་བཙུན་འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་པའི་གང་ཟག་རེད། ད་སློབ་དཔོན་ཙནྡྲ་གོ་མི་ཁོ་བོའི་ཆེད་དུ་བྱ་བའི་གདུལ་བྱ་ཟིག་རེད། དེའི་སྟབས་ཀྱིས་ངས་ཅུང་ཟད་ཅིག་བྱིན་གྱིས་བརླབས་པ་ཡིན་ཟེར་ནས་བཤད་ནི་ཡིན་དེ་ཟེར། རྫ་གི་ཡང་སྤྱན་རས་གཟིགས་འོ་ད། དཔལ་ལྡན་ཟླ་བ་གྲགས་པ་གིས་ཡང་དང་ཡང་དུ་སྤྱན་རས་གཟིགས་ལ་ཡིན་ད་མིན་ད་ཁོ་བོ་རི་འདྲ་ཞལ་གཟིགས་ཟིག་སྐྱོང་དགོས་ཟེར་ནས་ད་བསྟོད་པ་རི་འདྲ་དེ་མོ་དེ་མང་ང་བྲིས་བཞག་གོ་གི་མོ། དཔེར་ན་ཉན་དྲི་མེད་དུང་མདོག་མ་ལྟ་བུ་རི་འདྲ་དེ་མོ་དེ་རི་འདྲ་དེ་ཡིད་ཀྱི་ཚུལ་འདྲ་འདྲ། འོ་ད་ཁྱོད་ཁོ་ཆི་ཟིག་དེ་སྐུ་གཟུགས་གཟུགས་བརྙན་དུ་མི་སྟོན་ནི་ཡིན་ཟེར་ནས་དེ་མོ་གསུངས་མང་ང་གསུངས་བཞག་གོ་གི་མོ། རྫ་གི་དཔལ་ལྡན་ཟླ་བ་གྲགས་པ་ལ་ཡང་དེ་ཞལ་གཟིགས་བྱུང་ནི་ཡིན་ཟེར་གོ། གང་ལྟར་ཀྱང་དེ་ཡིན་ནི་རྩོད་པ་ཡིན་ནི་ཡིན་ཟེར་གོ། ཡུན་རིང་གི་བར་དུ་རྩོད་པ་ཡིན། དཔལ་ལྡན་ཟླ་བ་གྲགས་པ་དང་མཉམ་དུ་ཡུན་རིང་བོ་རྩོད་པ་ཡིན་ན་རི་འདྲ་རྒྱལ་ཕམ་ཐག་གི་མི་ཆོད་ནི་དེ་མོ་གི་མཁས་པ་ཆེན་པོ་ཟིག་རེད། ད་འདི་སློབ་དཔོན་ཙནྡྲ་གོ་མི་ཟེར་གོ་ནོ་དེ་མོ་ཟིག། འོ་སློབ་དཔོན་ཙནྡྲ་གོ་མི་ཟེར་གོ་ནོ་དེ་བ་ཚང་གི་གསུངས་བཞག་གོ་ནི་སྒྲ་གཞུང་ཟིག་བརྡ་སྤྲོད་པའི་གཞུང་ཟིག། དེ་མྱིང་ང་ད་རྩོམ་པ་པོའི་མིང་ནས་བཏགས་ཏེ་ཙནྡྲ་པ་ད་ཟེར་ནི། སློབ་དཔོན་ཙནྡྲ་གོ་མིའི་སྒྲ་གཞུང་ཙནྡྲ་པ་ཟེར་གོ་ནོ་དེ་བརྩམས་བཞག་གོ་ནི་སྐབས་དེ་དཔལ་ལྡན་ཟླ་བ་གྲགས་པས་དེ་ཡང་དེ་ཙནྡྲ་བྷེ་ཀ་མ་རེད། དཔལ་ལྡན་ཟླ་བ་གྲགས་པས་ཀུན་ཏུ་བཟང་པོ་བྷེ་ཀ་ར་ན་ཟེར་གོ་ནི་དེ་མོ་གི་སྒྲ་གཞུང་ཟིག་བརྩམས་བཞག་ཟིག། བརྡ་སྤྲོད་པའི་གཞུང་ཟིག་བརྩམས་བཞག་ཟིག། བརྡ་སྤྲོད་པའི་གཞུང་དེ་བརྩམས་ཡོད་དུས་ད་སོ་དེ་གཅིག་རེད། སློབ་དཔོན་ཙནྡྲ་གོ་མི་གི་བརྗོད་བྱ་རྗོད་བྱེད་ཀྱི་ཆ་གང་ནས་བཤད་ན་རེད་དྲ། ཁོང་རིག་གི་བརྩམས་བཞག་ནོ་དེ་བལྟས་ན་དཔལ་ལྡན་ཟླ་བ་གྲགས་པ་གི་བརྩམས་བཞག་ནོ་དེ་ཡ་མཚན་ཟིག་ཡིན་ནི་རེད་ཟེར་གོ། དེ་གི་ད་ཁོ་འདི་ཕན་པ་མེད་གི། ད་འདི་མོ་ཡ་མཚན་བརྩམས་བཞག་དུས་ད་སོ་ཕན་པ་མེད་གི་ཟེར། དུང་ཆུ་ཟིག་གི་ནང་གཡུག་བཏང་ཟེར་གོ། དུང་ཆུ་མ་ར་དུང་ཆུ་ཡོད་ན་ཁྲོན་པ་ཟིག་གི་ནང་གཡུག་བཏང་། ཁྲོན་པ་གི་ནང་འཕངས་བཏང་ནོ། ཁྲོན་པ་དེའི་ཁ་ནས་ཕྱིར་ར་འོད་ཟེར་འཕྲོས་དེ་མོ་དེ་ནི་རྗེ་བཙུན་སྒྲོལ་མ་གི་རེད་དྲ། འོ་ད་དཔལ་ལྡན་ཟླ་བ་གྲགས་པ་ཡ་མཚན་གི་མཁས་པ་ཆེན་པོ་པཎྜི་ཏ་ཆེན་པོ་རེད་རེད་དྲ། ཡིན་ན་རེད་དྲ། ཁྱོད་དེ་བརྗོད་བྱ་རྗོད་བྱེད་ཀྱི་ཆ་ནས་དཔལ་ལྡན་ཟླ་བ་གྲགས་པ་གི་བརྩམས་བཞག་ནོ་དེ་ཅིག་མ་དོ་ན་ན་ཟིག་རེད་རེད་དྲ། ཡིན་ན་རེད་དྲ། ཁྱོད་རང་གི་ཀུན་སློང་རྣམ་པར་དག་པ་ཡ་མཚན་གི་ལྷག་བསམ་ཆེན་པོ་གི་སྙིང་རྗེའི་དབང་གིས་བརྩམས་ནི་ཡིན་ནོ་སྟབས་གི་དེ་བལྟས་ན་རེད་དྲ། འདིའི་ཕན་ཐོགས་གི། ཁྱོད་འདི་ཕྱིར་ར་ཁྲོན་པའི་ནང་ནས་ལོངས་ཟེར་ད་ནི་དེ་ཟེར་ནོ། རྫ་གི་ཁྲོན་པའི་ནང་ནས་ཕྱིར་ར་ལོངས་བཏང་ནི་ཡིན་ཟེར་གོ། རྫ་གི་ཁྲོན་པ་དེའི་ཆུ་འཐུང་ན་ཡང་ཤེས་རབ་འཕེལ་ལ་ཟེར་ནས་དེ་མོ་ཟེར་རྒྱུ་ཡོད་གི་མོ། འོ་ད་དེ་མོ་གི་ཙནྡྲ་པ་ཟེར་གོ་ནོ་ད་དེ་ཡིན་ནི་བྱུང་ནི་དེ་མོ་ཟེར། སློབ་དཔོན་ཙནྡྲ་གོ་མི་ཟེར་གོ་ནོ་དེ་བ་ཚང་གི་གསུངས་ནི་ཙནྡྲ་པ་ཟེར་གོ་ནོ་དེ་རེད། དེ་སྒྲ་གཞུང་རེད། རྒྱ་གར་གི་སྒྲ་གཞུང་ཟིག་རེད། ད་དེ་ཙནྡྲ་མཁས་ནོ་དེ་སློབ་དཔོན་ཙནྡྲ་གོ་མི་ཡ་མཚན་གི་སྒྲ་ལ་མཁས་ནོ་དེ་དཔལ་ལྡན་ཆོས་ཀྱི་གྲགས་པས་རེད་དྲ་གསུངས་ཡོད་གི་མོ། རྣམ་འགྲེལ་རྩོམ་པ་པོ་སློབ་དཔོན་དཔལ་ལྡན་ཆོས་ཀྱི་གྲགས་པ་ད་ན་ཧེབ་ཁོ་དེ་ད་སོ་རྒྱལ་པོ་མེ་ཏོག་ཀུན་ཏུ་རྒྱུ་བ་ཟེར་གོ་ནོ་དེ་ཅིག་ཟིག་འགྲོ་གི་ཡོད་ནོ། དཔལ་ལྡན་ཟླ་བ་མ་རེད། སློབ་དཔོན་ཆོས་གྲགས་དང་ཐུག་ནས་ད་འདི་ནང་པའི་པཎྜི་ཏ་ཚོ་མཁས་པ་ཟིག་ད་རེད་བསམ་ནས་ལམ་གི་མར་ནང་ཚ་བུ་ནས། འོ་ད་དེ་ད་ལྟ་རང་ཅག་གི་ཡུལ་འདི་ན་སུ་མཁས་ནི་རེད་དེ་ཟེར་ད་སོ། ཤེས་རབ་ཅན་ནི་ཕྱོགས་ཀྱི་གླང་པོ་སྟེ། སྙན་ངག་དཔའ་བོ་ལས་བྱུང་སྡེབ་སྦྱོར་མཁས། ཙནྡྲ་གོ་མི་བརྗོད་པ་རྣམ་པར་དག། མེ་ཏོག་ཀུན་ཏུ་རྒྱུ་བ་ལང་ཚོ་ལྡན། ཕྱོགས་ལས་རྣམ་པར་རྒྱལ་བ་ང་མིན་སུ་དེ་ཟེར་ནོ། འོ་དྷརྨ་ཀིརྟི་ཡིན་ནམ་ཞེས་དྲིས་ནི་རེད་ཟེར། དེ་སྐད་དུ་ཡང་གྲགས་ཟེར་ནི་རེད་ཟེར། དེ་མོ་ལོ་རྒྱུས་ན་མང་ང་ཡོད་ནོ་དེ་རེད། འོ་ད་ཤེས་རབ་ཅན་ནི་ཕྱོགས་ཀྱི་གླང་པོ་སྟེ། ཤེས་རབ་ཅན་དེ་སློབ་དཔོན་ཕྱོགས་ཀྱི་གླང་པོ་རེད་ཟེར། དེ་སྙན་ངག་དཔའ་བོ་ལས་བྱུང་སྡེབ་སྦྱོར་མཁས། སྙན་ངག་རེད་དྲ་སྡེབ་སྦྱོར་ར་སློབ་དཔོན་དཔའ་བོ་མཁས་ནི་རེད། འོ་ད་ཙནྡྲ་གོ་མི་བརྗོད་པ་རྣམ་པར་དག། སློབ་དཔོན་ཙནྡྲ་གོ་མི་སྒྲ་ལ་མཁས་ནི་རེད། རྒྱལ་པོ་མེ་ཏོག་ཀུན་ཏུ་རྒྱུ་བ་ཟེར་གོ་ནོ་ཟེར་ནོ་དེ་ལོངས་སྤྱོད་ཆེ་ནི་རེད། འོ་ད་ རྩོད་པ་ཡིན་ན་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བ་ང་མིན་ན་སུ་ཟིག་ཡིན་གྱི་ཟེར། རྩོད་པ་ཡིན་ན་མི་ཐུབ་ནི་ཟིག་ནོ་ད་ང་ཡིན་ནི་རེད། ད་ཟེར་དུས་སྡར་མ་ཀིརྟི་ཡིན་ནམ། འོ་ཆོས་ཀྱི་གྲགས་པ་ཡིན་ནམ་ཟེར། དེ་ཡིན་ན་ཆོས་ཀྱི་གྲགས་པ་ཡིན་ནམ་ཟེར། འོ་ད་དེ་སྐད་དུ་ཡང་གྲགས་ཟེར་ནི་རེད་ཟེར་གོ། འོ་ད་དེ་ར་འདྲ་ཟེར་ནི་རེད་ཟེར། ད་ལི་ད་ཟེར་ནོ་གི་ད་རྫ་གི་ད་རྣམ་འགྲེལ་རྩོམ་པ་རྩོམ་དུས་ད་སོ་གི་སྦྱིན་བདག་དེ་སློབ་དཔོན་རྒྱལ་བོ་མེ་ཏོག་ཀུན་ཏུ་རྒྱུ་བ་ཟེར་གོ་ནི་ད་རེད། དེའི་ད་གི་དཔལ་ལྡན་ཆོས་ཀྱི་གྲགས་པ་ཟེར་ར་འདྲ། འོ་ད་ཡ་མཚན་གི་སྒྲ་ལ་མཁས་ནི་རེད་ཟེར་གོ་ས། འོ་ད་ཙནྡྲ་གོ་མི་ཟེར་གོ་ནོ་ད་བ་ཟང་འདི་རེད། ད་ཙནྡྲ་བ་གསུམ་པ་འོ་དེ་རེད་ཡ། དེ་ལྟ་བུའི་ཀ་ཙན་དབྱངས་གསུམ་ཟེར་གོ་ནོ་དེ་ཚོ་ད་ཡ་མཚན་གི་ད་དར་ཁྱབ་ཅིག་ནས་བརྡ་སྤྲོད་པའི་གཞུང་རེད། དེ་ཚོ་སྦྱང་དགོས་གི་ད་ཟེར། ཙནྡྲ་བ་ར་འདྲ་འདི་ཀ་ལ་བ་ཙནྡྲ་བ། ཙནྡྲ་བ་ལྟ་བུ་ཡིན་གྱི་ན་ལྷག་ཏུ་གཞུང་གི་ངེས་ཚིག་ར་འདྲ། གཞུང་དཀའ་གནད་ར་འདྲ་དེ་མོ་དེའི་ངེས་ཚིག་དེ་བཤད་དུས་ད་སོ་རྗེ་ཡབ་སྲས་གི་འོ་ད་ཙནྡྲ་བ་ར་འདྲ་དེ་མོ་དེའི་བྱིང་འགྲིབ་ཏག་ཏག་ཡེད་གི་ཡོད་ནི་རེད། དེའི་སྟབས་ཀྱིས་འདི་ཚོ་ཞིག་གི་བརྡ་སྤྲོད་པའི་གཞུང་གི་ནང་ནས་ཡ་མཚན་པ་ཡིན་ནི་རེད་ཡ། ད་ལྟ་རེད། བྱིང་འགྲིབ་ཡིན་ན་འདི་ཙནྡྲ་བ་ར་འདྲ་འདི་མོ་དེ་ཁུངས་གཏུག་གི་ཡོད་ནི་རེད། རྒྱ་གཞུང་རིག་པ་གི་དོན་གོ་དཀའ་བ་དེར་གོ། ཚོགས་པ་ལ་མཉན་པར་བྱའོ། འོ་ད་སུམ་ཅུ་པའི་གཞུང་ར་འདྲ། སུམ་ཅུ་པ་དང་རྟགས་ཀྱི་འཇུག་པའི་བོད་ཀྱི་བརྡ་སྤྲོད་པའི་གཞུང་འདི་དག་ལ། བརྡ་སྤྲོད་པ། ཐོག་མར་སུམ་ཅུ་པའི་གཞུང་འདི་ལྟ་བུ་ལ་ཉན། དེ་ནས་ཡང་བོད་ཀྱི་བརྡ་སྤྲོད་པའི་གཞུང་རྒྱས་པ་ཉན། དེ་ནས་ཡང་ཧ་ར་རྒྱ་གར་གྱི་བརྡ་སྤྲོད་པའི་གཞུང་ཀ་ཙན་ལ་སོགས་པ་གཞུང་འདི་དག་ལ་ཡང་ཉན་དགོས་གི་ཟེར་ནས་ཐོན་མི་སམ་བྷོ་ཊ་གིས་ད་གསུང་གོ་ནོ་ཡང་ད་དེ་རེད། ཚོགས་པ་ལ་ཡང་མཉན་པར་བྱའོ། དེའི་དོན་རྟོགས་པར་བྱས་ནས་རང་ཉིད་ཐེག་པ་གསུམ་གྱི་བསླབ་བྱའི་གནས་ཀྱི་གཙོ་བོ་ཚུལ་ཁྲིམས་ལ་སོགས་པ་གསུམ་པོ་གང་ལ་དད་པ་དེས་སྟོན་པའི་གཞུང་ཉིད་བླ་མ་མཁས་པ་རྣམས་ལས་ཉན་པར་བྱས་ཏེ། གཞུང་འདི་ཉིད་བླ་མའི་ངག་ལ་བརྟེན་ནས་རང་ཉིད་ལ་ཕན་པའི་བླང་དོར་སྟོན་པའི་གདམས་པ་མཆོག་ཏུ་རྟོགས་པར་བྱས་ལ་ཉམས་སུ་ལེན་པའོ་ཟེར། འོ་ད་རང་ཉིད་དེའི་དོན་རྟོགས་པར་བྱས་ནས། ཀ་ཙན་ལ་སོགས་པའི་དེ་མོ་གི་བརྡ་སྤྲོད་པའི་གཞུང་དེ་དག་གི་དོན་དུ་རྟོགས་པར་བྱས་ནས། ཐེག་པ་གསུམ། རང་ཉིད་ཐེག་པ་གསུམ་གྱི་བསླབ་བྱའི་གནས། གཙོ་བོ་བསླབ་བྱའི་གནས། ཐེག་པ་གསུམ་གྱི་བསླབ་བྱའི་གནས་གཙོ་བོ་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་གསུམ་པོ་རེད། ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་གསུམ་པོ་སྟོན་པའི་སྡེ་སྣོད་གང་དང་གང་ལ་དད་ན། དེ་དག་དེ་དང་དེ་སྟོན་པའི་གཞུང་དེ་ཉིད་བླ་མ་མཁས་པ་རྣམས་ལ་ཉན་པར་བྱས་ཏེ། བླ་མ་མཁས་པ་རྣམས་བསྟེན་ནས། ཐོན་མི་སམ་བྷོ་ཊ་བོད་ཀྱི་ཡི་གེ་གི་སྲོལ་གཏོད་པ་རིག་གནས་ཐམས་ཅད་ཀྱི་འགོ་ཁུངས་དེ་རེད་ད། འགོ་ཁུངས་དེ་རེད། འོ་ད་འདི་ཚོ་ན་ར་འདྲ། གཞུང་གང་དང་གང་ཉན་ན་ར་འདྲ། རང་གི་བླ་མ་བསྟེན་ནས་ཉན་དགོས་གི་ཟེར་གོ་ནོ་མ་གཏོགས། བླ་མ་མེད་ན་དཔེ་ཆ་ལྟ་གི་དོ་ར་ཆོག་གི། དེ་མོ་བརྒྱུད་པ་མི་དགོས་གི་དེ་གཏན་ནས་ཟེར་གི་ཡོད་ནི་མ་རེད། བླ་མ་ཉན་དགོས་གི། བླ་མ་ལ་ཉན་དགོས་གི་ཟེར་གོ་ནོ་དེ་ཧ་ཅང་ཡ་མཚན་པ་ཟིག་ཐམས་ཅད་ཀྱི་རྩ་བ་བླ་མ་རེད་ཟེར་གོ་ནོ། འོ་ད་དེ་གོ་དགོས་ནི། འདི་ཚོ་ར་འདྲ་ཉན་པར་བྱས་ཏེ། གཞུང་འདི་ཉིད་བླ་མའི་མན་ངག་ལ་བརྟེན་ནས། གཞུང་འདི་སུམ་ཅུ་པའི་གཞུང་འདི་ཉིད་བླ་མའི་མན་ངག་ལ་བརྟེན་ནས། རང་ཉིད་ལ་ཕན་པའི་བླང་དོར་སྟོན་པའི་གདམས་པ་མཆོག་ཏུ་རྟོགས་པར་བྱས་ལ་ཉམས་སུ་ལེན་པའོ་ཟེར། འོ་ད་དེ་ཡིན་དུས་ད་སོ་བླ་མའི་མན་ངག་ལ་བརྟེན་ནས་གཞུང་འདིའི་དོན་ཡང་རྟོགས། དེ་ལ་བརྟེན་ནས་སྡེ་སྣོད་གསུམ་གྱི་གཞུང་གང་དང་གང་ཉན་པར་འདོད་ན་ར་འདྲ། འདི་ལ་བརྟེན་ནས་ད་ཉན་དགོས་གི་མོ། དེའི་སྟབས་ཀྱིས་ད་གཞུང་འདི་ཉིད་བླང་དོར་སྟོན་པའི་གདམས་པ་མཆོག་ཏུ་གྱུར་པ་ཞིག་རེད་སྙམ་དུ་རྟོགས་པར་བྱས་ཏེ། རང་གི་ཉམས་སུ་ལེན་གྱི་གཞུང་གི་དོན་རྣམས་ཉམས་སུ་ལེན་དགོས་གི་ཟེར་གོ་ནོ་དེ་རེད། དེ་གི་གདམས་པ་དེ་རེད། ལྔ་པ་གཞུང་འདི་ཉིད་འདོན་པ་དང་མི་འདོན་པའི་ཡིད་ཀྱི་གང་ཟག་ངོས་བཟུང་བ་དེ་ཉིད་བསྟན་པའི་ཕྱིར། སུམ་ཅུ་པའི་གཞུང་འདི་ལྟ་བུ་ཡིན་གྱི་ན་ར་འདྲ། བཤད་ས་ཟིག་ར་འདྲ་མི་བཤད་ས་ཟིག་སྣོད་ལྡན་ལ་བཤད་དགོས་ནི་རེད། སྣོད་དང་མི་ལྡན་པ་ལ་མི་བཤད་ནི་རེད། སུམ་ཅུ་པའི་གཞུང་ཟིག་ན་སུ་ཡིན་ན་ར་འདྲ་བཤད་གི་ད་ན་ཆོག་ནི་དེ་མོ་ཟིག་མ་རེད་ད། འདི་ར་འདྲ་གཞུང་གི་དེ་སུམ་ཅུ་པའི་ཨ་ཅག་ལྟ་བུ་ཡིན་གྱི་ན་དབང་ཟིག་གནང་གི་ཡོད་ན། འོ་དེ་དབང་གནང་ན་དབང་གལ་ཆེ་འདྲ་དེ་མོ་དག་གནང་གི་ཡོད་ན། འོ་ད་གནང་ས་མ་གནང་ས་གི་ཁྱད་པར་ཡོད་ནོ་མ་གཏོགས། འོ་ད་སུམ་ཅུ་པའི་གཞུང་ལྟ་བུ་ར་འདྲ། འོ་ད་མཚན་ཉིད་ཁྲིད་ས་ཟིག་ར་འདྲ་ནི་མོ་ཟིག་ན་སུ་ཡིན་ན་ར་འདྲ་ཉན་ཉན་ཉིན་ང་ཉན་ན་ཆོག་ནི་རེད་ཟེར་ནས། གཞུང་གི་དེ་ཡིན་ནི་མ་རེད། ཐོན་མི་སམ་བྷོ་ཊའི་དགོངས་དོན་དེ་མོ་ཟིག་མ་རེད་ད། འདི་ར་འདྲ་བཤད་ས་གི་ཡུལ་འདྲ་མི་བཤད་ས་གི་ཡུལ་ཡོད་ནི་རེད་ད། བཤད་ན་ཆོག་ས་གི་ཡུལ་འདྲ་བཤད་ན་མི་ཆོག་ས་གི་ཡུལ་ཟིག་གོ་ནི་རེད། སློབ་མ་དེ་ངོས་འཛིན་དགོས་ནི་རེད། འོ་ད་དེ་ཆི་ཟིག་རེད་ཟེར་ན། སློབ་དཔོན་དེ་ཉིད་དུ་འཛིན་ཅིང་། ལེ་ལོ་གཡེང་བ་རྣམ་པར་སྤོང་། སྲོལ་བཟང་དད་པ་ལ་བརྟེན་པ། སྐྱེས་བུ་དེས་ནི་ཉེར་རྟོགས་ཏེ། དེ་ལ་དུས་སུ་འདོན་པར་བྱ། ཞིག་ཤོས་དེ་ལས་ལྡོག་པའོ་ཟེར་གོ། འོ་ད་གཞུང་འདི་བཤད་ས་གི་ཡུལ་གང་རེད་ཟེར་ན། སློབ་དཔོན་དེ་ཉིད་དུ་འཛིན་ཅིང་། ལེ་ལོ་གཡེང་བ་རྣམ་པར་སྤོང་། སྲོལ་བཟང་དད་པ་ལ་བརྟེན་པ་ཟེར་གོ་ནོ་དེ་སྐྱེས་བུ་ཟེར་གོ་ནོ་དེ་རེད། ད་འདི་ན་ཞེས་གསུངས་ཏེ། འདི་ལྟ་བུ་སྟོན་པའི་སྣོད་རུང་གི་སློབ་མ་ཕུན་སུམ་ཚོགས་པ་ལ་སྣོད་ཀྱི་ཡོན་ཏན་འདི་ལྟ་བུ་དགོས་ཏེ། གང་ལ་བཤད་ན་ཆོག་གི། སྣོད་ཀྱི་ཡོན་ཏན་གང་འདྲ་དགོས་གི། སློབ་དཔོན་དེ་ལ་སློབ་དཔོན་ཉིད་དུ་འཛིན་པའི་གུས་པ་དང་བཅས་པའི་སྒོ་ནས། འོ་ད་རང་གི་གཞུང་འདི་བཤད་མཁན་གྱི་སློབ་དཔོན་དེ། རང་གཞུང་འདི་བཤད་མཁན་གྱི་བླ་མ་དགེ་རྒན་དེ་ལ་དགེ་རྒན་གྱི་འདུ་ཤེས་ཡོད་ནི་དེ་མོ་ཟིག་ཡིན་དགོས་གི། བཤད་ས་གི་ཉིད་དུ་དེ་མོ་ཟིག་ཡིན་དགོས་གི། ད་ཁ་སང་དེ་རིང་སྤྱིར་བཏང་གི་ཨ་ཅོ་མི་མཇེད་འཇིག་རྟེན་གྱི་ཞིང་འདི་ལྟ་བུ་ཡིན་གྱི་ན། ད་བླ་མ་ལ་བླ་མར་མི་འཛིན་པ། ཕ་ལ་ཕར་མི་འཛིན་པ། མ་ལ་མར་མི་འཛིན་པ། ཕར་ཕན་ཐོགས་ན་ཕྱིར་གནོད་སྐྱེལ་བའི་དེ་མོ་གི་ས་ཆ་རེད་མོ། དེ་མོ་གི་གླིང་ཟིག་རེད། དེའི་ནང་ནས་ར་འདྲ་ལྷག་པར་དུ་དུས་འདི་ལྟ་བུ་ལ། འོ་ད་རང་གི་སློབ་དཔོན་འདྲ་དེ་མོ་དེ་སློབ་དཔོན་གྱི་འདུ་ཤེས་མེད་ནས། བླ་མ་ལ་བླ་མའི་འདུ་ཤེས་མེད་ནས། དགེ་རྒན་ལ་དགེ་རྒན་གྱི་འདུ་ཤེས་མེད་ནས། འོ་ད་དེ་མོ་དེ་ཡིན་ན་འདི་ལྟ་བུ་བཤད་ས་གི་ཡུལ་མ་རེད། ཐོག་མར་བླ་མ་ལ་བླ་མའི་འདུ་ཤེས་ཡོད་ནས། བླ་མ་ལ་བླ་མར་འཛིན་དགོས་གི། གཞུང་འདི་ལྟ་བུ་བཤད་མཁན་གྱི་སློབ་དཔོན་དེ་ཡང་སློབ་དཔོན་དུ་འཛིན་དགོས་གི། དགེ་རྒན་དུ་དགེ་རྒན་གྱི་ས་འཇོག་ནས་དེ་མོ་གི་གང་ཟག་ལ་བཤད་དགོས་གི་ཟེར་གོ་ནོ་དེ་རེད། བསྟེན་ཚུལ། དེ་གུས་པ་དང་བཅས་པ། དེ་སློབ་དཔོན་ཉིད་དུ་འཛིན་པའི་གུས་པ་དང་བཅས་པའི་སྒོ་ནས་བསྟེན་ཚུལ་ཕྱིན་ཅི་མ་ལོག་པ་ཡོད། བསྟེན་ཚུལ་བླ་མ་བསྟེན་ཚུལ་ཟེར་གོ་ནོ་དེ་ཕྱིན་ཅི་མ་ལོག་པ་ཟིག་དགོས་གི་དེ་ཟེར། འོ་ད་བསམ་པ་དང་གུས་པའི་བསྟེན་ཚུལ། བསམ་དང་སྦྱོར་བའི་བསྟེན་ཚུལ་དེ་ཡོད་གི་མོ། ཕྱིན་ཅི་མ་ལོག་པ་ཡོད་ཅིང་། སྙོམས་ལས་དང་སྒྱིད་ལུག་གི་ལེ་ལོ་དང་། སྙོམས་ལས་རེད་དྲ་སྒྱིད་ལུག་གི་ལེ་ལོ། སྙོམས་ལས་དང་སྒྱིད་ལུག་གི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། ལེ་ལོ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་མེད་ནི་དེ་མོ་ཟེར། འོ་ད་བྱ་བ་གང་དང་གང་ཡིན་ན་རེད་དྲ། འོ་ད་སང་ཉིན་ཟིག་ག་ཅིག་ལྟ། གནངས་ཉིན་ཟིག་ག་ལྟ་ཟེར་ནས་ཕྱི་བཤོལ་གྱི་ལེ་ལོ་དབང་དུ་བཏང་ཡོད་ད་ནི། འོ་ད་ཕྱིར་འཐེན་དྲ་ཕྱིར་འཐེན་ཡེད་གོ་ནོ་དེ་ལྟ་བུ་རེད་དྲ། ཡང་ན་ད་དེ་བྱ་བ་ངན་ཞེན་གྱི་ལེ་ལོ་ལྟ་བུ་ཡིན་གྱི་ན། འོ་ད་མི་དགེ་བའི་ཕྱོགས། དོན་ལྡན་མ་ཡིན་པའི་ཕྱོགས་དེ་མོ་དེ། དེ་འཁོར་ཡི་ད་འཇོག་ནོ། དོན་ལྡན་གྱི་བྱ་བ་ཟིག་མི་ལས་རྒྱུ་དེ་ལྟ་མི་ལས་ནོ་དེ་ལྟ་བུ་ཡིན་གྱི་ན་བྱ་བ་ངན་ཞེན་གྱི་ལེ་ལོ་རེད་མོ། འོ་ད་བྱ་བ་ངན་ཞེན་གྱི་གཡེང་བ་རྣམ་པར་སྤོང་བ་དང་། སོ་བཟང་ཟེར་གོ་ནོ། སོ་ཟེར་གོ་ནོ་ཁམས་སམ་རང་བཞིན་བཟང་། མྱི་གཤིས་བཟང་། མྱི་གཤིས་ཡག་པ་ཟིག་ཡིན་དགོས་གི་ད་ཟེར་གོ་ནོ། སོ་ནི་ཁམས་སམ་རང་བཞིན་གྱི་དོན་ཡིན་པས་རང་བཞིན་བཟང་བོ་དྲང་ཞིང་བསམ་པ་དགེ་བ་དང་། རང་བཞིན་བཟང་བོ་བསམ་པ་དགེ་བ། ལས་འབྲས་དང་དཀོན་མཆོག་སོགས་སྤྱི་དང་། ལས་འབྲས་དང་དཀོན་མཆོག་སོགས་སྤྱི་དང་ཁྱད་པར་བསླབ་བྱའི་གནས་ལ་གུས་པའི་དད་པ་ལ་བརྟེན་པ་རྣམས་དང་ལྡན་པ་དགོས་སོ། སྤྱིར་བཏང་གི་ལས་རྒྱུ་འབྲས་བརྩི་ནས་དཀོན་མཆོག་གསུམ་ལ་དད་པ་ཡོད་ནས། ཁྱད་པར་དུ་རང་གི་བསླབ་བྱའི་གནས་སམ་བཅོས་པའི་གནས་འདི་ལ་ཡང་དད་པ་ཡོད་ནས། དེ་མོ་གི་སློབ་མ་ཟིག་ཡིན་ན་འདི་བཤད་ས་བོ་གི་གནས་རེད་དེ་གསུངས། དགོས་སོ། ཡོན་ཏན་དེ་དག་དང་ལྡན་པའི་སྐྱེས་བུ་དེས་ནི་གཞུང་དོན་མྱུར་དུ་རྟོགས་པར་འགྱུར་ཏེ། དེ་ལྟ་བུའི་སྐྱེས་བུ་ལ་བཤད་ན་དེས་གཞུང་དོན་མྱུར་དུ་རྟོགས་པར་རེ་མ་ཤེས་འཇོག་གི། དེ་འདྲའི་སྐྱེས་བུ་དེ་ལ་དུས་སུ་བབ་ཅིང་བློ་དང་དེ་བློ་འདུན་པའི་ཚེ་འདོན་པར་བྱའོ། འོ་ད་དེ་འདྲའི་སྐྱེས་བུ་བབ་ན་དེ་གཞུང་འདི་སྟོན་པའི་དུས་སུ་བབ་པ་ཡིན། དེ་ལྟ་བུ་ལ་གཞུང་འདི་ཉན་འདོད་ཡོད་ན་དེ་བཤད་དགོས་གི་ད་ཟེར་གོ། འོ་ད་དེ་ཡིན་དུས་ད་སོ་ད་འདི་ནས་མང་ང་མང་ང་ཟིག་གསུང་གོ་ནོ། སློབ་དཔོན་ལ་སློབ་དཔོན་དུ་འཛིན་པ། སྤྱིར་བཏང་གི་ཡིན་ན་རེད་དྲ། གཞུང་གང་དང་གང་ཉན་ན་རེད་དྲ། འོ་ད་སློབ་དཔོན་ལ་སློབ་དཔོན་དུ་འཛིན་པ་དེ་དགོས་གི་མོ། ཨ་ཅོ་བཤེས་གཉེན་བསྟེན་ཚུལ་དྲ་དེ་མོ་དེ་ཡིན་ན་རེད་དྲ། འོ་ད་མདོ་སྡེའི་རྒྱན་དྲ་དེ་མོ་དེ་ན། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་རླུང་གིས་བཤིག། དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་བརྟེན་ཟེར་གོ་ནོ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཟིག་ཡིན་ན། འོ་ད་ཆོས་བཅུ་དང་ལྡན་པ་ཞིག་དགོས་ནི་རེད། འོ་ད་དེ་ལྟ་བུ་ཞིག་མེད་ན་རེད་དྲ། འཇམ་མགོན་ས་སྐྱ་པཎྜི་ཏ་གིས་གསུང་གོ་ནོ། བླ་མ་ཟེར་གོ་ནོ་དེ་ཐོག་མར་བརྟག་དཔྱད་གཏོང་དགོས་ནི་རེད། རང་གི་དགེ་རྒན་དེ་ཐོག་མར་བརྟག་དཔྱད་གཏོང་དགོས་ནི་རེད། བསྟེན་ན་ཆོག་མི་ཆོག་བརྟག་དཔྱད་བཏང་། འོ་ད་ཆི་མོ་ཟིག་རེད་ཟེར་ན། གཙང་མཁས་གཞན་ལ་ཕན་པར་འདོད་ཟེར་གོ། འཇམ་མགོན་ས་སྐྱ་པཎྜི་ཏ་གཙང་མཁས་གཞན་ལ་ཕན་པར་འདོད། འོ་ད་ཚུལ་ཁྲིམས་དག་པའི་ལུས་ངག་གཙང་བ། དེ་ཤེས་རབ་དག་པའི་ལུང་རིགས་ལ་མཁས་པ། དེ་ལྷག་བསམ་དག་པའི་གཞན་ལ་ཕན་པར་འདོད་པ་དེ། དེ་ལྟ་བུའི་ཁྱད་ཆོས་གསུམ་ཡོད་ནི་ཟིག་ན་བླ་མར་བསྟེན་ཆོག་གོ། དེ་ཚང་མི་ཚང་དེ་ཐོག་མར་རང་གིས་ལྟ་དགོས་ནི། བརྟག་དཔྱད་གཏོང་དགོས་ནི། སུ་རིག་རིག་གི་མྱི་ང་དགེ་རྒན་ལ་བསྟེན་བཏང་ནས། འོ་ད་དེ་ལ་སོང་ཡི་ཉན་ནས་དེ་མོ་ཟིག་ནས། འོ་ད་དེ་ཉན་ཐང་འོ་གི་དགེ་རྒན་དགེ་རྒན་གི་ས་མི་འཇོག་ནས་དེ་མོ་ཟིག་ཡིན་ན། དེ་ལྟ་བུ་ཞིག་ལ་གཞུང་གང་དང་གང་བཤད་ན་རེད་དྲ་ཕན་མི་ཐོགས་ནི། ཕན་མི་ཐོགས། དེའི་དོན་དུ་མི་འགྱུར་ནི། འོ་ད་དེ་ཡིན་ན་རེད། དེའི་སྟབས་ཀྱིས་འདི་སློབ་དཔོན་ལ་སློབ་དཔོན་དུ་འཛིན་པ་དགོས་གི་ཟེར་གོ། དེ་ཡིན་ན་སློབ་དཔོན་ཟེར་གོ་ནོ་དེ་རེད་དྲ། རང་ཚོད་ཚོད་ལ་རང་གིས་བརྟག་དཔྱད་མ་བཏང་ང་གང་ཡིན་ཡིན་ཟིག་གང་ཡིན་ཡིན་ལ་སྣ་ཁ་སྦྱིན་དུ་མི་རུང་མི་བཏུབ་བོ་ཟེར་ནས་ལམ་རིམ་ཆེན་མོ་ན་གསུང་གོ་ནོ་རེད་དྲ་དེ་རེད། གང་ཡིན་ཡིན་ཞིག་ལ་སྣ་ཁ་སྦྱིན་དུ་མི་བཏུབ་ཟེར་གོ་ནོ། འོ་ད་རང་གི་སྣ་ཐག་ན་འགྲོ་ཡིན་ན་གཡག་ཟིག་ཡིན་ན་སྣ་ཐག་དེ་ལག་ག་ཤོར་སོང་དུས་ད་སོ་གང་ཡིན་ས་མིན་ས་ཆི་ལས་ཡོད་འཇུག་གི་མོ། དེའི་སྟབས་ཀྱིས་རང་གི་བསྟེན་རྒྱུའི་དགེ་རྒན་དེ་རེད་དྲ་ཐོག་མར་བརྟག་དཔྱད་བཏང་ཡོད་ད་ནི། དེ་མྱི་གཤིས་ཨེ་ཡག་གི། གཞུང་ལ་ཨེ་མཁས་གི། ལྷག་བསམ་ཨེ་ཡོད་གི། དེ་ལྟ་དགོས་ནི་རེད། དེ་མེད་ནི་ཟིག་ཡིན་ན། འོ་ད་རྒྱུ་ནོམ་པ་གི་ཆེད་དུ། མཚན་སྙན་གྲགས་གི་ཆེད་དུ། འོ་ད་དེ་མོ་གི་ཆེད་དུ་ཅིག་བཤད་གོ་ནི་ཟིག་ཡིན་ན་དེ་བསྟེན་ཉན་ནི་མ་རེད། འོ་དེ་རེད། དེ་ཐོག་མར་བརྟག་དཔྱད་གཏོང་དགོས། དགེ་རྒན་གི་ཆ་ནས་རེད། འོ་ད་སློབ་མ་གི་ཆ་ནས་ཡིན་ན་རེད་དྲ། དེ་ལྟ་བུའི་དགེ་རྒན་ཨ་ཙ་ཟིག་འཕྲད་སོང་ན་རེད་དྲ། འོ་ད་སློབ་མ་གི་ཆ་ནས་ཡིན་ན་ཡང་། སློབ་མ་དེ་རེད་དྲ། འོ་ད་གཟུར་གནས་གཉེན་པོ། གཟུར་གནས་བློ་ལྡན་དོན་གཉེར་བ། གཉེན་པོ་སྣོད་ཀྱིས་བྱ་བར་འདོད་ཟེར་ནས། དེ་བཞི་བརྒྱ་པ་ན་གསུང་གོ་ནོ་དེ་རེད་མོ། དེ་ཡིན་ན་སློབ་མ་ཁུར་གི་རེད་དྲ་ཚད་ལྡན་ཟིག་དགོས་ནི་རེད། སློབ་མ་ཁུར་གི་ཚད་དང་མ་ལྡན་ན་བླ་མ་ཆི་མོ་མཁས་པ་ཟིག་ཆི་མོ་ཡ་མཚན་ཟིག་འཕྲད་ན་རེད་དྲ་སློབ་མ་དེ་ཕན་ཐོགས་ནི་མ་རེད། ལམ་རིམ་ཆེན་མོ་ན་གསུང་གོ་ནོ། དེ་ལྟར་ན་དོན་གཉེར་ཆེ་བ། ཆོས་ལ་དོན་གཉེར་ཉན་པའི་ཚེ་ཡིད་ལེགས་པར་གཏོད་པ་དང་། དེ་ཉེས་བྱས་དོར་ནས་ལེགས་བཤད་འཛིན་པའོ། བཞི་བོ་དེའི་མཐུན་རྐྱེན་ནི་བློ་དང་ལྡན་པ་ཡིན་ལ། འགལ་རྐྱེན་དོར་བ་ནི་གཟུ་བོར་གནས་པའོ་ཟེར་གོ་ནོ། འོ་ད་ཁྱེད་རང་གི་ཉན་བྱའི་གཞུང་དེ་ལ་དོན་གཉེར་ཡོད་ནས། བློ་དང་ལྡན་པ་ཡིན་ནས། ཉེས་བྱས་དྲ་ལེགས་བྱས་ཀྱི་ཁྱད་པར་ཤེས་ཡི་ད་ལས། ཉེས་བྱས་དོར་ནས་ལེགས་བཤད་འཛིན་པ། ཡག་པ་ཟིག་བཤད་གོ་ནོ། ཡག་ལེགས་ཉེས་ཀྱི་ཁྱད་པར་དེ་ཤེས་ནས་དེ་མོ། བློ་གཟུ་བོར་གནས་པ། དེ་མོ་ཟིག་ཡིན་དགོས་ནི། གཟུར་གནས་བློ་ལྡན་དོན་གཉེར་བ་ཟིག་བློ་གཟུ་བོར་གནས་པ། དེ་མོ་ཟིག་ཡིན་ན་ད་སློབ་མ་ཚད་ལྡན་ཟིག་ཡིན་དགོས་ནི། སློབ་མ་ཚད་ལྡན། ད་འདིའི་གཞུང་འདི་ན་རེད་དྲ། འདི་བཤད་ས་གི་དེ་སློབ་མ་དེ་སློབ་དཔོན་ལ་སློབ་དཔོན་དུ་འཛིན་པ། དགེ་རྒན་དགེ་རྒན་གི་ས་འཇོག་ནས། དགེ་རྒན་དགེ་རྒན་གི་ས་བཞག་ནས་གུས་པ་རེད་དྲ་དད་པ་ཡོད་ནས་དེ་མོ་ཟིག་ཡིན་དགོས་གི། འོ་ད་ཁྱོད་དགེ་རྒན་རེད་རེད་དྲ། ངས་ད་ཁྱོད་ད་དེ་བཤད་བཏང་ནི་མ། གསར་འགྱུར་ཉན་ཉན་ནས་བཏང་ནི་མ། ཁ་རྩང་དེ་རིང་དེ་མོ་ཟེར་ནས་ཡོད་གི་ཟིག་ཡ། བྲན་གཡོག་གི་བསམ་བློ་དེ་མེད། ཁྱོད་ཅིག་བཤད་རྒྱུ་ཟིག་ཡོད་གི། ཁྱོད་ང་བཤད་བཏང་ན་ངས་ཉན་རྒྱུ་ཡིན། དེ་གསར་འགྱུར་ཉན་ཉན་ཡིན་ན་ཆོག་གོ་མོ། གསར་འགྱུར་ཉན་དུས་ད་སོ་གསར་འགྱུར་བཤད་མཁན་དེ་དད་པ་ཡེད་གི་མེད་གི་མོ། དེ་གུས་པ་ཡེད་གི་མེད་གི་མོ། འོ་ད་དེ་མོ་ཟིག་ནས་ཉན་བཏང་ནོ་མ་གཏོགས། འོ་ཁོ་ངས་ཁྱོད་དད་པ་ཡེད་རྒྱུ་མ་རེད། གུས་པ་ཡེད་རྒྱུ་མ་རེད། དེ་ལྟ་བུའི་བསམ་བློ་དེ་བྲན་གཡོག་གི་བསམ་བློ་རེད་ཟེར་ནས་དེ་མོ་ཡོད་གི་ཟེར་གི། འོ་ད་དེ་ལྟ་བུ་ཡིན་ན་གཞུང་འདི་ལྟ་བུ་ཡིན་གྱི་ན་དེ་ཅན་པོ་དེ་འདི་བཤད་ས་གི་ཡིན་མ་རེད། སློབ་དཔོན་ལ་སློབ་དཔོན་དུ་འཛིན་པ་ཞིག་དགོས་གི། དེ་རེད། ལེ་ལོ་གཡེང་བ་རྣམ་པར་སྤོང་ཟེར་ནས་དེ་བཤད་གོ་ནོ་ལེ་ལོ་རེད། ལེ་ལོ་དེ་ཡོད་ན། སྤྱིར་ན་ཆོས་གང་ཡང་འགྲུབ་ནི་མ་རེད་མོ། ལྷག་བསམ་བསྐུལ་བའི་མདོ་ཡིན་ན། དྲན་པ་ཉེར་བཞག་གི་མདོ་ཡིན་ཁ་ཟིན། དྲན་པ་ཉེར་བཞག་གི་མདོ་ན་གསུང་གོ་ནོ་དེ་རེད་མོ། ཉོན་མོངས་རྣམས་ཀྱི་གཞི་གཅིག་ནི། དེ་ལེ་ལོ་ཡིན་ཏེ་གང་ལ་ཡོད། གང་ལ་ལེ་ལོ་གཅིག་ཡོད་པ་དེ་ལ་ཆོས་ཀུན་མེད་པ་ཡིན་ཟེར་ནས་གསུང་གོ་ནོ་དེ་རེད་མོ། ཉོན་མོངས་རྣམས་ཀྱི་ཉོན་མོངས་ཐམས་ཅད་པོ་སྐྱེད་བྱེད་ཀྱི་གཞི་གང་རེད་ཟེར་ན་ལེ་ལོ་རེད། སུའི་རྒྱུད་ན་ལེ་ལོ་ཡོད་ན། ལེ་ལོ་ཡིན་ཏེ་གང་ལ་ཡོད། ལེ་ལོ་གང་སུའི་རྒྱུད་ན་ལེ་ལོ་ཡོད་ན་དེ་ལ་ཆོས་ཀུན་མེད་པ་ཡིན། འོ་ད་དགེ་བའི་ཆོས་ཐམས་ཅད་པོ་དེའི་རྒྱུད་ལ་མི་སྐྱེ་གི་ད་ཟེར་གོ། དེའི་སྟབས་ཀྱིས་ལེ་ལོ་མེད་ནི་ཟེར་གོ། ལེ་ལོ་མེད་ནི་ཟེར། གཡེང་བ་རྣམ་པར་སྤོང་ཟེར། གཞུང་གཞན་ལ་གཡེང་འགྱོ་ནི། དོན་གཞན་ལ་གཡེང་འགྱོ་ནི། དེ་མོ་ཟེར་འདི་ད་སོ་ཡང་གཞུང་དོན་ལ་གཞུང་དོན་དུ་བཤད་པའི་ཡུལ་མ་རེད། དེ་འདི་ད་སོ་ད་ལེ་ལོ་གཡེང་བ་རྣམ་པར་སྤོང་ཟེར་གོ་ནོ་དེ་མོ་རྣམ་པར། སྲོལ་བཟང་དད་པ་ལ་བརྟེན་པ་ཟེར། སྲོལ་བཟང་བོ་ཟེར། མི་གཤིས་བཟང་བོ། རང་བཞིན་བཟང་བོ། རང་བཞིན་དྲང་ཞིང་གཡོ་སྒྱུ་མེད་པ། ལས་རྒྱུ་འབྲས་ལ་ཡིད་ཆེས་ནས་བསམ་པ་དགེ་བའི་ཕྱོགས་ལ་འཁོར་ནས་དེ་མོ་ཟིག་ཡིན་དགོས་གི། དད་པ་ལ་བརྟེན་པ་སྐྱེས་བུ་དེས་ནི་ཉེར་རྟོགས་ཏེ། འོ་ད་དེ་ལྟ་བུའི་གཞུང་དེ་ཉན་པ་ན། གཞུང་གང་དང་གང་ལ་ཡང་ཉན་པ་ན། ལྷག་པར་དུ་ཆོས་གཞུང་ལྟ་བུ་ལ་ཉན་དུས་ད་སོ་དེ། སྐྱེས་རབས་རེད་དྲ་དེ་མོ་དེ་ན་གསུང་གོ་ནོ་སྙན་ཚིག་རེད་དྲ། རབ་ཏུ་དམའ་བའི་སྟན་ལ་འདུག། དུལ་བའི་དཔལ་ནི་རྣམ་པར་སྤྱད། དགའ་དང་ལྡན་པའི་མིག་གིས་ལྟ། འོ་ད་དེ་དེ་ཟེར་གོ་གི་མོ། ཚིག་གི་བདུད་རྩི་ཉན་པ་བཞིན། དེ་གུས་པ་བསྐྱེད་ཅིང་རྩེ་གཅིག་ཏུ། རབ་ཏུ་དང་ལ་དྲི་མེད་སྨན་པའི། ནད་པའི་སྨན་པའི་ཚིག་ཉན་བཞིན། རབ་ཏུ་དེ་གུས་པ་བསྐྱེད་དེ་ཆོས་ཉོན་ཅིག་ཟེར་གོ། རང་ཉིད་རབ་ཏུ་དམའ་བའི་སྟན་ལ་བསྡད། ཉན་མཁན་དེ་རབ་ཏུ་དམའ་བའི་དམའ་ས་གི་བསྡད། འོ་ད་བཤད་མཁན་དེ་མཐོ་ས་བཞག། འོ་དེ་ཡང་རབ་ཏུ་དམའ་བའི་སྟན་ལ་འདུག། དུལ་བའི་དཔལ་ནི་རྣམ་པར་སྤྱད་ཟེར། རང་གི་རྒྱུད་དུལ་བའི་སྒོ་ནས་ང་རྒྱལ་གྱི་ཡར་ཁེངས་ཡེ་མ་བསྡད་ལ། ཁེངས་ཡེ་མ་བསྡད་ལ། དུལ་བའི་དཔལ་ནི་རྣམ་པར་སྤྱད། དགའ་དང་ལྡན་པའི་མིག་གིས་ལྟ། འོ་འདི་ལྟ་བུའི་གཞུང་ལ་ཐོས་བསམ་བྱེད་རྒྱུ་བྱུང་ནོ་དེ་ཆེས་ཡ་མཚན་ཟིག་བྱུང་ད་བསམ་ཡས་དགའ་བ་དང་ལྡན་པའི་མིག་གིས་ལྟ་དགོས་གི། འོ་ད་སུན་སྣང་ཟིག་སྐྱེས་ཡི་ད་ནི། ཡང་དེ་མོ་ཟིག་བཤད་བཏང་ད་དེ་བསམ་ཡས་སུན་སྣང་ཅན་ཟིག་ཡིན་ན་འདི་བཤད་པའི་ཡུལ་མ་རེད། འོ་ད་དགའ་དང་ལྡན་པའི་མིག་གིས་ལྟ། ཚིག་གི་བདུད་རྩི་འཐུང་བ་བཞིན། འོ་ད་ལྷ་རྣམས་བདུད་རྩི་འཐུང་བ་ལ་དགའ་མཁན་ཟེར་ན་བདུད་རྩི་འཐུང་རྒྱུ་དེ་ཡ་མཚན་དགའ་གི་མོ། དཔེ་དེ་བཞིན་དུ་འོ་ད་རང་གི་ཉན་འདོད་པའི་གཞུང་དེ་ཉན་དུས་ད་སོ་ལྷ་རྣམས་བདུད་རྩི་འཐུང་བ་ལ་དགའ་བ་ཇི་ལྟ་བ་བཞིན་དུ་དགའ་སྣང་དང་བཅས་ནས་ཉན་དགོས་གི་དེ། འོ་ད་དེ་རེད། རབ་ཏུ་དང་གུས་པ་བསྐྱེད་དང་བསྐྱེད་ཅིང་རྩེ་གཅིག་ཏུ། བཤད་མཁན་ལ་གུས་པ་བསྐྱེད་ཅིང་རྩེ་གཅིག་ཏུ་རང་གི་ལུས་ངག་ཡིད་གསུམ་པོ་བསྟུན་ནས་ད་ཉན་དགོས་གི་ད། རྩེ་གཅིག་ཏུ། ནད་པའི་སྨན་པའི་ཚིག་ཉན་བཞིན། ད་དེ་གུས་པ་བསྐྱེད་དེ་ཆོས་ཉོན་ཅིག་ཟེར་གོ་ནོ་དེ་རེད། ནད་པ་གི་སྨན་པ། སྨན་པ་གི་རང་གི་ནད་པ་ཟིག་ཡིན་ན་སྨན་པ་མཁས་པ་ཟིག་གིས་འོ་ད་ཁྱོའི་ནད་འདི་དྲག་ཐུབ་བ་འདི་འདི་ཡེད་དགོས་གི་ཟེར་ན་ནད་པའི་ཁ་ཉན་དགོས་ནོ། དཔེ་དེ་བཞིན་དུ་ཆོས་བཤད་མཁན་དེ་ཡང་ཡ་མཚན་གི་གུས་པ་བསྐྱེད་དེ་ད་དེའི་བཤད་པ་དེ་ཉན་དགོས་གི་དེ། སྤྱིར་བཏང་གི་བླ་མ་བསྟེན་ཚུལ་ཟེར་གོ་ནོ་འདྲ་དེ་མོ་དེའི་ཕྱོགས་ན་དེ་ཡོད་ནི་རེད། དེ་ཡིན་དུས་ད་སོ་གཞུང་གང་དང་གང་ཟིག་ཉན་ན་སྣོད་ཀྱི་སྐྱོན་གསུམ་དེ་སྤོང་དགོས་ནི་རེད། དེ་ཤེས་དགོས་ནི་རེད། སྣོད་ཀྱི་སྐྱོན་གསུམ། ལམ་རིམ་ཆེན་མོ་ན་གསུང་གོ་ནོ། དེ་སྣོད་ཀྱི་སྐྱོན་གསུམ་ཟེར། སྣོད་ཀྱི་སྐྱོན་གསུམ་ཟེར་གོ་ནོ། སྣོད་ཁ་སྦུབ་པ་དང་། དེ་ངོས་མི་གཙང་བ་དང་། གཙང་དུ་ཟིན་ཀྱང་ཞབས་རྡོལ་བ་དེར་ལྷའི་ཆར་བབས་ན། ཆར་ཕབ་ན་མི་འགྲོ་བ་དང་། ནང་དུ་མི་འགྲོ་བ་དང་། སོང་ཡང་མི་གཙང་བས་སྦགས་པས་འཐུང་བ་ལ་སོགས་པའི་དགེ་བ་མི་འགྲུབ་པ་དང་། དེ་མི་གཙང་བས་མ་སྦགས་ཀྱང་ནང་དུ་མི་གནས་པར་ཟག་པར་འགྲོ་བའོ་ཟེར། དེ་བཞིན་དུ་ཆོས་འཆད་པའི་གྲྭར་བསྡད་དུ་ཟིན་ཀྱང་རྣ་བ་ལེགས་པར་མི་གཏོད་པ་དང་། གཏད་དུ་ཟིན་ཀྱང་ཀུན་སློང་སྐྱོན་ཆགས་པ། དེ་ལོག་པར་བཟུང་བའམ་ཀུན་སློང་སྐྱོན་ཆགས་པ་ལ་སོགས་པ་དང་། སྐྱོན་དེ་དག་མེད་ཀྱང་ཉན་པའི་དུས་སུ་བཟུང་བའི་ཚིག་དང་དོན་རྣམས། དེ་ཚིག་དང་དོན་རྣམས་བརྟན་པར་མ་བྱས་པར་བརྗེད་པ་ལ་སོགས་པའི་ཉམས་པར་གྱུར་ན་ཆོས་ཐོས་པ་དགེ་བ་ཆེན་པོར་མི་འགྱུར་བས་དེ་དག་དང་བྲལ་བ་དགོས་ཏེ། དེ་དག་གི་དེ་གསུམ་གྱི་གཉེན་པོར་མདོ་ལས། འོ་ད་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཅེས་གསུངས་པ་ཡིན་ནོ་ཟེར་ནས་གསུང་གོ་ནོ་དེ་ཡིད་ལ་ཤར་དགོས་ནི་རེད་ད། དེ་ཡིད་ལ་ཤར་དགོས། གཞུང་གང་དང་གང་ཉན་ན་རེད། སྣོད་ཁ་སྦུབ་པ་ཟེར། སྣོད་ཟིག་ཡིན་གྱི་ན་རང་གི་ཅིག་ད་རང་གི་ཡ་མཚན་འོ་མ་ན་ར་དེ་མོ་དེ་ཡིན་གྱི་ན་སྣོད་དེ་མར་འོ་མ་ལྡུག་ས་བོ་གི་སྣོད་དེ་ཁ་སྦུབ་པ། ཁ་མར་ཐང་འཁོར་དོ་ནི་ཟིག་ཡིན་ན་དེ་འོ་མ་ལྡུག་ན་དེ་ནང་འགྱོ་རྒྱུ་མ་རེད་མོ། བདུད་རྩི་འདྲ་དེ་མོ་དེ་ཡིན་ན་དེ་ནང་འགྱོ་རྒྱུ་མ་རེད། དེའི་སྟབས་ཀྱིས་སྣོད་ཁ་སྦུབ་པ་ཡིན་ཉན་ནི་མ་རེད། སྣོད་ཁ་བཅད་བཞག་གོ་ན་དེ་མོ་ཡིན་ཉན་ནི་མ་རེད། འོ་ད་གྱེན་དུ་ཟད་ཀྱང་ངོས་མི་གཙང་བ་དང་ཟེར་གོ་ནོ། སྣོད་དེ་ཁ་ཡར་འཁོར་དོ་ནི་ཟིག་ཡིན་ན་རེད་དྲ། ངོས་མི་གཙང་བ། དེའི་ངོ་མི་གཙང་ན་དེའི་མེད་ན་དེའི་ངོ་ན་མི་གཙང་བའི་གོས་ཡོད་ན་དེའི་ནང་བདུད་རྩི་སོང་ན་རེད་དྲ། འོ་དེ་དགེ་བ་མི་འགྲུབ་གོ་མོ་ད། འོ་དེ་གྱེན་དུ་ཟད་ཀྱང་ངོས་མི་གཙང་བ་དང་། གཙང་དུ་ཟིན་ཀྱང་ཞབས་རྡོལ། འོ་ད་དེའི་ནང་མི་གཙང་བ་ལ་སོགས་པས་སྦགས་ན་འཐུང་བ་ལ་སོགས་པའི་དགེ་བ་མི་འགྲུབ་གི་ད། འོ་དེ་འཐུང་ས་མི་འགྲོ་གོ་མོ། དེའི་ནང་དེ་འོ་མ་ལྡུག་བཏང་ན་རེད་དྲ། དེ་མི་གཙང་བ་ཏག་ཏག་གིས་གང་བཏང་ནི་ཟིག་ཡིན་ན་འཐུང་ས་མི་འགྲོ་གོ་མོ། འོ་དེ་མི་གཙང་བ་ཡིན་ཉན་མ་རེད། དེའི་ནང་གཙང་མ་ཟིག་ཡིན་གོ་མོ། དེ་གི་གཙང་དུ་ཟིན་ཀྱང་ཞབས་རྡོལ་ན་ཟེར། གཙང་མ་ཡིན་ན་རེད་དྲ། སྣོད་ཁ་ཡར་ར་ཡང་འཁོར་ཡོད། གཙང་མ་ཡང་ཡིན་ན་རེད་དྲ། ཞབས་རྡོལ་བ། ཞབས་ཁྲ་རྡོལ་ནི་དེ་མོ་ཟིག་ཡིན་ན། ཕྲ་རྡོལ་ནས་དེ་མོ་བུམ་པ་ཞབས་མེད་ནས་དེ་མོ་ཟིག་ཡིན་གྱི་ན་དེ་སྣོད་དུ་ཞབས་རྡོལ་བ་སྟེ་ཞབས་ཕྲ་རྡོལ་ནས་དེ་མོ་ཟིག་ཡིན་ན། དེའི་ནང་དུ་ཆི་ཟིག་བླུགས་བཏང་ན་ར་དེའི་ནང་ནས་གནས་ཀྱི་མ་རེད། མར་ར་ཟག་འགྱོ་གི་མོ། སྤྱོད་འཇུག་ན་གསུང་གོ་ནོ། གློ་རྡོལ་བུམ་པའི་ཆུ་རྒྱུན་དུ། བཀྲམ་པ་ལ་ནི་དེ་མི་གནས་གསུང་གོ་ནོ་དེ་རེད་མོ། དེའི་སྟབས་ཀྱིས་དེ་དོན་དུ་འགྱུར་གྱི་མ་རེད་མོ། དེ་མར་ར་བཞུར་འགྱོ་གི་མོ། དེའི་ནང་ནས་འདུག་གི་མ་རེད། ད་ནང་ང་འདུག་བཏང་ན་ར་དེ་ཞབས་ཕྲ་བོ་ཟིག་ཡིན་ན་དེའི་ནང་ན་རྫ་གི་འཐུང་རྒྱུ་མེད་གི་མོ། འོ་དེ་རེད། དེ་དཔེ་གསུམ་རེད་ཡ། ད་རང་གི་འཐུང་རྒྱུ་ར་དེ་མོ་གི་བདུད་རྩི་ཡ་མཚན་པ་ཡོད་ན་ར་དེ་འདུག་ས་བོ་དེ་ཁ་ཡོད་ནི་ཟིག་ཡིན་གོ། མར་ར་འཁོར་སྡོད་ནི་དེ་མོ་ཟིག་ཡིན་མི་ཉན་གི། དེ་གི་ཡར་ར་འཁོར་སྡོད་ནི་ཟིག་ཡིན་ན་ར་གཙང་མ་ཟིག་ཡིན་གོ། ངོ་མི་གཙང་ནི་ཟིག་ཡིན་ན་ཕན་པ་མེད་གི། གཙང་མ་ཟིག་ཡིན་ན་ར་ཕྲ་བོ་ཟིག་མིན་གོ་གི། ཕྲ་བོ་ཟིག་ཡིན་ན་ཡང་དགེ་བ་མི་འགྲུབ་གི། དཔེ་དེ་བཞིན་དུ་ཆི་ཟིག་རེད་ཟེར་ན། སྣོད་ཁ་སྦུབ་པ་ཟེར་གོ་ནོ་དེ་ཆོས་འཆད་པའི་གྲྭར་བསྡད་དུ་ཟིན་ཀྱང་དེ་རྣ་བ་ལེགས་པར་མི་གཏོད་པ་ཟིག། ད་དཔེ་ཁྲིད་ར་དེ་མོ་དེ་ཟིག་ཉན་གི་ཡོང་ན་ར། དཔེ་ཁྲིད་ལ་ཉན་གི་ཡོང་ན་ར་ཡག་པ་ཡིན་ནི་ཉན་ཁ་མི་ཉན་ནོ། ཡི་གེ་བཤད་མི་གེ་བཤད་ཧར་ཐ་ར་ཁ་བརྡ་ཡིན་ནི་བསྡད་འཇོག་ནོ། གཉིད་ལས་བསྡད་འཇོག་ནོ། འོ་ད་ཧུར་སྐྱེ་གོ་ནོ། འོ་ད་དེ་མོ་དེ་ཡིན་ན་རྣ་བ་ལེགས་པར་མི་གཏོད་པ་སྣོད་ཁ་སྦུབ་པ་ལྟ་བུ་རེད་ཡ། ཐམ་གི་སྣོད་ཅིག་ཡིན་གྱི་ན་མར་ར་འཁོར་འཇོག་ནོ་འདི་དེ་མོ་ཟིག་ཡིན་ན་ད་ཅང་པོ་དེ་དགེ་བ་ཅང་ཡོད་ནི་མ་རེད། སྣོད་ཁ་སྦུབ་པ་རེད། འོ་ད་ཉན་རྒྱུ་ཉན་ན་ར་འདྲ། ཉན་དུས་ད་སོ། ཡ། ད་དགེ་རྒན་འདིས་ཆི་ཟིག་ཟེར་གི་ད་ར། དགེ་རྒན་ཅང་བཤད་རྒྱུ་ཨེ་ཡོད་གི། མཁས་པ་ཟིག་ཨེ་རེད། ཡ་ཅིག་ཚིག་ཟིག་ད་ར་འདྲ། དེ་བསམ་ཡས་དེ་མོ་གི་ཀུན་སློང་སྐྱོན་ཆགས་པའི་དབང་གིས་ད་ཉན་ན། ད་ཚོད་ལྟ་ཡེད་རྒྱུ་ཡིན་ཟེར་ནས་ཉན་ན། ཡང་ཀུན་ལོག་པར་བཟུང་བ་རེད་མོ། ཀུན་སློང་སྐྱོན་ཆགས་པ་རེད། ད་གི་དགེ་རྒན་གི་བཤད་ནོ་དེ་ངོ་མ་གི་དོན་བཤད་གོ་ནོ་དེ་མི་གོ། གཞན་པ་ཟིག་ག་སྦྱར་ཡས་ད་སྐྱོན་ཅན་ཏག་ཏག་སྦྱར་ཡས་བཤད་ན། ཕྱིན་ཅི་ལོག་པ་བཟུང་ལོག་པར་བཟུང་བ་རེད། འོ་ད་དེ་ལྟ་བུ་ཡིན་ན་ངོ་མི་གཙང་བ་ལྟ་བུ། ཀུན་སློང་ཉན་པའི་ཀུན་སློང་མི་གཙང་བ་རེད། ཚིག་ཟིག་ད་ར་འདྲ། ཅིག་བཤད་རྒྱུ་ཟིག་ཨེ་ཡོད་གི། བཤད་རྒྱུ་ཟིག་ཡོད་ན་ད་ཆོག་གི་ཆོག་གི། ཡ་ཅིག་ད་བཤད་རྒྱུ་མེད་ན་འོ་ད་མི་མཁས་གི། ཡ་ཅང་ཤེས་གི་མེད་གི། དེ་ཟིག་ད་ནི་ད་དེ་མཁས་མི་མཁས་ཚོད་ལྟ་ཡེད་གི་ཡོང་ན། དེ་ཀུན་སློང་སྐྱོན་ཆགས་པ་རེད། དེ་ངོ་མི་གཙང་བ་ལྟ་བུ་རེད། དེ་ཚིག་ཟིག་ཅིག་ཤེས་སོང་ན་ར་འདྲ། ད་ཅང་པོ་དེ་ཕན་ཐོགས་ནི་མ་རེད། དེའི་སྟབས་ཀྱིས་ངོ་གཙང་བ་དགོས་ནི་རེད། ཀུན་སློང་སྐྱོན་མ་ཆགས་པ་ངོ་མ་གི་ཤེས་འདོད་དགོས་ནི་རེད་ད། དེ་རེད། ངོ་མི་གཙང་བ་ཡིན་ཉན་མ་རེད། དེ་རྣ་བ་ལེགས་པར་མི་གཏོད་པ་དང་གཏད་དུ་ཟིན་ཀྱང་ད་ཀུན་ལོག་པར་བཟུང་བའམ་ཀུན་སློང་སྐྱོན་ཆགས་པ་ལ་སོགས་པ་དང་། སྐྱོན་དེ་དག་མེད་ཀྱང་། འོ་ད་ཉན་པའི་དུས་སུ་བཟུང་བའི་ཚིག་དང་དོན་རྣམས་བརྟན་པར་མ་བྱས་པར་བརྗེད་པ་ལ་སོགས་པའི་ཉམས་པར་གྱུར་ན་ཆོས་ཐོས་པ་དགེ་བ་ཆེན་པོར་མི་འགྱུར་ཟེར་ནས་ལམ་རིམ་ཆེན་མོ་ན་གསུང་གོ་ནོ་དེ་ལྟ་བུ་རེད། འོ་ད་ཀུན་སློང་ར་འདྲ་སྐྱོན། ཉན་རྒྱུ་ར་འདྲ་ཡག་པ་ཡིན་ནི་ཉན་ནི་རེད། ཀུན་སློང་ར་འདྲ་དེ་མོ་གི་སྐྱོན་ཆགས་པ་ཡིན་ནི་མ་རེད། ཚོད་ལྟ་ཡེད་གི་ཡང་ཡོང་ནི་ཡིན་ནི་མ་རེད། འོ་ད་དེ་ཕྱིན་ཅི་ལོག་ཏུ་ཡང་མི་འཛིན། དེ་མོ་ཡིན་ན་ར་སྐྱོན་དེ་དག་མེད་ན་ར་འདྲ། ཉན་གོ་དུས་སྐབས་བ་ཉན་བཏང་ན་ར་འདྲ། རྫ་གི་ཕྱིར་ར་སོང་ཡས་ལྟ་ཁ་མི་ཉན། རང་གི་འདང་རྒྱག་ཁ་མི་ཉན། བསམ་བློ་གཏོང་ཁ་མི་ཉན་ན། འོ་ད་བརྗེད་གི་ཅིག་བཏང་དུས་ད་སོ། དེ་ཡང་དང་ཡང་དེ་རང་གི་ཉན་པའི་དུས་སུ་བཟུང་བའི་ཚིག་དང་དོན་ལྟར་གོ་ཡང་དང་ཡང་དུ་བློ་ངོར་འདྲིས་གི་མ་བཅུག་ག། འོ་ད་བརྟན་པོ་མ་ཡེད་དུས་ད་སོ་བརྗེད་འགྱོ་ནི་རེད་མོ། བརྗེད་འགྱོ་ནི། བརྗེད་སོང་དུས་ད་སོ་རང་གི་གང་དང་གང་ཐོས་ན་དེ་དང་དེ་ཐོས་པ་བྱས་པ་དེ་ཉན་ནོ། དཔེ་ཁྲིད་ལ་སོང་ནོ་དེ་དགེ་བ་ཆེན་པོ་འགྲུབ་ནི་མ་རེད། དེའི་སྟབས་ཀྱིས་རང་གི་བློ་ངོར་བརྟན་གི་འཇུག་དགོས་ནི་རེད། བརྟན་པོ་བྱེད་དགོས་ནི། དེའི་སྟབས་ཀྱིས་ད་དེ་ལྟ་བུའི་སྐྱོན་དེ་གསུམ་དང་བྲལ་བ་དགོས་གི། སྐྱོན་དེ་གསུམ་མེད་དགོས་གི། དེའི་སྟབས་ཀྱིས་ད་མདོ་ར་འདྲ་དེ་མོ་དེ་ན་གསུང་གོ་དུས་ད་སོ་ནམ་ཡིན་ན་ར་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག། ཟུངས་ཤིག་དང་ངས་ཁྱོད་ལ་བཤད་པར་བྱའོ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསུང་གོ་ནོ་སྣོད་ཀྱི་སྐྱོན་གསུམ་པོ་དེའི་གཉེན་པོར་གསུངས་ནི། ལེགས་པར་ཉོན། རབ་ཏུ་ཉོན། ཡིད་ལ་ཟུངས། དེ་རེད། ལེགས་པར་ཉོན་ཟེར། ལེགས་པར་ཉོན་ཟེར་གོ་ནོ་ཡག་པ་བྱས་ཉོན། ཡག་པ་བྱས་ཉོན། ད་དེ་ཧར་གཞན་ན་གཡེང་གི་མ་འདུག། རྣ་བ་གཏོད་ལ་ཉོན་ཟེར་གོ་ནོ་དེ་མོ་གི་དོན་དག་རེད། ལེགས་པར་ཉོན། རབ་ཏུ་ཉོན་ཟེར་གོ་ནོ་ཀུན་སློང་མི་གཙང་བ་ར་འདྲ་དེ་མོ་དེ་མ་ཡེད། ཀུན་སློང་གཙང་མ་བྱས་སེམས་ཡག་པ་གི་སྒོ་ནས་ཉོན། དེ་རེད། ལེགས་པར་ཉོན། ཡིད་ལ་ཟུངས་ཟེར་གོ་ནོ་བརྗེད་གི་མ་འཇུག། ཡིད་ལ་ཟུངས་ཟེར། འོ་ད་དེ་རེད། སྣོད་ཀྱི་སྐྱོན་གསུམ་པོ་དེའི་གཉེན་པོར་དེ་ཡིས་གསུངས་ནོ། གཞུང་གང་དང་གང་ལ་སྦྱངས་ན་ཡང་དེ་ལྟར་ཉན་དགོས་ནི་རེད་ད། འོ་དེ་རེད། དེའི་སྟབས་ཀྱིས་དེ་ལྟ་བུའི་དེ་ལྟར་བྱས་ནས་ཉན་མཁན་གྱི་སློབ་མ་དེ་ད་སློབ་མ་ཚད་ལྡན་ཟིག་རེད། དེ་གཅིག་བཤད་ན་ཕན་ཐོགས་ནི་རེད། དེ་ལྟ་བུ་གི་ཡུལ་དུ་སུམ་ཅུ་པ་གི་གཞུང་འདི་ར་འདྲ་བཤད་ས་བོ་ཡིན་ད་ཟེར་དགོས་ནི་རེད། དེ་རེད། དེར་ཀ་ཚང་མ་ཟེར། གཞུང་གང་དང་གང་ཉན་ན་ར་འདྲ། འོ་ད་དེ་དང་དེ་ལྟར་ཉན་དགོས་ནི་རེད། ཡ། དེ་མ་གཏོགས་དེའི་ད་དེ་རེད། དེ་ལྟ་བུ་ཡིན་གྱི་ན་འདི་བཤད་ས་གི་གཞུང་རེད། བཤད་ས་གི་ཡུལ་རེད། དེ་ལ་དུས་སུ་འདོན་པར་བྱ། འོ་ད་དེ་ལྟ་བུ་ལ་དུས་སུ་དེ་ལྟ་བུ་འདི་གཞུང་འདི་འཆད་པའི་སྐབས་སུ་བབ་པ་ཡིན་ཅིང་། ལོ་འདུན་པའི་ཚེ་ད་འདོན་པར་བྱའོ་ད་ཟེར་གོ་གི། ད་རེད། ཅིག་ཤོས་དེ་ལས་ལྡོག་པའོ། ཅིག་ཤོས་ནི་སྣོད་ལྡན་དེ་ཡི་ཅིག་ཤོས་དེ། ཅིག་ཤོས་དེ་ལས་ལྡོག་པའོ་ཟེར་གོ་ནོ་དེ་ལྟ་བུའི་མཚན་ཉིད་མི་ཚང་བ་རྣམས་ལ་ད་ཅིག་ཤོས་དེ་སྣོད་ལྡན་མ་རེད། དེ་ལས་ལྡོག་པ་རེད། དེའི་ལྡོག་ཕྱོགས་རེད་ད་ཟེར། ཅིག་ཤོས་དེ་ལས་ལྡོག་པ་དེ། སློབ་དཔོན་ལ་མི་གུས་ཤིང་ལེ་ལོ་ཅན་དང་། སློབ་དཔོན་ཡང་སློབ་དཔོན་གྱི་ས་མི་འཇོག་ནོ། དགེ་རྒན་དགེ་རྒན་གྱི་ས་མི་འཇོག་པ། དགེ་རྒན་ན་གུས་པ་མེད་ནོ། དད་པ་མེད་ནོ། འོ་ད་དེ་གཅིག་རེད། མི་གུས་ཤིང་ལེ་ལོ་ཅན། དགེ་རྒན་ན་གུས་པ་མེད་ནོ། ད་རུང་དེ་མི་ཚད་ལེ་ལོ་ཅན། རང་གི་ལེ་ལོ་དབང་དུ་གྱུར་ཡོད་ད་ནི་གང་དང་གང་ཡིན་ན་ར་ཡག་པ་ཡིན་ནི་ཉན་ཁ་མི་ཉན་ནོ། འོ་ད་དེ་ཅང་པོ་རེད། གཡེང་བ། ཕྱོགས་གཞན་དུ་གཡེང་བ། རང་བཞིན་ངན་པ། རང་བཞིན་ངན་པ་ཅིག་ཤེས་ན་རེད་དྲ། དེ་གཞན་པ་ཟིག་ཅིག་ཨེ་ཐུབ་རང་དེ་གཞན་པ་ཟིག་ཅིག་ཨེ་ཐུབ་ལྟ་རྒྱུ་མ་གཏོགས། རང་གི་རྒྱུད་ཐོག་ཕྱིར་ར་མི་སྦྱོར་ནས་ཅིག་ཟིག་ཕན་ཐོགས་ཅིག་གི་བྱ་བ་མི་སྒྲུབ་ནོ་དེ་ལྟ་བུ་ཡིན་ན་རང་བཞིན་ངན་པ་རེད། དང་མ་ཅིག་ཟིག་གི་ལམ་རིམ་ཆེན་མོ་བལྟས་ཟིག་ལམ་རིམ་ཆེན་མོ་བལྟས་ནས་ད་ལམ་རིམ་ཆེན་མོའི་ནང་ན་ཅིག་གི་དེ་སེམས་འདུལ་བྱེད་ཀྱི་རིམ་པ་མང་བོ་ཡོད་ནོ་དེ་ཧ་ར་བཤད་དེ་དེ་མོ་བལྟས་ཟིག་ཧ་ར་བཤད་དེ་དེ་མོ་བལྟས་ན་བཤད་ན་ད་གཞན་པ་ཅིག་གི་དང་འོ་ད་ཅིག་ལམ་རིམ་ཆེ་ལ་མི་མཐུན་གི་ཟེར་ནས་མང་བོ་ཧ་ར་བཤད་ན་འོ་ད་དེ་བཤད་རྒྱུ་མང་ནི་རེད་མོ། བཤད་དེ་དེ། རང་གི་རྒྱུད་ཐོག་པ་ཕྱིར་ར་སྦྱར་ན་འོ་ད་ཡང་རང་གི་བྱ་བ་ཟིག་ནས་ན་འདི་ཡང་ཆོས་ལ་མི་མཐུན་གི། ཡང་འདི་ཡང་ཆོས་ལ་མི་མཐུན་གི་བསམ་མི་སྐྱེ་ནི་རེད་ཡ། དེའི་སྟབས་ཀྱིས་ད་ལམ་རིམ་ཆེན་མོ་དེ་ཧ་ར་བཤད་རྒྱུ་ཧྲ་གི་མ་གཏོགས་རང་གི་རྒྱུད་ཐོག་པ་ཕྱིར་ར་སྦྱོར་རྒྱུ་བ་གི་མི་ཧྲ་གི་ཟེར་གི་ཟེར། དེ་ངོ་མ་གི་བཤད་རྒྱུ་ན་འགྲོ་ཐུ་རེད་ཡ། ད་རང་གི་རྒྱུད་ཐོག་པ་ཕྱིར་ར་སྦྱར་ན་མི་སྐྱེ་གི་མོ། ད་འོ་འདི་ཡང་འོ་འདི་རང་གི་ཅིག་སྒྲུབ་ན་ཡང་འདི་ཆོས་ལ་མི་མཐུན་གི་བསམ་ཡ་ད་སྐྱེ་རྒྱུ་མ་རེད་མོ། དེའི་བཤད་ནོ་དེ་རེད་དྲ་གནས་ལུགས་ཟིག་ཡོད་ནི་རེད་ཡ། དེ་རེད། དེའི་སྟབས་ཀྱིས་ད་གཙོ་བོ་རང་བཞིན་བཟང་བོ་ཟིག་ཡིན་དགོས། བསླབ་པ་ལ་མི་དད་པའི་སྐྱེ་བོ་དེའོ་ཟེར། བསླབ་པ་རང་གི་བསླབ་བྱའི་གནས་དེ་ལ་མི་དད་པ་སྟེ་མི་དགའ་བའི་སྐྱེ་བོ་དེ་འདི་བཤད་ས་གི་གནས་མ་རེད་ད་ཟེར་གོ་གི། འོ་ད་བཤད་ས་གི་གནས་མ་རེད། དེ་ལས་ལྡོག་པ་ནི་འདོམས་པ་ལས་ལྡོག་པའོ། གཅིག་ཤེས་དེ་ལས་ལྡོག་པའོ་ཟེར། དེ་ལས་ལྡོག་པ་དེ་ལྟ་བུའི་ཡུལ་འདི་ལ་སུམ་ཅུ་པའི་རྩ་བ་ལྟ་བུ་ཡིན་གྱི་ན་རེད། ཁྲིད་མི་ཉན། ཁྲིད་མི་ཆོག་ད་ཟེར་ནས་གསུངས་ནོ། ཐོན་མི་སམ་བྷོ་ཊ་གི་ཐུགས་དགོངས་ད་རེད་ད། འོ་ད་རེད། དེ་ལས་ལྡོག་པའོ་ཟེར། གཅིག་ཤེས་ལྡོག་པ་སྟེ་མི་འདོམས་པའོ། དེ་ལྟར་སྣོད་མིན་གྱི་གང་ཟག་དེ་ལྟ་བུ་ལ་འདོམས་པར་མི་བྱའོ། དེ་ལྟར་སྣོད་དང་མི་ལྡན་པའི་གང་ཟག་ད་གང་ཟག་དེ་ལྟ་བུ་ལ་འདི་བཤད་མི་ཉན། མ་བཤད་ད་ཟེར་ནས་གསུངས་པ་རེད། དེ་རེད། འདོམས་པར་མི་བྱ་ཞེས་པའོ། འདི་དག་ལ་གཞན་དག་གི་བཤད་པ་བསྡུས་ཤིང་མ་འབྲེལ་བ་མཐའ་ཡས་ཀྱང་། གཞུང་དངོས་གཞིའི་སྐབས་དོན་གྱི་བཤད་པ་ལ་མཁོ་བ་རྣམས་ལ་དགག་སྒྲུབ་ཅུང་ཟད་རེ་བྱས་ཤིང་ཧ་ཅང་ཚང་མི་ཆེ་བ་དུ་མ་ཞིག་ནི་ཕ་རོལ་པོ་བསམ་པ་ངན་པའི་རྨ་ཕབ་པ་ལྟ་བུར་གོ་དོགས་ཀྱིས་དགག་པ་དང་བཅས་གསལ་ཁ་མ་བྱས་ཤིང་ཟེར། འོ་ད་འདིའི་སྐབས་ན་ད་རུང་ར་སྔོན་གྱི་སུམ་རྟགས་ཀྱི་འགྲེལ་བ་བྱེད་པ་པོ་རྣམས་ཀྱིས་གཞན་དང་གཞན་དུ་བྱེད་པ་རེད་དྲ། གཞན་དང་གཞན་དུ་བཤད་པ་དང་མ་འབྲེལ་བ་གཞུང་དོན་དུ་མ་སོང་བ་དེ་ལྟ་བུ་མང་བོ་ཞིག་ཡོད་གི་རེད་དྲ། ཡིན་ན་ཡང་ད་འདི་ནས་གཞུང་དོན་ལ་ངེས་པར་མཁོ་བ་རྣམས་བཤད་ཡོད། དགག་སྒྲུབ་ཚིག་རེ་ནས་འོ་ད་དེའི་དོན་དུ་དགག་སྒྲུབ་འོ་ད་གཞན་གྱི་བཤད་ཚུལ་མི་འགྲིག་པ་རེད་དྲ། རང་ཕྱོགས་ཀྱི་རང་ལུགས་སྒྲུབ་ཚུལ་ལ་སོགས་པ་དགག་པ་ཚིག་རེ་ནས་དགག་སྒྲུབ་ཚིག་རེ་ཡིས་ཅུང་ཟད་རེ་བྱས་བཞག་ཡོད། ཡིན་ན་ཡང་ཧ་ཅང་ཚང་མི་ཆེ་བ། ཡ་མཚན་གྱི་ལོག་བཤད་ཆེན་པོ་ཡེ་མེད་ནོ་དེ་མོ་དེར་པ། ཁོང་རིག་གི་འདི་ནས་བཀག་མེད། དེ་ཆི་ཟིག་རེད་ཟེར་ན་དེ་ལྟ་བུ་ཆེད་དུ་དམིགས་ཡིད་ད་ནས་ཡ་མཚན་བཀག་ན། ཕ་རོལ་བསམ་པ་ངན་པའི་རྨ་ཕབ་པ་ལྟ་བུ་གཞན་པ་ཅིག་མར་ཨེ་ཐུབ་ཐུབ་ལྟ་དགོས་ན་དེ་མོ་ཟིག་གོ་རྒྱུ་ཨེ་ཡིན་ན། གཞན་པ་གི་དེ་མོ་རེད་བསམ་རྒྱུ་ཨེ་ཡིན་ན། རང་ཉིད་མཁས་པའི་ང་རྒྱལ་གྱིས་འོ་ད་གཞན་པ་གི་བཤད་ནོ་ཚང་མ་མི་འགྲིག་གི་ཟེར། གཞན་པ་ཚང་མ་མཐོང་ཆུང་ཡེ་གོ་ནོ་དེ་མོ་རེད་བསམ་རྒྱུ་ཨེ་ཡིན་ན་བསམ་ཡིད་ད་ནས་ཡ་མཚན་གི་གསལ་ཁ་མ་བཟུང་བ་ད་གཞུང་དུ་བཤད་དུས་ད་སོ་དེ་མོ་གི་དགག་པ་ཡ་མཚན་མ་ཡིན་ནི་ཡིན། འདིའི་གཞུང་དོན་བཤད་པ་ལ་གནོད་པ་ཡོད་པ་དེ་ཟུར་པ་འདི་ནས་གཞུང་དོན་འདི་སུམ་ཅུ་པའི་གཞུང་འདི་བཤད་དུས་ད་སོ་འོ་ད་ཚིག་ཟིག་ཆེད་དུ་དམིགས་ཡིད་ད་ལས་བཀག་ཡོད་ཟེར། ད་གསུང་གོ་གི། མཇུག་གི་སྐབས་སུ་ནི་ཚིག་དོན་བཀྲོལ་བ་ཙམ་ལས་གཞུང་དངོས་ཀྱི་དོན་གཙོ་ཆེ་བ་གལ་བོ་ཆེ་རུ་བྱ་ཕྱིན། དེ་ཙམ་དུ་གལ་མི་ཆེ་བར་གོ་ནས་རྒྱས་པར་མ་སྤྲོས་སོ་ཟེར། འོ་ད་མཇུག་གི་དོན་འདི་གཞུང་གི་ཡན་ཆད་ཀྱི་སུམ་ཅུ་པའི་གཞུང་གི་དོན་དུ་གཞན་པ་གི་བཤད་ནོ་མི་འགྲིག་ནོ་དེ་དགག་པ་བརྒྱབ་ཡོད། རང་ལུགས་འདི་རེད་ཟེར་ནས་བཤད་ཡོད། ད་ཡ་མཚན་གི་ཅིག་ཕྱིན་ཅི་ལོག་བཤད་མེད་ནོ་དེར་ཀ་ཆེད་དུ་དམིགས་ནས་དགག་པ་མ་བརྒྱབ། གཞན་པ་རིག་པ་གི་འོ་ད་ཁི་ཆོ་ཅིག་མཐོང་ཆུང་ཡེ་གོ་གི་བསམ་རྒྱུ་ཨེ་ཡིན་ན་བསམ་ཡས་མ་བཤད་ནི་ཡིན། མཇུག་གི་ཚིགས་བཅད་འདིར་ཀ་གཞུང་དོན་གི་གོ་དོན་རགས་རིམ་ཙམ་ཟིག་བཤད་ཐུབ་ནོ་མ་གཏོགས་ཡ་མཚན་ཟིག་ད་གཞུང་དོན་ལྟ་བུ་ཟིག་གལ་མི་ཆེ་གི་བསམ་ཡས་ད་ནི་ཆེད་དུ་རྒྱས་བཤད་མ་ཡིན་ནི་ཡིན་ད་གསུང་གོ། མ་སྤྲོས་སོ། དེ་ལྟར་འགྲེལ་པ་བསྟན་པའི་སྒྲོན་མེར། འགྲེལ་པ་བསྟན་པའི་སྒྲོན་མེར་བེ་ཀ་ར་ཎའི་རྩ་བ་བརྒྱད་པ་ལས་ཀུན་ཏུ་བཟང་པོའི་བེ་ཀ་ར་ཎ་དང་པོའི་སྐབས་ཏེ་ལྔ་པའོ་ཟེར་ནས། ད་གསུང་གི་ཡོད་གི། ད་བེ་ཀ་ར་ཎའི་འགྲེལ་པ་བསྟན་པའི་སྒྲོན་མེ་ཟེར་གོ་ནོ་འདི་ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོ་ཚང་གིས་གསུངས་ནོ་དེ་རེད། འོ་ད་དེའི་ནང་ན། ད་གསུང་གོ་གི་མོ། འོ་ད་བེ་ཀ་ར་ཎའི་རྩ་བ་ནི་བེ་ཀ་ར་ཎའི་རྩ་བ་བརྒྱད་པ་ཀུན་ཏུ་བཟང་བེ་ཀ་ར་ཎ་དང་པོའི་སྐབས་ཏེ་ལྔ་པའོ་ཟེར་ནས། བེ་ཀ་ར་ཎ་བརྡ་སྤྲོད་པའི་བེ་ཀ་ར་ཎ་ཟེར་ན་བརྡ་སྤྲོད་པ། བརྡ་སྤྲོད་པའི་རྩ་བ་བརྒྱད་པ་ལས། ཀུན་ཏུ་བཟང་བེ་ཀ་ར་ཎ་ཟེར་ད་ལས་དེའི་རྩ་བ་བརྒྱད་ཀྱི་ནང་ནས་དང་པོ་དེ་རེད། དང་པོ་དེའི་སྐབས་ལྔ་པ་ཡིན་ཟེར། ད་གསུང་གོ་གི་དེ་ཟེར། ཞེས་གསུངས་པ་ལྟར་ན་ཐུ་མིས་མཛད་པའི་བརྡ་སྤྲོད་པའི་བསྟན་བཅོས་ཀྱི་རྩ་བ་ཆེན་པོ་བརྒྱད་ཡོད་པའི་ནང་ནས་རྩ་བ་དང་པོའི་གཞུང་གི་རྩ་བ་དང་པོའི་ནང་གི་སྐབས་སམ་ལེའུ་ལྔ་པ། ལྔ་པ་ནི་བསྟན་བཅོས་འདི་ཡིན་པར་བཞེད་འདུག་པ་ལ་ཟེར། འོ་ད་ཞྭ་ལུ་ལོ་ཙཱ་བ་ཚང་གིས་ཐོན་མིས་གསུངས་པའི་བརྡ་སྤྲོད་པའི་བསྟན་བཅོས་བརྒྱད་ལོ། གཞན་པ་རིག་པ་ཚང་མ་ནུབ་སོང་ནི་རེད། འོ་ད་བརྡ་སྤྲོད་པའི་བསྟན་བཅོས་བརྒྱད་ཡོད་ནོ་དེའི་ནང་ནས་རྩ་བ་དང་པོ། དང་པོའི་ནང་གི་ལེའུ་ལྔ་བ་རེད་ཟེར་ནས་དེ་ལྟར་བཞེད་གི་དེ་ཟེར་ངོ་བཞེད་འདུག་པ་ལ། རྣམ་གླིང་པའི་འགྲེལ་བ་འདི་ལྟར་ན། འདི་ཉིད་བསྟན་བཅོས་བརྒྱད་ཀྱི་ལྔ་བ་ཡིན་པར་མངོན་ཞེས་མ་བརྟགས་པ་ཁོ་ནར་གསུང་ངོ་། རྣམ་གླིང་བ་གི་ད་འདི་ས་དྭ་ལོ་ཙཱ་བ་ཚང་གི་གསུང་ཚུལ་འདི་ལྟ་བུ་ཡིན་གྱི་ན། དེ་བསྟན་བཅོས་བརྒྱད་ཡོད་ནོ་དེའི་ནང་ནས་ལྔ་བ་རེད་ཟེར་ནས་ཞྭ་ལུ་ལོ་ཙཱ་བས་གསུང་གི་ཟེར་གོ་ནོ་དེ་མ་བརྟགས་ཟིག་ཟེར་གོ། མ་བརྟགས་པའི་གཏམ་རེད། བརྟག་དཔྱད་ཞིབ་མོ་མ་བྱས་པའི་གཏམ་རེད། ཡན་ཆད་ན་རྩ་དེ་བེ་ཀ་ར་ཎའི་རྩ་བ་བརྒྱད་པ་ལས། རྩ་བ་བརྒྱད་པ་ལས་ཀུན་ཏུ་བཟང་པོ་བེ་ཀ་ར་ཎ་དང་པོའི་སྐབས་ཟེར་དེ་ཟེར་གོ་གོ། དང་པོའི་སྐབས། དང་པོའི་སྐབས་དེ་ལྔ་བའོ་དེ་ཟེར་ནས་བཤད་གོ་དུས་ད་སོ་དེའི་དང་པོའི་རྩ་བ་དང་པོའི་ནང་གི་སྐབས་ལྔ་བ་རེད་དེ་ཟེར་ནས་བཤད། བསྟན་བཅོས་བརྒྱད་ཀྱི་ནང་ནས་དང་པོ་རེད་དེ་ཟེར་ནས་བཤད་གི་མེད་གི་མོ། དེ་གོ་བ་མ་ལོན་ཟིག་དེ་ཟེར་གོ། དེ་ལྟར་ལུང་སྟོན་པ་30་པའི་ཚིག་དོན་རེ་ཞིག་བཤད་ཟིན་ཏོ། དེ་ན་ད་ལུང་སྟོན་པ་རྩ་བ་30་པའི་ཚིག་དོན་ད་པྲ་ཏི་རིན་ཆེན་དོན་གྲུབ་ཚང་གིས་ད་གསུངས་ཟིན་སོང་ནི་ཡིན། ཚར་སོང་ནི་ཡིན་དེ་ཟེར་གོ། ད་གི་ཁོ་ཚང་གི་འཇུག་རྩོམ་ཟེར་གི་མེད་བ། གངས་ཅན་བརྡ་དག་སྙིང་པོའི་གངྒཱ་མ། རྣམ་དཔྱོད་རལ་པའི་ཀློང་དུ་སིམ་གྱུར་པ། སླར་ཡང་བློ་གསལ་སྐལ་ལྡན་ཤིང་རྟའི་ཆེད། རྣམ་དག་རིགས་པའི་སྤར་མོས་མངོན་པར་བཙིར་ཟེར་གོ། འདི་གཏམ་རྒྱུད་ཟིག་སྦྱར་བཞག་གོ་གི། གཏམ་རྒྱུད་ཟིག་སྦྱར་བཞག་གོ་གི། ད་འདི་གཏམ་རྒྱུད་དེ་ཆི་ཟིག་རེད་ཟེར་ན། རྒྱལ་པོ་སྐལ་ལྡན་ཤིང་རྟ་ཟེར་གོ་ནི་དེ་མོ་ཟིག། རྒྱལ་པོ་དུག་ཅན་པ་ཟེར་གོ་ནི་དེ་མོ། རྒྱ་གར་གི་རྒྱལ་པོ་དུག་ཅན་པ་ཟེར་གོ། ཕྱི་རོལ་པའི་རིག་བྱེད་ཀྱི་གཏམ་རྒྱུད་ཟིག་རེད། རིག་བྱེད་ཀྱི་གཏམ་རྒྱུད་དེ་ནང་རྒྱལ་པོ་དུག་ཅན་པ་ཟེར་གོ་ནོ་དེ་བུ་ཁྲི་ཕྲག་གཅིག་ཡོད་ཟེར་གོ་ནི་རེད། ཁྲི་ཕྲག་གཅིག་པོ་དེ་ཡ་མཚན་གྱི་སྟོབས་འབྱོར་ཡོད་ནོ་དེ་མོ་ཟིག་ཡིན་ནོ། ད་སྟོབས་ལྡན་འདྲ་དེ་མོ་དེ་ཡིན་ནོ། ཁྱབ་འཇུག་གི། ད་ཁུར་ཆོ་རྟའི་རྒྱལ་པོ་དུག་ཅན་པ་གི་རྟ་གི་མཆོད་སྦྱིན་བྱེད་གོ་ནི་སྐབས་དེ། རྒྱལ་པོ་དུག་ཅན་པ་གི་བུ་ཁྲི་གཅིག་པོ་དེ། དེ་རྟ་གི་རྟ་སྲུང་ནས་བཞག་བྱུང་ནོ། རྟ་མང་བོ་བསད་ལས་མཆོད་སྦྱིན་ཡེད་གོ་ནི་རེད་མོ། དེ་རྟ་སྲུང་ནས་བཞག་བྱུང་ནོ། ཁྱབ་འཇུག་གི། དེ་དུ་རུ་ཀ་གི་ཚོད་བགམ་པའི་ཕྱིར་དུ་རྟ་རུ་ཀ་བརྐུས་ཡི་ད་ལས་དེ་ནས་ས་འོག་མ་ར་བ་སོང་། ས་འོག་ནས་བསྡད་བཏང་ནི། དྲང་སྲོང་དེ་སྨ་ར་ཅན་ཟིག་གི་སྤྲུལ་ཡི་དེ་ཡི་བསྡད་བཏང་ནོ། རྒྱལ་པོ་དུག་ཅན་པ་གི་བུ་རུ་ཀ་གི་དེ་ཁྱབ་འཇུག་ཡིན་ནོ་མ་ཤེས། ལ་ལུང་ཙ་ཙ་ཙ་ཡི་བར་ཟིག་ས་འོག་མ་ར་སོང་དུས་ད་སོ་དྲང་སྲོང་ཟིག་གི་མདུན་ན་རྟ་རུ་ཀ་ཚང་མ་ཡོད་ནོ། འོ་ད་རྟ་རུ་ཀ་རྐུ་ནོ་ཁྱོད་ཡིན་ཟིག་ཟེར་ད་ནི་བརྙས་བཅོས་ཡེད་ནོ། ཁྱབ་འཇུག་གི་དེ་ཁྱབ་འཇུག་ཡིན་ནོ་མི་ཤེས་གི་མོ། ད་གི་ཁྱབ་འཇུག་གི་རང་ལ་བརྙས་བཅོས་ཡེད་བཏང་ད་ད་བསམ་མི་མ་དགའ། རྒྱལ་པོ་དུག་ཅན་པའི་བུ་རུ་ཀ་འདི་མིག་གི་ནང་ནས་མྱེ་འབར་གི་ཅིག་ཅིག་བལྟས་བཏང་ནོ། རྒྱལ་པོ་དུག་ཅན་པའི་བུ་ཁྲི་ཕྲག་གཅིག་པོ་དེ་ཤི་སོང་ཡི་ད་ལས་དམྱལ་བ་སྐྱེས་བཏང་ང་ད་ཟེར། ཕྱི་རོལ་པའི་བཤད་ཚུལ་རེད་གོ། ནང་པ་བའི་བཤད་ཚུལ་མ་རེད་དང་། དམྱལ་བ་སྐྱེས་བཏང་ང་ད་ཟེར་གོ། དེ་དམྱལ་བ་སྐྱེས་བཏང་དུས་ད་སོ་ད་དེ་ད་དེ་ཕྱིར་ར་དག་བྱེད་དམྱལ་བ་སྡིག་སྒྲིབ་དེ་དག་བྱེད་ལ་ཆི་ཟིག་རེད་ཟེར་ན། ཆུ་བོ་གངྒཱ་དེ་ཡོད་ན་ལྷའི་ཡུལ་ན་ཆུ་བོ་གངྒཱ་ཟེར་གོ་ནོ་ཟེར། ཆུ་བོ་གངྒཱ་དེ་མར་ར་ཕབ་ནས་ལུས་སྟེང་དུ་སོང་ན་ཁྲུས་ཡེད་ན་ཆུ་བོ་སྡིག་པ་དེ་དག་འགྱོ་དེ་ཟེར། ཁ་རྩང་དེ་རིང་རྒྱ་གར་ར་སོང་ན་ཆུ་བོ་གངྒཱ་གི་ནང་ཁྲུས་ཡེད་གི་ཡོད་ག། ཕྱི་རོལ་པ་ཟེར། བྲམ་ཟེ་ཆོས་ལུགས་པ་ཟེར་གོ་ཚང་མ་གི་དེ་ཧིན་དུའི་ཆོས་ལུགས་པ་ར་དེ་མོ་དེ་ཁྲུས་ཡེད་གོ་གོ། ཆུ་བོ་གངྒཱ་གི་ཁྲུས་བྱས་ན་སྡིག་པ་དེ་དག་འགྱོ་དེ་ཟེར་ནི་དེ། དེ་ཡིན་ནས་ཀྱང་ད་སྤྱིར་བཏང་གི་ཁྲུས་བྱས་པ་ལས་སྡིག་པ་འདག་གོ་འདུག་གོ། རྣམ་འགྲེལ་རྩ་བ་ར་འདྲ་དེ་མོ་དེ་ན་དེ་རིག་བྱེད་ཚད་མ་བཏང་ན་དགེ་བཤེས་མར། ཁྲུས་ལས་ཆོས་འདོད་བཏང་ན་རིགས་མེད་དྲག། སྡིག་པ་གཞོམ་ཕྱིར་གདུང་བ་རྩོམ་ཞེས་པ། བླུན་པོ་ཤེས་རབ་འཆལ་བའི་རྟགས་ལྔ་ཡིན་ཟེར་གོ། ཁྲུས་བྱས་པ་ལས་སྡིག་པ་འདག་གོ་འདོད་པ་དེ་ཕྱི་རོལ་པའི་བཤད་ཚུལ་རེད་མོ། ད་འོ་དེ་རེད་ད། དེ་ཡིན་ནས་དེ་དག་འགྱོ་ད་ཟེར་ནས་བྱས། དེ་ཡི་དུས་ད་སོ་ད་རྒྱལ་པོ་དུག་ཅན་པ་གི་ལྷའི་ཆུ་བོ་གངྒཱ་དེ་མར་ར་ཕབ་མ་ཐུབ་ནི། དེའི་རྫ་གི་ཡང་རྒྱལ་པོ་ཟིག་དེའི་རྫ་གི་རྒྱལ་པོ་ལོ་མང་བོ་ཟིག་འགོར་སོང་ནི། དེའི་རྫ་གི་རྒྱལ་པོ་དེའི་རི་དྲ་དེ་ཅང་དེའི་དོན་མ་བྱས་ནི། དེའི་རྫ་གི་དེའི་མི་རྒྱུད་ལ་བྱུང་བའི་རྒྱལ་པོ་སྐལ་ལྡན་ཤིང་རྟ་བ་ཀོ་ར་ཐ་ཟེར་གོ་ནོ་དེ་རེད། རྒྱལ་པོ་སྐལ་ལྡན་ཤིང་རྟ་ཟེར་གོ་ནོ་དེ་མོ་ཟིག་བྱུང་ནི། རྒྱལ་པོ་སྐལ་ལྡན་ཤིང་རྟ་ཟེར་གོ་ནོ་དེ་འོ་ད་ངའི་ཨ་ཁུ་མང་བོ་ཟིག་དམྱལ་བ་ལྷུང་སོང་ནི་རེད། དམྱལ་བ་ལྷུང་སོང་དུས་ད་སོ་ཆུ་བོ་གངྒཱ་མི་ཡུལ་དུ་ཕབ་པར་བྱས་ནས་དེ་ཡི་ནས་དེ་ཡི་བཏང་དུས་ད་སོ་དམྱལ་བ་གི་དམྱལ་བར་འཕེན་པའི་སྡིག་སྒྲིབ་དེ་དག་འགྱོ་གི། འོ་ད་དེ་ཡི་དགོས་གི་རེད་དྲ། ཆུ་བོ་གངྒཱ་དེ་ལྷ་ཡུལ་ནས་མར་ར་ཕབ་དགོས་གི་དེ་བསམ་བས་དེ་ཚངས་པ་མཉེས་པར་བྱས་ཚངས་པ་བསྒྲུབས་ནི་རེད། ཚངས་པ་ལོ་1000་ཟིག་ག་བསྒྲུབས་པའི་དེ་མོ་དེ་དུས་ད་སོ་ཚངས་པ་དེ་གྲུབ་སོང་ནི་རེད། རྫ་གི་ད་གྲུབ་སོང་བས་ད་རེས་ལྷ་ཆེན་ཚངས་པ་ལ་ཆུ་བོ་གངྒཱ་མི་ཡུལ་དུ་ཕབ་དགོས་གི་ད་ཟེར་ནས་བཤད་ནི་རེད། ཆུ་བོ་གངྒཱ་མི་ཡུལ་དུ་ཕབ་དགོས་ཟེར། ལྷ་ཆེན་ཚངས་པ་གིས་ཆུ་བོ་གངྒཱ་ཁྱོད་མི་ཡུལ་ལ་སོང་ཟེར་ད་སོ་ཆུ་བོ་གངྒཱ་འགྲོ་མ་འདོད་ནི་རེད་ཟེར། འགྲོ་མ་འདོད་ལ་དབང་ཤུགས་ཆེན་པོ་ཡོད་ས་བོ་དེ་སྐོར་ར་ཡེད་ནས་བསྡད་དང་མར་ར་མི་ཡུལ་ལ་འགྲོ་ཁ་མ་ཉན་ཟེར། མར་ར་མི་ཡུལ་ལ་འགྲོ་ཁ་མ་ཉན་དུས་ད་སོ་ཡང་བ་ཀོ་ར་ཐ་ཟེར་རྒྱལ་པོ་སྐལ་ལྡན་ཤིང་རྟ་ཟེར་གོ་ནོ་དེ་མི་ཡུལ་ལ་ཡོང་ལོ་སྟོང་ཚོ་མང་ཟིག་སྒུག་དུས་ད་སོ་ཡང་ཆུ་བོ་གངྒཱ་མར་ར་འབབ་ཁ་མ་ཉན་ཟེར། ད་གི་ཡང་ཕྱིར་ར་སོང་ཡིན། དེ་ལྷ་དབང་ཕྱུག་ཆེན་པོ་གསོལ་བ་བཏབ་པས། ལྷ་དབང་ཕྱུག་ཆེན་པོ་བསྒྲུབས་པས། ལྷ་དབང་ཕྱུག་ཆེན་པོ་མཉེས་པར་བྱས་ཏེ། འོ་ད་དེ་མར་ར་ཆུ་ནང་ལྷ་དབང་ཕྱུག་ཆེན་པོ་ཟེར་ད་སོ་མ་ཨ་ཆོ་དེ་མ་བྱེད། ལྷ་དབང་ཕྱུག་ཆེན་པོ་སྐོར་ར་ཡེད་ནས་བསྡད་བཏང་དུས་ད་སོ་དེ་ལྷ་དབང་ཕྱུག་ཆེན་པོ་གི་ ཁྱོད་རང་གི་མེས་པོའི་བཀའ་དང་ཡང་འགལ་མཁན་ཟིག་རེད་ཟེར་ནས། ཆུ་བོ་གངྒཱ་སོང་བའི་ར་བ་གི་ནང་དབང་ཕྱུག་ཆེན་པོའི་ར་བ་གི་ནང་བཞག་བཏང་ང་ཟེར། ར་བའི་ནང་ནས་མཐའ་མ་རྙེད་ལ་ལོ་1000་ཟིག་ག་བསྡད་བཏང་ང་དེ་ཟེར་གོ། ཆུ་བོ་གངྒཱ་ད་ལྟ་ཕྱི་རོལ་བ་གི་བཤད་ཚུལ་རེད་གོ། ནང་བ་གི་བཤད་ཚུལ་མ་རེད། ཡང་ལ་ལ་གི་མི་ཤེས་ན་དེ་གྲྭ་བ་རིགས་པ་གི་ཁྲག་སྦྱོར་རེད་འདྲ་ལ་ལ། ནང་བའི་ཆོས་ལུགས་ཀྱི་ནང་ན་ཆོས་ཀྱི་མགོ་ཅག་ཅག་དང་ཞ་ཡི་ཟིག་གི་བཤད་རྒྱུ་ན་ནི་དེ་མོ་ཏག་ཏག་བཤད་གོ་གི་བསམ་ན་ཐང་རེད། དེ་ཕྱི་རོལ་བ་གི་རིག་བྱེད་ཀྱི་གཏམ་རྒྱུད་ཀྱི་བཤད་ཚུལ་རེད། དེ་བཤད་ན་འདི་གཏམ་རྒྱུད་དེ་སྦྱར་བཞག་གོ་ནོ་སྟབས་ཀྱིས་ཨ་ཅོ་འདི་ན་བཤད་གོ་ནི་རེད་མ་གཏོགས་ཁེ་རེ་དེ་བཤད་དགོས་ཀྱི་མེད་གི་རེད། གཏམ་རྒྱུད་དེ་སྦྱར་བཞག་གོ། གཏམ་རྒྱུད་དེ་ཤེས་ན་དེ་འདིའི་སྐབས་ཀྱི་དོན་དག་དེ་ཙི་གེ་ཟིག་ཤེས་ཡོང་ནི་རེད། དཔེ་དོན་སྦྱར་ཚུལ་དེ་ཤེས་ཡོང་གི། དེའི་སྟབས་ཀྱིས་དེ་ཤེས་དགོས་གི། དེ་ཡིན་ནས་ཡང་བ་ཀུ་ར་ཐ་གི་དབང་ཕྱུག་ཆེན་པོ་ཉེ་བར་བྱས་ཏེ་དབང་ཕྱུག་ཆེན་པོ་མཐོང་བ་ན་ད་མི་ཡུལ་དུ་ཕབ་དགོས་གི་ད་ཟེར་དུས་ད་སོ་དབང་ཕྱུག་ཆེན་པོ་གི་ད་འདི་ར་བ་བཙིར་བཏང་ནི་རེད་ཟེར་གོ་ནི་རེད། ར་བ་བཙིར་ཡི་ད་ནི་ད་དེ་ར་བ་མ་ར་འདི་བཅིངས་བཏང་ནོ། ད་གངས་ཏི་སེ་གི་འགྲམ་དུ་ནི་མ་ར་ཐིགས་པ་བདུན་གི་ལོག་ཡི་ད་ནི་ད་མི་ཡུལ་ལ་བབས་བཏང་ང་ཟེར། མི་ཡུལ་ལ་བབས་པའི་དེ་ཡི་གོ་དུས་ད་སོ་དེ་ན་དྲང་སྲོང་ཛ་ཧུ་ཟེར་གོ་ནི་དེ་མོ་གི་དགོན་པ་བ་ཟིག་ནོ། རི་བོ་འབིགས་བྱེད་ཀྱི་འགྲམ་དུ་ན་དྲང་སྲོང་ཛ་ཧུ་ཟེར་གོ་ནི་དེ་མོ་ཟིག་བསྡད་བཞག་གོ་ནོ། འོ་ད་དེའི་སྒོམ་རྒྱབ་པའི་བསྡད་བཞག་ད་སོ་ཆུ་བོ་གངྒཱ་དེ་ནི་ད་ཅ་ཅོ་དང་བཅས་ཏེ་ཡོང་གོ་ནོ། ད་ཆུ་བོ་རི་འདྲ་འདི་མོ་འདི་ཕྱི་རོལ་བ་གི་གཏམ་རྒྱུད་ན་བུད་མེད་ཡིན་ཟེར་གོ་ནོ་མོ། ཆུ་བོ་གངྒཱ་བུད་མེད་ཅིག་དྲང་སྲོང་ཆེན་པོ་ཅིག་དེ་ན་སྒོམ་རྒྱབ་པའི་བསྡད་བཞག་ཟིན། བུད་མེད་ཅིག་ས་སྟོང་ནས་སྒུག་པའི་ཉམས་ཀྱིས་འགྲོ་བ་འདི་མི་རིགས་སྙམ་དུ་ཁུར་གི་སྒོམ་འཕྲོག་བཏང་ནོ་སྟབས་ཀྱིས་ཁོང་ཁྲོ་ལངས་ཏེ་ཆུ་བོ་གངྒཱ་ཟེར་ད་ནི་ཡར་འཐུང་བཏང་ང་ཟེར་གོ། ཁམ་བུ་གང་གི་ཆུ་བོ་གངྒཱ་དྲང་སྲོང་ཛ་ཧུ་གི་ཁུག་པ་སོང་བ་ད་ཟེར་གོ། ད་ལྟ་དེ་ཕྱི་རོལ་བ་གི་བཤད་ཚུལ་རེད། ད་དེ་ཡིན་ནི་ད་གི་ད་ཡང་དྲང་སྲོང་ཛ་ཧུ་ལོ་མང་བོ་ཟིག་ག་དྲང་སྲོང་ཛ་ཧུ་ཉེ་བར་བྱས་ཏེ་དགའ་གི་ཅིག་ཡིན། ད་ནི་དྲང་སྲོང་ཛ་ཧུ་ཆུ་བོ་གངྒཱ་འཐུང་མ་འཇོག་ཆུ་བོ་གངྒཱ་ཁོའི་ཨ་ཁུ་མང་བོ་ཟིག་དམྱལ་བ་ལྷུང་དོ་ནོ་དེ་དག་བྱེད་ལ་འགྲོ་དགོས་ནི་རེད། དེ་མ་ཡིན་ད་ཟེར་དུས་ད་སོ་དྲང་སྲོང་ཛ་ཧུ་ཕྱིར་གཅིག་བཏང་ང་ཟེར་གོ་ནི་རེད། གཅིག་བཏང་ཡི་ད་ལི་ད་ཆུ་བོ་གངྒཱ་བ་ཡོང་བ་ད་ཟེར་གོ། ཆུ་བོ་གངྒཱ་དེ་ནས་ད་ས་ཁོག་གི་མ་ར་སྟོད་དེ་རྒྱ་གར་གི་ཡུལ་དེ་མ་ར་བཞུར་ཡི་ད་ནི་ད་དམྱལ་བའི་ཡུལ་ལ་སོང་ཡི་དེ་དུག་ཅན་པའི་བུ་10000་ཡོད་ནོ་དེའི་སྟེང་དུ་ལུས་སྟེང་དུ་བཞུར་ཡི་ད་ནི་ད་དེ་སྡིག་སྒྲིབ་དག་གི་ཅིག་དང་དེར་ཀ་ཐར་སོང་བ་ཟེར་གྱི་དེ་མོ་གི་ཕྱི་རོལ་བའི་གཏམ་རྒྱུད་བཤད་ཚུལ་ཟིག་ཡོད། དེའི་སྟབས་ཀྱིས་དྲང་སྲོང་ད་མ་ཆུ་བོ་གངྒཱ་གི་མྱིང་ལམ་གསུམ་འབབ་ཟེར་གོ་ནོ། ཐོག་མར་ཚངས་པ་ཉེ་བར་བྱས་ཏེ་མ་ར་འབབ་དགོས་གི་ཟེར་ནས་ཡང་གཅིག་བཤད། དེ་ནས་དབང་ཕྱུག་ཆེན་པོའི་ར་བའི་ནང་ང་བ་སོང་ཡི་ལོ་1000་ཟིག་ཡོང་ཁ་མ་ཉན། ཡང་དབང་ཕྱུག་ཆེན་པོ་ནི་ར་བའི་ནང་ནས་མ་ར་ཐར་དུས་ད་སོ་དྲང་སྲོང་ཛ་ཧུ་གི་ཁུག་པ་བ་སོང་ནི་རེད། དེ་ནས་ཡང་དྲང་སྲོང་ཛ་ཧུ་གི་ཁོག་ནས་ཕྱིར་གཅིག་ནི་རེད། དེའི་སྟབས་ཀྱིས་ལམ་གསུམ་འབབ་ཟེར་གོ། ལམ་གསུམ་འབབ་ཟེར་གོ་ནོ་དེ་རེད། ཛ་ཧུའི་བུ་མོ་ར་ཟེར་གོ་ནི་རེད། ཆུ་བོ་གངྒཱ་ཡང་དྲང་སྲོང་ཛ་ཧུ་གི་ཁུག་པ་བ་སོང་ཕྱིར་གཅིག་ནི་ཡིན་ནོ་སྟབས་ཀྱིས་དྲང་དེ་ཛ་ཧུའི་བུ་མོ་ད་ཟེར་གོ་ནོ། འོ་ད་དེ་མོ་གི་ཕྱི་རོལ་བའི་གཏམ་རྒྱུད་དང་དེ་ཡིན་དུས་ད་སོ་ད་འདི་ན་དེ་སྦྱར་ཆོག་གི། གངས་ཅན་བརྡ་སྤྲོད་སྙིང་པོ་གངྒཱ་མ་ཟེར། གངས་ཅན་བོད་གངས་ཅན་གྱི་བརྡ་སྤྲོད་པའི་སྙིང་པོ་སུམ་ཅུ་པའི་རྩ་བ་འདི་ཆུ་བོ་གངྒཱ་མ་སྟེ་གངྒཱ་གི་གཟུགས་སུ་བཀོད་བཏང་ནི་རེད། ཆུ་བོ་གངྒཱ་གི་གཟུགས་སུ་བཀོད་བཏང་ནི་རེད། འགྲོ་ལྡན་མ་ཟེར་གོ་ནོ་དེ་རེད། ད་ཡིན་རྒྱུ། ཆུ་བོ་གངྒཱ་གི་གཟུགས་སུ་བཀོད་བཏང་། རྣམ་དཔྱོད་རལ་བའི་ཀློང་དུ་སིམ་གྱུར་པ་ཟེར། འདི་ལྟ་བུ་ཐོན་མི་སམ་བྷོ་ཊའི་རྣམ་དཔྱོད་དེ་དབང་ཕྱུག་ཆེན་པོ་རལ་བ་གི་གཟུགས་སུ་བཀོད་བཏང་། རལ་བ་གི་གཟུགས་སུ་བཀོད། ཆུ་བོ་གངྒཱ་དེ་དབང་ཕྱུག་ཆེན་པོའི་རལ་བའི་ནང་ནས་ལོ་1000་ཟིག་མཐའ་མ་རྙེད་ལ་བསྡད་བཏང་ནོ། ད་ཐོན་མི་སམ་བྷོ་ཊའི་རྣམ་དཔྱོད་དབང་ཕྱུག་ཆེན་པོའི་རལ་བའི་གཟུགས་སུ་བཀོད་པ་དེའི་ཀློང་ན་ཡོད་པ། དེའི་ཀློང་ན་སིམ་པར་གྱུར་པ་དེའི་ནང་ན་གནས་པ་ཟེར་གྱི་རེད། གནས་པ་དེ་སླར་ཡང་བློ་གསལ་སྐལ་ལྡན་ཤིང་རྟའི་ཆེད་དུ་ཟེར་གོ། འོ་ད་སླར་ཡང་བློ་གསལ་བ་རྒྱལ་པོ་བ་ཀོ་ར་ཐ་ཟེར་གོ། སྐལ་ལྡན་ཤིང་རྟ་ཟེར་གོ་ནོ་དེའི་གཟུགས་སུ་བཀོད་བཏང་ནི་རེད། ཤིང་རྟའི་ཆེད་དུ་རྣམ་དག་རིག་པའི་སྤར་མོས་མངོན་པར་བཙིར་ཟེར། རྣམ་པར་དག་པའི་རིག་པ་དེ་དབང་ཕྱུག་ཆེན་པོ་སྤར་མོ་གི་གཟུགས་སུ་བཀོད་བཏང་། དེའི་མངོན་པར་བཙིར་བ་ན་སྐལ་ལྡན་ཤིང་རྟ་གི་མ་ར་ཕབ་དགོས་གི་ཟེར་ནས་བཤད་དུས་ད་སོ་ད་དབང་ཕྱུག་ཆེན་པོ་གི་འདི་ཡི་ར་བ་ཅིག་བཙིར་དུས་ད་སོ་ཆུ་བོ་གངྒཱ་མ་ར་བབས་བཏང་ཟིག། འོ་ད་དེའི་སྟབས་ཀྱིས་ད་དང་མ་གི་ཐོན་མི་སམ་བྷོ་ཊའི་གསུང་ཕྱོགས་ཡོད་ནོ་དེ། ཐུགས་དགོངས་ཟབ་མོ་དེ་ཁ་རྩང་དེ་རིང་གི་ཕྱིས་ཀྱི་གདུལ་བྱ་རྣམས་ཀྱིས་མ་རྟོགས་པ་དབང་ཕྱུག་ཆེན་པོའི་རལ་བའི་ནང་ན་ཆུ་བོ་གངྒཱ་སིམ་དོ་ནོ་དེ་ཡིན་ནས་སིམ་པར་གྱུར་པ་དེ། དེ་གནས་པར་གྱུར་པ་དེ། ཕྱིས་འབྱུང་གི་བློ་གསལ་བ་རྣམས་སྐལ་ལྡན་ཤིང་རྟའི་གཟུགས་སུ་བཀོད་ནས། འོ་ད་པྲ་ཏི་རིན་ཆེན་དོན་གྲུབ་ཁོང་རིགས་ཀྱིས་འོ་ད་དེའི་རལ་བའི་ཀློང་དུ་སིམ་པར་གྱུར་པ་དེ་མ་ར་བཙིར་གི་བཅུག་ནི་ཡིན། དེ་གསལ་བོ་ཡིན་ནི་ཡིན། དེ་ཆུ་བོ་གངྒཱ་དེ་སླར་ཡང་མ་ར་འབབ་གི་བཅུག་བཏང་ནི་ཡིན། དེ་ཟེར་གོ་ནི་རེད། ཐོན་མི་སམ་བྷོ་ཊའི་དགོངས་དོན་དེ་སླར་ཡང་གསལ་བར་བྱས་པ་དེ་གོ་དགོས་ནི་རེད། རྣམ་དག་རིག་པའི་སྤར་མོས་མངོན་པར་བཙིར། མངོན་པར་བཙིར་ཡི་ད་རེད། བཅིངས་ཡི་ད་མ་ར་འབབ་གི་བཅུག་གོ། འགལ་འཁྲུལ་ར་རིའི་དྲི་མ་ཀུན་བྲིས་ཏེ། རྒྱལ་བསྟན་རྒྱ་མཚོའི་འཇུག་ངོགས་གསལ་བྱེད་ཅིང་། སྔོན་མེད་དགོངས་དོན་བདུད་རྩི་འབུམ་རྫོགས་པའི། སྔོན་དུ་གྲགས་པའི་གངྒཱ་འདི་མ་ཡིན་ཟེར་གོ་ནོ། ད་ཡིན་ད། འགལ་འཁྲུལ་ར་རིའི་དྲི་མ་ཀུན་བྲིས་ཏེ་ཟེར། འོ་ད་དེས་ན་དེ་ལྟ་བུའི་སུམ་ཅུ་པའི་གཞུང་དོན་བཤད་ཚུལ་ལ། དེ་འགལ་བ་དང་འཁྲུལ་བ་དེ་ཟླ་བའི་ནང་ན་ར་རི་སྟེ། ཟླ་བའི་ནང་ན་རྙོག་ད་རྙོག་པ་ཆུ་བོ་གངྒཱ་ཡིན་ན་ར་ཆོག་གོ། འོ་ད་དེ་ལྟ་བུའི་ར་རི་སྟེ་མི་གཙང་བའི་སྐྱོན་དེའི་དྲི་མ་དེ་ཀུན་བྲིས་ཏེ་ཟེར། ཡོངས་སུ་རྫོགས་པ་གཙང་བར་བྱས་ཏེ་བཀྲུས་བཏང་ནི་ཡིན་ཟེར། རྒྱལ་བསྟན་རྒྱ་མཚོའི་འཇུག་ངོགས་གསལ་བྱེད་ཅིང་ཟེར། རྒྱལ་བའི་བསྟན་པ་རྒྱ་མཚོ་ལྟ་བུའི་འཇུག་ངོགས་དེ་གསལ་བར་བྱེད་ཀྱི་ཚིག་རེ་འདྲ་འདི་རེད། གསལ་བྱེད་ཅིང་། དེ་གི་སྔོན་མེད་དགོངས་དོན་བདུད་རྩི་འབུམ་རྫོགས་པའི། སྔོན་ན་མེད་པའི་དགོངས་དོན། སྔ་ན་སུ་གཅིག་གིས་ར་བཤད་མ་ཐུབ་ནི་དགོངས་དོན་དེ་བདུད་རྩི་འབུམ་རྫོགས་པའི་ཟེར་གོ་ནོ་ད་ཟླ་བ་ལ་གོ་རྒྱུ་གོ་གི། ད་ད་རེད། འདིས་འགལ་བ་དང་འཁྲུལ་བའི་དྲི་མ་སྟེ། ཟླ་བའི་ནང་གི་ར་རི་སྟེ་མི་གཙང་བའི་དྲི་མ་ནག་རོག་ཡོད་ནོ་དེ་མོ་དེར་ཀ་བཀྲུས་བཞག་གོ་གི། རྒྱལ་བའི་བསྟན་པ་རྒྱ་མཚོ་ལྟ་རྒྱ་མཚོ་གི་འཇུག་ངོགས་ཏེ་རྒྱ་མཚོའི་ཀློང་དག་གསལ་བར་བྱེད་གི། ད་སྔོན་ན་མེད་པའི་སྔ་ན་བྱུང་མ་མྱོང་བའི་སྔོན་མེད་དགོངས་དོན། དགོངས་དོན་ཟབ་མོ་དེ་བདུད་རྩི་གི་གཟུགས་སུ་བཀོད་ནས་དེ་ལྟ་བུའི་བདུད་རྩི་འབུམ་ཕྲག་དུ་མ་མར་འབབ་པར་བྱེད་གི། ད་སྔོན་དུ་གྲགས་པའི་གངྒཱ་འདི་མ། སྔོན་དུ་གྲགས་པའི་སྔ་ན་ཡོད་ནོ་གི་གངྒཱ་དེ་དེ་ལྟ་བུ་བྱེད་མི་ཐུབ་གི། དེའི་སྟབས་ཀྱིས་སྔོན་དུ་གྲགས་པའི་གངྒཱ་འདི་མ་ཡིན། སྔ་ན་འདི་གངྒཱ་རེད་རེད་འདྲ། སྔོན་དུ་གྲགས་པའི་གངྒཱ་སྔ་ན་གྲགས་ཡོད་ནོ་གངྒཱ་དེ་མ་རེད་དེ་ཟེར། དེ་ཟེར་གོ་ནོ་དེ། དེ་པྲ་ཏི་རིན་ཆེན་དོན་གྲུབ་ཀྱི་ཁོང་དོན་གྲུབ་ཁོང་རིག་གིས་གསུངས་པའི་འགྲེལ་བ་ཀུན་བཟང་དགོངས་རྒྱན་ཟེར་གོ་ནོ་འདི། གངྒཱའི་གཟུགས་སུ་བཀོད་ན་རེད་འདྲ། གངྒཱ་ལས་ལྷག་པ་ཟིག་ཡིན། སྔ་ན་སྔོན་གྱི་གངྒཱ་དེ་ལ་འདི་ལྟ་བུའི་ནུས་པ་མེད་གི། འདི་ན་གངྒཱ་ལས་ལྷག་པའི་ནུས་པ་མང་བོ་ཡོད་གི། འདི་ཆི་ཟིག་རེད་ཟེར་ན་འདི་ལ་འགལ་འཁྲུལ་གྱི་དྲི་མའི་ར་རི་མེད། འོ་ད་འགལ་བ་དང་འཁྲུལ་བ་གང་ཡང་མེད། རྒྱལ་བའི་བསྟན་པ་གསལ་བར་བྱེད་ནུས་འདི། དེ་ཐོན་མི་སམ་བྷོ་ཊའི་དགོངས་དོན་ཟབ་མོ་དེ་ཡང་འདིའི་ནང་ན་བཤད་ཡོད། དེ་ལྟ་བུ་སྔ་ན་ཅང་གི་བཤད་ཐུབ་མེད་གི། དེ་ལྟ་བུ་འདི་པྲ་ཏི་གིས་གསུངས་ནོ་དགོངས་འགྲེལ་འདི་སུམ་ཅུ་པའི་དགོངས་འགྲེལ་སྔར་ཡོད་པ་རྣམས་ལ་བལྟས་ན་རེད་ཁྱད་པར་དུ་འཕགས་པ་ཞིག་ཡིན། སྔ་ན་འདི་ལྟ་བུ་ཅང་གི་བཤད་ཐུབ་མེད་གི་ད་གསུང་གོ་ནི། སྔོན་དུ་གྲགས་པའི་གངྒཱ་འདི་མ་ཡིན། ཨེ་མ་སྔོན་བྱོན་ཟུར་ལྡན་མཁས་རྣམས་ཀྱིས། ཨེ་མ་ཟེར་གོ་ནོ་ངོ་མཚར་བའི་ཚིག་རེད། སྔོན་དུ་བྱོན་པའི་སྔ་ན་བྱོན་ཟིན་པའི་ཟུར་ལྡན་ཟེར་གོ་ནོ་བོད་གངས་རིའི་ལྗོངས་འདི། འདི་ཁོར་ཡུག་ཐམས་ཅད་པོ་གངས་རིས་བསྐོར་ཡོད་ནོ་སྟབས་ཀྱིས་སྲས་མོ་རེད་མོ། ད་སྲས་མོ་སྲས་བ་ཅང་འདི་ནས་ཅང་བཤད་མི་དགོས་གི་ནི་ཆག་ག་ད། འོ་དེ་རེད། དེའི་སྟབས་ཀྱིས་ཟུར་ལྡན་ཟེར་གོ་ནོ་དེ་རེད། ཟིལ་བ་དང་ལྡན་པ་ཟུར་ལྡན། མཁས་རྣམས་ཀྱིས། སྔོན་བྱོན་པའི་བོད་གངས་རིའི་ལྗོངས་ཀྱི་མཁས་པ་རྣམས་ཀྱིས། རྒྱལ་བསྟན་རྩ་བ་བརྡ་སྤྲོད་གཞུང་ལུགས་འདིས། རྒྱལ་བའི་བསྟན་པ། བོད་གངས་ཅན་གྱི་གཞུང་གི་རྒྱལ་བའི་བསྟན་པ་རྣམས་ཀྱི་རྩ་བ་གང་རེད། རྒྱལ་བའི་བསྟན་པ་གི་རྩ་བ་གང་རེད་ཟེར་ན་བརྡ་སྤྲོད་ཀྱི་གཞུང་སུམ་ཅུ་པའི་རྩ་བ་འདི་ལྟ་བུ་རེད། བརྡ་སྤྲོད་པའི་གཞུང་སུམ་ཅུ་པའི་གཞུང་ལུགས་འདི་རེད། འདིའི་མཐར་ཐུག་དགོངས་པའི་དཀའ་གནད་ནོར་བུའི་ཚོགས། ཁོ་བོའི་བགོ་སྐལ་ཉིད་དུ་བཞག་གམ་སྙམ། བཞག་གམ་སྙམ་ཟེར། སྔོན་བོད་གངས་ཅན་གྱི་ལྗོངས་འདི་ན། མཁས་པ་དེ་མོ་ཡ་མཚན་པ་མང་བོ་ཟིག་བྱོན་ཟིག་རེད་དྲ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་འདིའི་རྩ་བ་བརྡ་སྤྲོད་པའི་གཞུང་ལུགས་འདིའི་དགོངས་དོན་མཐར་ཐུག་པ་དེ་འདིར་དཀའ་བའི་གནས་མང་བོ་ཟིག་ཁོས་འདི་མོ་ཟིག་གསལ་བོ་ཡེ་མ་ཐུབ་ཟིག་གསལ་བོ་ཡེ་མེད་གི་ཟིག་གསལ་བོ་ཡེ་མེད་ནོ་དེ་ད་མཁས་པ་དེ་ཚོར་གོ་ཚང་མ་གི་འོ་ད་པྲ་ཏི་རིན་ཆེན་དོན་གྲུབ་ཁོང་ལ་འདི་ལྟ་བུ་ཁོའི་སྐལ་རེད་ཟེར་ནས་བཞག་བཏང་ནི་ཨེ་ཡིན་ན་ཟེར་གོ་ནོ། དེ་མོ་གི་ཚིག་ཨ་ཡིན་ནས་གསུང་གོ་ནོ། ད་གཞན་པ་རིགས་པ་གི་གསུང་མ་ཐུབ་ནི་ཟིག་ཁོས་འདི་ནས་གསལ་བོ་ཡེ་ནས་གསུངས་བཞག་ཡོད་ཟེར་གོ་ནོ་དེ་གོ་དགོས་ནི། ཁོའི་བགོ་སྐལ་ཉིད་དུ་བཞག་སམ་སྙམ་ཟེར་གོ་བཞག་སམ་སྙམ། གྲངས་མེད་དཔའ་བོའི་དཔུང་དང་མི་ལྡན་ཡང་། སྟོང་གསུམ་དབང་ཕྱུག་ཐོབ་པར་མ་གྱུར་ཀྱང་། མ་གྱུར་བར། སྲིད་གསུམ་ནོར་གྱིས་མི་ངོམས་དགོངས་པ་ངེས། རྙེད་འདི་ཁོ་བོའི་བསོད་ནམས་ཨེ་མ་མཚར་ཟེར་ནས། འོ་ད་ཁོང་གི་པྲ་ཏི་རིན་ཆེན་དོན་གྲུབ་ཀྱི་འདི་ལྟ་བུའི་ནོར་བུ། དགོངས་དོན། སུམ་ཅུ་པའི་དགོངས་དོན་ཟབ་མོ་འདི་ནོར་བུའི་གཟུགས་སུ་བཀོད་ནས་དེ་ལྟ་བུའི་ནོར་བུ་ཕུན་སུམ་ཚོགས་པ་དེ་ལེན་དུས་ད་སོ། གྲངས་མེད་དཔའ་བོའི་དཔུང་དང་མི་ལྡན་ཞིང་ཟེར། འདི་འཕྲོག་བྱེད་ནོར་བུ་རིན་པོ་ཆེ་གཞན་ཟིག་གི་ལག་ནས་ལེན་དགོས་ན་དེ་གྲངས་མེད་པའི་དཔའ་བོ་མང་གི་དམག་ཚོགས་རེ་འདྲ་དཔུང་ཚོགས་དེ་མོ་དགོས་གི་རེ་འདྲ་ཁོ་དེ་རེ་འདྲ་མེད་མི་ལྡན་ཞིང་། སྟོང་གསུམ་དབང་ཕྱུག་ཐོབ་པར་མ་གྱུར་ཀྱང་། སྟོང་གསུམ་ལ་དབང་བསྒྱུར་བའི་དབང་ཕྱུག་ཁྱད་པར་བ་དེ་མོ་གི་རྒྱལ་པོའི་གོ་འཕང་འདྲ་དེ་མོ་དེ་ཐོབ་དོན་ཡིན་ན་ཐོབ་དོན་ནི་ཡིན་ན་རང་ཤུགས་ཀྱི་དབང་གི་ནོར་བུ་རིན་པོ་ཆེ་དེ་ཁྱེར་སོང་ན་ཆོག་གི་རེ་འདྲ། དེ་ལྟ་བུའི་སྟོང་གསུམ་དབང་ཕྱུག་རེ་འདྲ་ཁོ་ཐོབ་མེད། སྲིད་གསུམ་ནོར་གྱིས་མི་ངོམས་དགོངས་པ་ངེས་ཟེར། འོ་དེ་རེད། སྲིད་པ་གསུམ། ཡིད་བཞིན་གྱི་ད་ནོར་བུ་རིན་པོ་ཆེ་གི་གང་ན་རེ་འདྲ། འོ་ད་དེ་ལྟ་བུའི་རེ་འདྲ་ཉམས་པ་མེད་པ་དེ། དེ་ལྟ་བུའི་དོ་ཟླ་མི་ཤོང་བའི་ཐོན་མི་སམ་བྷོ་ཊའི་དགོངས་དོན་ངེས། སུམ་ཅུ་པའི་བརྡ་སྤྲོད་པའི། སུམ་ཅུ་པ་དེ་བརྡ་སྤྲོད་པའི་དགོངས་དོན་ངེས་མ་བོ་ངེས་དེ་ཁོང་གིས་རྙེད་སོང་ཟིག་དེ་ལྟ་བུའི་དཀའ་ཚེགས་ཅི་ལ་ཡང་མ་བསྟེན་པར་རྙེད་སོང་ནོ་འདི་ད་ངོ་མ་གི་ངའི་བསོད་ནམས་ཟིག་རེད། ཨེ་མ་ངོ་མཚར་ཆེའོ་ཞེས་ཁོང་རིགས་ཡིད་དགའ་བའི་འོ་ད་སུམ་ཅུ་པའི་དགོངས་དོན་ཟབ་མོ་ཞིག་རྙེད་པ་ལ་ཡིད་དགའ་བ་སྟེ་ཐུགས་དགྱེས་པའི་ཉམས་དུ་མཛད་ནི་རེད། ཡང་ད་ལྟ་རེད། ད་གི་ཞེས་པ་འདི་ཡང་བདག་གི་མཁན་རིན་པོ་ཆེ་བློ་བཟང་སྦྱིན་པའི་ཞལ་སྔ་ནས་དང་། གཞན་ཡང་དོན་གཉེར་ཅན་དུ་མས་ནན་གྱིས་བསྐུལ་བ་ལ་བརྟེན་ནས་བཀའ་བཅུ་པའི་མིང་ཅན་རཏྣ་ཨརྠ་སིདྡྷིས་བགྱིས་པའོ། དེ་ཟེར་གོ་ནོ། འོ་ད་འདི་ལྟ་བུའི་སུམ་ཅུ་པའི་གཞུང་གི་དགོངས་འགྲེལ། ཀུན་བཟང་དགོངས་རྒྱན་ཟེར་གོ་ནོ་འདི་པྲ་ཏི་རིན་ཆེན་དོན་གྲུབ་ཁོང་རིགས་ཀྱི་བླ་མ་མཁན་པོ་རིན་པོ་ཆེ་བློ་བཟང་སྦྱིན་པ་ཟེར་གོ་ནོ་དེ་ཚང་གི་རང་དེ་ཚང་གི་རེ་འདྲ། འོ་ད་འདི་མོ་ཟིག་རྩོམ་དགོས་གི་ཟེར་ནས་བཀའ་སྩལ་བ་དང་། འོ་ད་གཞན་ཡང་དོན་གཉེར་ཅན་མང་བོ་གིས་འོ་ད་འདི་ལྟ་བུ་ཟིག་བརྩམ་དགོས་གི་དེ་ཟེར་ནས་བསྐུལ་བ་ལ་ཡང་དང་ཡང་དུ་སྐུལ་མ་བྱས་པ་ལ་བརྟེན་ནས། ད་བཀའ་བཅུ་པ། ད་གཞུང་བཀའ་བཅུ་བ། བཀའ་བཅུའི་མིང་ཅན། བཀའ་བཅུ་རབ་འབྱམས་པའི་དམ་བཅའ་བཞག་གོ་ནོ་གི་བཀའ་བཅུ་བ། ད་གི་རཏྣ་ཨརྠ། རཏྣ་ཟེར་གོ་ནོ་རིན་ཆེན་ཟེར་གོ་ནོ། ཨརྠ་ཟེར་གོ་ནོ་དོན་ལ་འཇུག་གི། དེ་སིདྡྷི་ཟེར་གོ་ནོ་གྲུབ་ཟེར་གོ་ནོ། ད་རིན་ཆེན་དོན་གྲུབ་ཟེར་གོ་ནོ། ད་ཁོང་རིགས་ཀྱི་མཚན་རེད། རིན་ཆེན་དོན་གྲུབ་ཀྱིས་བྲིས་ནི་ཡིན་ད་ཟེར་གོ་གི། ད་འཇམ་དབྱངས། ད་འདི་འཇུག་ཅིང་དཔར་བྱང་སྨོན་ཚིག་ཟེར་རེད། འཇམ་དབྱངས་ཐོན་མིའི་བཞེད་གཞུང་རིན་ཆེན་ནོར། པྲ་ཏི་རིན་ཆེན་དོན་གྲུབ་ཀྱི་རིན་ཆེན་ཡོང་གི་ཅིག་ཅིག་གོ་གི། འཇམ་དབྱངས་ཐོན་མི་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་ཐོན་མི་སམ་བྷོ་ཊ། དེའི་བཞེད་པའི་གཞུང་ཐུགས་དགོངས་ཟབ་མོ། བཞེད་པའི་གཞུང་རིན་ཆེན་ཡིད་བཞིན་གྱི་ནོར་བུ་ལྟ་བུ་དུ་ཟེར་གོ། རིན་ཆེན་ནོར། སྔོན་མེད་དགོངས་རྒྱན་རྒྱལ་མཚན་རྩེར་བཀོད་དེ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་ཉིད་སྔོན་མེད་པའི་དགོངས་འགྲེལ། ད་རྒྱལ་མཚན་གྱི་རྩེ་མོ་གཟུགས་སུ་བཀོད་ནས། པྲ་ཏི་རིན་ཆེན་དོན་གྲུབ་ཀྱི་དགོངས་འགྲེལ་འདི་རེད། རྒྱལ་མཚན་གྱི་རྩེ་མོ་གཟུགས་སུ་བཀོད་ནས། དེའི་རིན་པོ་ཆེ་དེ་དེའི་རྩེར་བཀོད་ནས། དེའི་རྩེ་ལ་བཞག་ནས། དགེ་ལེགས་འདོད་དགུའི་ཆར་གྱིས་རང་གཞན་དོན། རང་གཞན་དོན་ལྷུན་གྲུབ་ལྔ་རིག་སྨྲ་བ་དེ་བསྔགས་ཡིན་ཟེར་གོ་ནོ་དེ་རེད། འོ་ད་རྩེར་བཀོད་ནས་དགེ་ལེགས་འདོད་དགུའི་དེ་རྩེར་དེ་རྒྱལ་མཚན་གྱི་རྩེ་མོ་ལ་བཀོད་དེ། དགེ་བ་དང་ལེགས་པའི་དགེ་བ་དང་ལེགས་པ་ཅི་བསམ་ཅི་བསམ་ཐམས་ཅད་པོ་ཆར་གྱི་རང་བཞིན་དུ་བྱས་ཏེ། རང་གཞན་གྱི་དོན་ཐམས་ཅད་ལྷུན་གྱིས་གྲུབ་པར་འབེབས་པའི་ལྔ་རིག་སྨྲ་བ་དེ་བསྔགས་པར་འོས་གི། ལྔ་རིག་སྨྲ་བ་དེ་ཅི་བསམ་ཐམས་ཅད་པོ་མར་ལྷུག་པར་སྩོལ་བའི་ལྔ་རིག་སྨྲ་བ་པྲ་ཏི་རིན་ཆེན་དོན་གྲུབ་དེ་བསྟོད་པ་བྱེད་ས་གི་གནས་ཟིག་རེད་དེ། ཞིག་ཡ་མཚན་གི་བསྔགས་པའི་གནས་ཟིག་རེད་དེ། དེ། ཆོས་སྦྱིན་ཟམ་མི་ཤེས་པ་སྤེལ་བའི་ལྷན། གཞུང་བཟང་པར་དུ་བསྐྲུན་པའི་ལེགས་བྱས། ཆོས་ཀྱི་སྦྱིན་པ་ཟམ་མི་ཤེས་པ་དེ་ཚར་རྒྱུ་མེད་ནོ་དེ་སྤེལ་བ་སྟེ། གོང་འཕེལ་དུ་བྱ། གོང་ནས་གོང་དུ་སྤེལ་བའི་ཕྱིར་དུ་གཞུང་བཟང་འདི་པར་དུ། གཞུང་བཟང་30་པའི་རྩ་བ་ལ་འགྲེལ་བའི་འགྲེལ་བཤད་ཀུན་བཟང་དགོངས་རྒྱན་འདི་པར་དུ་བསྐྲུན་པའི། པར་དུ་བསྐྲུན་པའི་ལེགས་བྱས་མཐུས་ཟེར། པར་དུ་བསྐྲུན་པའི་ལེགས་བྱས་དེ་དེའི་བསོད་ནམས་ཀྱི་མཐུས་ཕན་བདེའི་འབྱུང་གནས་རྒྱལ་བསྟན་བཤད་སྒྲུབ་ཀྱིས། ཕན་པ་དང་བདེ་བའི་འབྱུང་གནས་གང་རེད་ཟེར་ན། དེ་སངས་རྒྱས་ཀྱི་རྒྱལ་བའི་བསྟན་པ་འདི་རེད། རྒྱལ་བའི་བསྟན་པ་དེ་བཤད་པ་དང་སྒྲུབ་པའི་སྒོ་ནས་བཤད་སྒྲུབ་ཀྱི་སྲོལ་བཟང་ནམ་ཡང་མི་ཉམས་གོང་འཕེལ་ཤོག། འདི་ལྟ་བུ་ལ་བཤད་སྒྲུབ་བྱེད་རྒྱུའི་སྲོལ་བཟང་འདི་ནམ་ཡང་མི་ཉམས་ཤིང་གོང་ནས་གོང་དུ་འཕེལ་བར་ཤོག་ཅིག་ཟེར་ནས་སྨོན་ལམ་འདེབས་དགོས་གི། རིས་བྲལ་བློ་གསལ་ངང་མོའི་ཚོགས་རྣམས་ཀྱང་། ཕྱོགས་རིས་བྲལ་བ། དེ་ཕྱོགས་རིས་བྲལ་བའི་དོན་གཉེར་བ། སློབ་གཉེར་བྱེད་མཁན་དེར་ཀ་བློ་གསལ་བློ་གསལ་བ་དེར་ཀ་ངང་མོའི་ཚོགས་ཀྱི་གཟུགས་སུ་བཀོད་དང་། ངང་མོའི་ཚོགས་རྣམས་ཀྱང་ལུང་རིགས་འདབ་ཟུང་བསྐྱོད་པའི་ཟློས་གར་གྱིས། དེ་ལུང་དང་རིགས་པ་གི། ལུང་དང་རིགས་པ་དེ་གཤོག་ཟུང་འདབ་མ་ཟུང་གི་གཟུགས་སུ་བཀོད་ནས་བསྐྱོད་པའི་ཟློས་གར་གྱིས། དེ་ལྟ་བུའི་ཟློས་གར་གྱིས་ཐུབ་བསྟན་དྭངས་གསལ་དངར་བའི་མཚོ་གླིང་དུ། ད་ཐུབ་པའི་བསྟན་པ་དེ་མཚོ་མོའི་གཟུགས་སུ་བཀོད་ནས་དངར་བའི་མཚོ་གླིང་དུ་ལེགས་བཤད་དབྱངས་སྙན་སྔོན་མེད་སྒྲོག་གྱུར་ཅིག། ལེགས་བཤད་དབྱངས། ལེགས་བཤད་ཀྱི་དབྱངས་སྙན་པ། དཔེ་ལེན་རྒྱུ་ན་ངང་བ་དེ་རྒྱ་མཚོའི་ནང་ན་ད་སྐད་སྙན་པོ་བསྒྲགས་ཡས། འོ་ད་འདོད་དགུར་རོལ་ནས་བསྡད་བྱུང་ནོ། དེ་བཞིན་དུ་ད་འདི་ལ་ཐོས་བསམ་བྱེད་པར་གྱུར་ཅིག། ངོམས་པ་མེད། ཡིད་ཚིམ་རྒྱུ་མེད་ལ་ད་ཞིག་འདི་སྦྱང་བར་གྱུར་ཅིག་ཟེར་ནས་ད་སྨོན་ལམ་བཏབ་ནས། ཆོས་པཎྜི་ཏ་ཆེན་པོ་པྲ་ཏི་དགེ་བཤེས་རིན་པོ། པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་མཛད་པའི་30་པའི་དགོངས་འགྲེལ་འདི་ཉིད་འགྲེལ་བ་གཞན་ལས་ཁྱད་པར་དུ་འཕགས་པར། འགྲེལ་བ་གཞན་ལས་ཁྱད་པར་དུ་འཕགས་པ་ཡིན་ནོ། ད་ངོ་མ་རེད། འདི་ཞིབ་ཆ་ཡ་མཚན་པ་ཐོན་ནོ་ནི་དེ་མོ་རེད་མོ། འོ་ད་ཀུན་མཁྱེན་འཇིགས་མེད་དབང་པོ་སོགས། སྔོན་བྱོན་གྱི་མཁས་པ་དུ་མས་བཞེད་འདུག་ཞེས། འོ་ད་ཀུན་མཁྱེན་འཇིགས་མེད་བླ་བྲང་དགོན་པ་འདེབས་པ་བོ་ཀུན་མཁྱེན་འཇམ་དབྱངས་བཞད་པ་གི་སྐུ་ཕྲེང་གཉིས་པ་ཀུན་མཁྱེན་འཇིགས་མེད་དབང་པོ་དེ་རེད། འོ་ཀུན་མཁྱེན་འཇིགས་མེད་དབང་པོ་སོགས་སྔོན་གྱི་མཁས་པ་མང་བོ་གིས་འོ་ད་འདི་ཁྱད་པར་བ་ཟིག་རེད་ཟེར་ནས་དེ་ཡིན་ནས་གསུང་གི། འོ་དེའི་སྟབས་ཀྱིས་ད་རྩ་བ་དང་བརྒྱུད་པའི་བླ་མ་རྣམས་ཀྱི་བཞེད་དགོངས་རྫོགས་ཕྱིར། གང་ཅིའི་ཆ་རྐྱེན་སྦྱར་ཏེ། དཔའ་རིས་པ་གངས་ཅན་པདྨ་ཐར་འདྲ། འོ་ད་ཞུས་དག་པ་གསེར་ལག་ཞབས་དྲུང་བ་འཇམ་དབྱངས་རྒྱ་མཚོ། ད་ད་གི་སྐོར་མཁན་སྡེ་དགེ་བཀྲ་ཤིས་དང་བུ་རྒྱུད་རྣམས་ཀྱིས་ལྕགས་ཁྱི་ལོར་པར་དུ་བསྐྲུན་པའི་དགེ་བསྔོའི་སྨོན་ཚིག་ཏུ་ཅི་ན་བ་དགེ་འདུན་བསྟན་འཛིན་རྒྱ་མཚོས། ད་ཞྭ་དམར་བ་དགེ་འདུན་བསྟན་འཛིན་རྒྱ་མཚོ་ཟེར་གོ་ནོ་དུ་བ་ཚང་གི། ཞྭ་དམར་བ་ཟེར་གོ་ནོ་དུ་བ་ཚང་གིས་ད་པར་བྱང་སྨོན་ཚིག་འདི་བྲིས་ནི་རེད། དེ་ཡིན་དུས་ད་སོ་ད་ཨ་ཅོ། 30་པའི་གཞུང་འདི་ཚར་སོང་ནི་རེད། 30་པའི་གཞུང་གི་བཤད་པ་འདི་དེ་རིང་ཚར་སོང་། ད་མན་ཆད་ན་རྟགས་འཇུག་ཡོད་གི། ད་སྤྱིར་བཏང་གི་30་པ་རུ་འདྲ་འདི་མོ་འདི་མཁོ་ནོ། 30་པ་ཇི་ལྟར་ཉན་ཚུལ། འོ་དེའི་གཞུང་གི་དགོངས་དོན་དང་བཅས་པ་ཚང་མ་ཨ་ཅོ་ད་པྲ་ཏི་རིན་ཆེན་དོན་གྲུབ་ཀྱིས་གསུངས་ཡོད་ནོ། 30་པ་རང་ན་གསུངས་ཡོད་ནོ། དེ་ལྟར་དུ་ཤེས་དགོས་གི། འོ་ད་དེ་ཡིན་ན་30་པའི་གཞུང་རུ་འདྲ་འདི་མོ་འདི་ཤེས་དགོས་ནོ། ད་ཐེངས་བཟོ་ཡིན་ན་འདི་ཡོང་བའི་དེ་བཤད་ན་མང་བོ་གིས་ཉན་ནོ་རུ་འདྲ་དེ་མོ་དེའི་ཕྱོགས་ནས་ད་ཡ་མཚན་རེད། དེ་ཚང་མ་གིས་དོན་གཉེར་ཡོད་ནོ་དེ་ཤེས་གི། དེ་ཟོག་ཤེས་གི་ཡག་པ་རེད། རེད་རེད་དྲ། འོན་ཀྱང་འདི་ནས་སྤྱིར་ན་འདི་ལྟ་བུའི་མཚོན་ནས་ད་རང་གི་གང་དང་གང་ཡིན་ན་རིག་གནས་གང་དང་གང་ཡིན་ན་རེད་དྲ་མཁས་དགོས་ནི་རེད། སྦྱང་དགོས་ནི་རེད་དྲ། ཐ་སྙད་རིག་གནས་རེད་དྲ་སྤྱིར་བཏང་གི་མཚན་ཉིད་རེད་དྲ་དེ་གཉིས་ཀྱི་ནང་ནས་ངོ་བོ་ཡང་མོ་ཐ་སྙད་རིག་གནས་ཡིན་ནོ་སྟབས་ཀྱིས་དེའི་ཕྱོགས་ག་འཁོར་སོང་ཡིན། རང་གི་རྩ་བ་བོར་ནས་ཡལ་ག་མ་འཛིན་ཨང་ཟེར་གོ་ནོ། ཐ་སྙད་རིག་གནས་ཀྱི་སྟེང་ང་འཁོར་སོང་ཡིན། ཡ་མཚན་གྱི་གཏིང་ཟབ་མོ་དེ་མཚན་ཉིད་རེད་དྲ་འདི་མོ་དེ་སྦྱང་རྒྱུ་དེ་དོར་མི་ཉན། འོ་ད་དེ་ཚང་མ་གིས་ཤེས་དགོས་ནི་རེད། ད་དགོན་པ་འདི་ཚོ་ལྟ་བུ་ཡིན་གྱི་ན། ད་ལོ་རྒྱུས་ཡ་མཚན་ཡ་མཚན། ཡ་མཚན་རང་ངོ་རུ་འདྲ་ཡིན་གི་མེད་གི། དེའི་ནང་ནས་དང་ནང་ནས་ཀྱང་ཚ་ཉེ་ཚིག་ནས་ལོ་མང་བོ་མ་རེད་མོ། རེད་དྲ། ཡིན་ན་ཡང་ལོ་མང་བོ་མིན་ན་རེད་དྲ། ད་འདིའི་དགོན་པ་འདིའི་དགེ་རྒན་ཨ་ཁུ་ད་བསོད་ནམས་བཀྲ་ཤིས་ལྟ་བུ་ཡིན་གྱི་ན་ཡ་མཚན་གི་ལྷག་བསམ་ཡོད་ནོ། འོ་ད་དེ་མོ་གི་ང་རྒྱལ་མེད་ནོ། ཕན་སེམས་ཡོད་ནོ། ལྷག་བསམ་ཆེ་ནོ། དེའི་སྟབས་ཀྱིས་དགོན་པ་འདི་ཚོ་ཚ་ཉེ་ཚིག་ནས་ཚང་མ་ཡག་པ་ཡོང་ངོ་ནོ། དེ་ཚོ་ཞིག་ཚང་མ་གི་ངོས་ཟིན་དགོས་ནི་དེ་མོ་ཡིན་ན། རང་གི་མྱི་དེ་དཀའ་མོ་ཟིག་ཡིན་ན། རང་གི་ས་ཆ་གི་མཁས་པ་དེ་རང་གི་ས་ཆ་ཕྱིར་ར་ཡོང་ན། རང་གི་ས་ཆ་གི་རེད་དྲ་ངོས་ཟིན་རྒྱུ་དེ་དཀའ་མོ་ཟིག་ཡིན། ཡོང་ཁ་ར་འདྲ་མི་ཉན། ལྷག་པར་དུ་རང་གི་ས་ཆ་དེ་ཆ་རྐྱེན་འདྲ་དེ་མོ་དེ་མེད་ནི་ཡིན་ན། རང་གི་ཅིག་ཡོན་ཏན་པ་ཟིག་ཡིན་དུས་ད་ཚོ་རང་གི་ས་ཆ་དེ་ཕྱིར་ར་ཡོང་ཁ་མི་ཉན་ནི། ས་ཆ་ལ་ལ་གི་ངོ་མ་གི་ཡོང་བ་འདོད་ན་ར་འདྲ་རང་གི་མྱི་དེ་མཐོང་ཆེན་མ་ཡིན་ནི། ཡོང་གི་མི་འཇུག་ནི། ད་ལྟ་ཅི་ཤེས་ཟིག་ད་ལས་དེ་མོ་ཟེར་ནི་དེ་མོ་ཡོད་ར་འདྲ། རང་གི་ད་དཔེ་ལེན་རྒྱུ་ན་རྒྱ་གར་ལྟ་བུ་དེ་མོ་གི་ལོ་མང་བོ་བཞུགས་ཟིག་ར་འདྲ། དེ་ནས་ར་འདྲ། འོ་ད་དེའི་བདེ་སྐྱིད་ཙམ་ལ་མ་ཆགས་ལ། འོ་ད་རང་གི་སློབ་གཉེར་འདྲ་དེ་མོ་དེ་ཡི་རྒྱུ་ར་འདྲ་མུ་མཐུད་དུ་ད་རུང་སློབ་གཉེར་ཡེད་དགོས་གི་མོ། སློབ་གཉེར་ཟེར་གོ་ནོ་དེ་ཁེར་ཅིག་མཐར་ཕྱིན་རྒྱུ་རྒྱུ་དེ་མོ་དཀའ་མོ་ཟིག་རེད་མོ། དེ་འདི་ད་སོ་ར་ད་རུང་ར་འདྲ་སྦྱང་དགོས་ཀྱི་རིམ་པ་མང་གི་ར་འདྲ། དེ་མོ་དེར་ཀ་ཚང་མ་སྤྱིར་བཏང་ཡོད་ད་ནི། འདི་ཕྱིར་ར་ཡོང་ཡོད་ད་ནི། དགོན་པ་འདི་ཨ་ཡག་ཡག་དེ་འདི་ཞིག་གི་ལྷག་བསམ་ཡོད་ནོ། འདི་རང་གི་དེ་གཞུང་ཐམས་ཅད་པོ་འདི་ནས་ཁྲིད་ནས་དེ་ཡེད་གོ་ནོ་དེ་གྲྭ་བ་ཚོ་ཡིན་ན་ར་འདྲ་ངོས་ཟིན་དགོས་ཀྱི་དེ་མོ་ཟིག། དེ་ཡིན་དུས་ད་སོ་ད་རང་གི་ཞིག་གི་བསྟེན་ཚུལ་ཕྱིན་ཅི་མ་ལོག་པ་ཟིག་གི་སྒོ་ནས་རང་གི་བླ་མ་བསྟེན་ཚུལ་དེ་ཡག་པ་ཡོང་། རང་གི་མྱི་ཡིན་ན་ར་འདྲ་ཡག་པ་བསྟེན་དགོས་ནོ། ད་རང་གི་མྱི་དེ་སྤྱིར་བཏང་ཡོད་ད་ནི་གཞན་ཏག་ཏག་ཧེབ་ལངས་ཡོད་ད་ཞིག་ནོ། འོ་ད་འགྲམ་ཆུ་ལྡང་ཡོད་ད་ཞིག་ནོ། དེ་ཙི་གེ་ཟིག་ཤེས་གི་ཡོད་ནི་མ་རེད། ད་གི་ད། འོ་ད་ཨ་ཁུ་བསོད་ནམས་བཀྲ་ཤིས་ཚོ་ལྟ་བུ་ཡིན་ན་དེ་མོ་གི་ལྷག་བསམ་ཡོད་གི་མོ། དགོན་པ་འདི་དེ་མོ་ཟིག་ཁ་ཚ་གི་མོ། འོ་རང་གི་སྐུ་ཚེགས་དཀའ་ལས་ར་འདྲ་རང་གི་སྐྱིད་མི་སྐྱིད་ལ་མ་བལྟས་པར་འདི་ནས་ཅིག་དགོན་པ་འདི་ཕན་ཨེ་ཐོགས་ཐོགས་ལྟ་གོ་ནོ་དེ་གྲྭ་བ་ཚོ་ཚང་མ་གི་ངོས་ཟིན་དགོས་ཀྱི་དེ་མོ་ཟིག་རེད། གཙོ་བོ་དེ་བསྟེན་ནས་ད་རང་གི་དགེ་རྒན་དེ་བསྟེན་ནས་ཞིག་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ནས་གུས་པ་ཡེད་ནས། འོ་ད་དེ་གཞུང་དོན་དེ་ཨེ་ཤེས་ཤེས་ལྟ་དགོས་ནོ། དེའི་ཞོར་ད་ཞོར་ན་འདི་ཚོ་རིག་གནས་ཀྱི་གཞུང་ར་འདྲ་དེ་མོ་དེ་ཡིན་གྱི་ན་ར་ཡང་ཨ་ཙི་གི་དགོས་མཁོ་ཡོད་ནོ་སྟབས་ཀྱིས་ཅིག་ཉན་དགོས་ནི་དེ་མོ་རེད། དེ་ཡིན་དུས་ད་སོ་ད་མཚན་ཉིད་ལ་ཉན་ན་ཆོག་གོ། རིག་གནས་ཉན་ན་ཆོག་གོ། ཆོས་ཉན་ན་ཆོག་གོ། སུ་དང་སུ་ཡིན་ན་ར་འདྲ་གང་དང་གང་ཉན་ན། དེ་དག་ཐམས་ཅད་པོ་ཇི་ལྟར་ཉན་པའི་དོན་དུ་རང་གི་རྒྱུད་ཐོག་ཕྱིར་ར་སྦྱར་ཡེད་དང་ནི། རང་གི་ཅིག་ཨ་རྫ་ཟིག་ཤེས་རྒྱུ་ཨ་རྫ་ཟིག་ཨེ་ལོག་གོ་ལྟ་རྒྱུ་དེ་གལ་ཆེ་ནི་རེད། དེ་མ་བལྟས་དུས་ད་སོ་ཆི་མོ་བཤད་རྒྱུ་མང་ན་ར་འདྲ་ཆི་མོ་མཁས་པ་ཡིན་ན་ར་འདྲ་དོན་དག་ཅང་ཡོད་ནི་མ་རེད། འོ་ད་ཐོས་པའི་ཚོམས་ནི་འདྲ་དེ་མོ་དེ་ན་གསུང་གོ་ནོ་དེ་རེད་མོ། འོ་ད་དེ། གལ་ཏེ་ཐོས་པ་མང་གྱུར་ཀྱང་། ཚུལ་ཁྲིམས་ལེགས་པར་མི་སྡོམ་ན། དེ་ནི་ཚུལ་ཁྲིམས་ཕྱིར་སྨད་ཀྱང་། དེ་ཡི་ཐོས་པ་ཕུན་སུམ་མིན། འོ་ད་རེད། ད་ཐོས་པ་ཡ་མཚན་པ་ཟིག་ཡོད་ན་ར་འདྲ། ཤེས་རྒྱུ་མང་བོ་ཟིག་ཤེས་ན་ར་འདྲ། འོ་ད་ཚུལ་ཁྲིམས་མི་སྡོམ་པ། རང་གི་སྡོམ་ཁྲིམས་ར་འདྲ་དེ་མོ་དེ་ཉམས་པར་མི་འཇོག་ནོ། ཤེས་རྒྱུ་ཡག་པ་མི་ཡིན་ནོ། འོ་ད་རང་གི་ཤེས་རྒྱུ་ལ་ཕྱིར་ར་མི་སྦྱར་ན། དེ་ནི་ཚུལ་ཁྲིམས་ཕྱིར་སྨད་ཀྱང་། ཚུལ་ཁྲིམས་ཡག་པ་མི་སྡོམ་ནོའི་སྟབས་ཀྱིས། འོ་དེའི་ཐོས་པ་དེ་ར་འདྲ། ཐོས་པ་དེ་ར་འདྲ་ཕུན་སུམ་ཚོགས་པ་མ་རེད་ཟེར་ནས་གསུང་གོ་ནོ། གལ་ཏེ་ཐོས་པ་ཉུང་གྱུར་ཀྱང་། ཚུལ་ཁྲིམས་ལེགས་པར་སྡོམ་བྱེད་ན། དེ་ནི་ཚུལ་ཁྲིམས་ཕྱིར་བསྔགས་ཤིང་། དེ་ཡི་ཐོས་པ་ཕུན་སུམ་འགྱུར། གལ་ཏེ་ཐོས་པ་ཡ་མཚན་གྱི་དོན། ཡ་མཚན་གྱི་མཁས་པ་མིན་ན་ར་འདྲ། འོ་ད་རང་གི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་ནས་རང་གི་ཤེས་རྒྱུད་ཡག་པ་ཡིན་ནས་དེ་མོ་ཐམས་གང་ཤེས་ཐམས་ཅད་པོ་རྒྱུད་ཐོག་ག་སྦྱོར་ནས་དེ་མོ་ཟིག་ཡིན་ན། ཚུལ་ཁྲིམས་དེའི་སྒོ་ནས་ཁིར་གི་དེའི་ཐོས་པ་ཉུང་ཉུང་ཟིག་ཤེས་ནོ་དེ་ར་འདྲ་ཕུན་སུམ་ཚོགས་པ་ཟིག་གི་འགྱུར་གི་ཟེར། གལ་ཏེ་ཐོས་པ་ཉུང་བ་དང་ཚུལ་ཁྲིམས་ལེགས་པར་མི་སྡོམ་པ། དེ་ནི་གཉིས་ཀའི་ཕྱིར་སྨད་ཀྱང་། དེ་ཡི་བརྟུལ་ཞུགས་ཕུན་སུམ་མིན། ཐོས་པ་ཕུན་སུམ་ཚོགས་པ་ཤེས་རྒྱུ་ར་འདྲ་ཡང་མང་ང་ཟིག་མི་ཤེས། ཡོན་ཏན་ཡང་མེད། ཚུལ་ཁྲིམས་ཡང་ལེགས་པར་མི་སྡོམ་པ་དེ། ཚུལ་ཁྲིམས་དང་དེ་ཤེས་རྒྱ་གཉིས་ཀའི་ཕྱོགས་ནས་སྨད་པར་བྱ་བའི་གནས་རེད། དེའི་སྟབས་ཀྱིས་དེ་མི་ཧྲ་གི། དེའི་སྟབས་ཀྱིས་དེའི་བརྟུལ་ཞུགས་དེ་དེའི་སྤྱོད་པ་དེ་ཕུན་སུམ་ཚོགས་པ་ཟིག་ཡིན་ནི་མ་རེད་ཟེར། ད་ནི་དེ་ཡི་གསུང་གོ་ནོ་དེ་རེད། གང་ཞིག་མང་དུ་ཐོས་པ་དང་། ཚུལ་ཁྲིམས་ལེགས་པར་སྡོམ་བྱེད་པ། དེ་ནི་གཉིས་ཀའི་ཕྱིར་བསྔགས་ཤིང་། དེ་ཡི་བརྟུལ་ཞུགས་ཕུན་སུམ་འགྱུར། འོ་ད་ཐོས་པ་མང་བ། རང་གི་ཡོན་ཏན་ཡང་ཡོད། འོ་ད་ཚུལ་ཁྲིམས་ཡང་ད་སྡོམ་དམ་ཚིག་ར་འདྲ། རང་གི་སྒྲིག་ལམ་དེ་ཡང་ཟེར་ཉག་ཤེས་ཡག་པ་ཟིག་ཡོད་ན། དེ་གཉིས་ཀའི་ཆ་ནས་འོ་ད་དེ་ལྟ་བུའི་གང་ཟག་དེ་ད་དེའི་བརྟུལ་ཞུགས་ར་འདྲ་དེའི་སྤྱོད་པ་དེ་ཕུན་སུམ་ཚོགས་པ་རེད་ཟེར་ནས་གསུང་གོ་ནོ་དེ་རེད། གང་ཤེས་ཐམས་ཅད་པོ་རྒྱུད་ཐོག་ག་སྦྱོར་མ་ཐུབ་པ་མང་བོ་ཟིག་བཤད་རྒྱུ་ཡོད་ན་ཁེ་རེ་ཕན་མི་ཐོགས་གོ་མོ། འོ་ད་མདོ་ར་འདྲ་དེ་མོ་དེ་ན་གསུང་གོ་ནོ། གར་ལ་ལྟ་བའི་ཁྲོད་ན་འདུག་པ་ཞིག། དཔའ་བོ་གཞན་གྱིས་ཡོན་ཏན་བརྗོད་པ་སྟེ། བདག་ཉིད་ནན་ཏན་ཉམས་པར་འགྱུར་བ་བཞིན། དེ་འགྱུར་བ་སྟེ། སྨྲ་ལ་དགའ་བའི་ཉེས་པ་འདི་དག་གོ་གསུང་གོ་ནོ་དེ་རེད། དཔེ་ལེན་རྒྱུ་ན། གླུ་གར་རོལ་མོ་ར་འདྲ་དེ་མོ་དེ་ཟློས་གར་ཟིག་རྩེ་གོ་རྒྱུ་ན། ད་གློག་བརྙན་ལྟ་བུ་ཟིག་རྩེ་གོ་རྒྱུ་ན། དེའི་ནང་ནས་བདའ་ལས། འོ་ད་དཔའ་བོ་གཞན་གྱིས་ཡོན་ཏན་བརྗོད་པ། འོ་ད་དཔའ་བོ་ཟིག་རེད་ཟེར། དེའི་གཞན་གྱིས་ཡོད་པ་དཔའ་རྩལ་ལ་སོགས་པ་དེ་དག་ཡོད་པ་དེ་རང་གི་ཆི་མོ་བསྒྲགས་ན་ར་འདྲ། རང་གི་དེ་ལྟ་བུའི་དཔའ་རྩལ་མེད་ན། ད་རང་དེའི་དཔའ་རྩལ་དེ་རང་གིས་ཅང་གོ་མི་ཆོད་གོ་མོ། དེ་བཞིན་དུ་ཆོས་གི་བཤད་ཚུལ་འདྲ་དེ་མོ་དེ་མང་བོ་མང་བོ་ཟིག་ཤེས་སོང་ན་ཡང་། རང་གི་རྒྱུད་ཐོག་ག་སྦྱོར་མི་ཐུབ་པ་མང་བོ་མང་བོ་ཟིག་བཤད་ན། ད་རང་ཨ་ཅོ་ཟློས་གར་ཟིག་ག་བལྟས་ཡི་ད་ལས་དཔའ་བོ་གཞན་གྱིས་ཡོན་ཏན་བརྗོད་གོ་ན་འདྲ་དེ་མོ་ཟིག་ར་མ་གཏོགས། དེའི་དཔའ་རྩལ་དེ་རང་གིས་ཕན་མི་ཐོགས་པ། དེ་བཞིན་དུ་ཁྱེད་ཀྱིས་རང་གི་ཤེས་རྒྱུད་ལ་ཕན་མི་ཐོགས་གོ་གསུང་གོ་ནོ་དེ་རེད། དེ་ཡིན་དུས་ད་སོ་ད་བུ་རམ་ཤིང་ཀུན་སྙིང་པོ་ཅི་ཡང་མེད། དགའ་བར་བྱ་བའི་རོ་ནི་ནང་ན་འདུག། དེ་ཤུན་པ་ཟོས་པའི་མེས་ནི་བུ་རམ་རོ་ཞིམ་པོ་རྙེད་པར་ནུས་པ་མ་ཡིན་ནོ་གསུང་གོ། བུ་རམ་ལྟ་བུ་ཟེར་གྱི་ན་བུ་རམ་ཤིང་ཀུན་སྙིང་པོ་ཅི་ཡང་བུ་རམ་གི་ཤུན་པགས་དེ་སྙིང་པོ་མེད་གི། སྙིང་པོ་མེད་གི། དགའ་བར་བྱ་བའི་རོ་ནི་ནང་ན་འདུག་ཟེར་གོ། འོ་དེ་ངོ་མ་གི་དོན་དག་ངོ་མ་འོ་དེ་ཟ་རྒྱུ་ཞིམ་པོ་དེ་བུ་རམ་གི་ཤུན་པགས་དེའི་ནང་ན་ཡོད་ནི་རེད། ཤུན་པ་ཟོས་པའི་མེས་ནི་བུ་རམ་རོ་ཞིམ་པོ་རྙེད་པར་ནུས་པ་མ་ཡིན་ནོ། བུ་རམ་གི་ཤུན་པགས་ཟོས་བསྡད་ཆོག་ནོ་དེ་བུ་རམ་གི་ཞིམ་མངར་ཆི་མོ་ཟིག་ཡིན་ན་སྤྱིར་ན་མྱོང་ཐུབ་ཡོད་ནི་མ་རེད། ཇི་ལྟར་ཤུན་པ་དེ་བཞིན་དེ་དམར་བ་སྟེ། ད་དེ་ཟེར་གོ་ནོ། ཇི་ལྟར་བུ་རམ་གྱི་ཤུན་པ་དེ་བཞིན་རང་རྒྱུད་ཐོག་པ་མ་གྱུར་ར་ཅིག་བཤད་ལས་བསྡད་ཆོག་ནོ་དམར་བ་སྟེ། ཅིག་བཤད་ལས་བསྡད་ཆོག་ནོ་དེ་རེད། ཅིག་བཤད་གོ་ནོ་མང་བོ་བཤད་རྒྱུ་མང་བོ་མང་བོ་ཟེར་ན་རང་གི་རྒྱུད་ཐོག་པ་ཐར་འཇོག་མི་ཐུབ་དུ་བུ་རམ་གྱི་ཤུན་པགས་ཟོས་ན་འདྲ་ཟིག་རེད། དེ་རེད། རོ་ལྟ་བུ་ནི་འདི་ལ་དོན་སེམས་ཡོད། བུ་རམ་གྱི་རོ་ནང་གི་རོ་ཕུན་སུམ་ཚོགས་པ་ཞིམ་པོ་ཡོད་ནོ་དེ་དོན་སེམས་ཐག་པ་བ་བའི་ད་ལས་རང་གི་རྒྱུད་ཐོག་པ་འགྱུར་གོ་ནོ་དེ་རེད། དེ་ལྟ་བས་ན་དམར་ལ་དགའ་ཁོང་དེ་དེ་ཟེར་གོ་ནོ་དེ་རེད། དེ་ལྟ་བས་ན་དམར་ལ་དགའ་ཁོང་དེ་མར་རང་སོ་སོ་ལ་བཤད་པ་ཙམ་ལ་དགའ་བ་དེ་སྤོང་སྟེ། འོ་དེ་ལྟ་བུ་མི་བྱེད་པར་དེ་རྟག་ཏུ་བག་ཡོད་བྱས་ལ་དོན་སོམས་ཤིག་གསུང་གོ་ནོ་དེ་རེད། རྟག་ཏུ་རང་གི་སྒོ་གསུམ་པོ་དེ་བག་ཡོད་པའི་ཕྱོགས་ལ་སྦྱར་ནས། འོ་ད་གང་ཤེས་ཐམས་ཅད་རྒྱུད་ཐོག་པ་སྦྱར་ཡིན། རང་གི་ཡོན་ཏན་ཐམས་ཅད་པོ་རང་ལ་ཕན་ཐོགས། རང་གི་གཤིས་རྒྱུད་ལ་ཕན་ཐོགས་པར་མ་ཟད་གཞན་ལ་ཡང་ཕན་ཐོགས་བྱེད་དུ་འགྲོ་ཐུབ་ན། འོ་ད་སློབ་གཉེར་བ་ཅེས་པའི་དགེ་བ་རེད། ཡོན་ཏན་སྦྱང་བའི་དགེ་བ་རེད། དེ་ཟུར་ཀ་ཚང་མ་གི་སེམས་མ་འབབ་དགོས་ཀྱི་དེ་མོ་ཟིག་རེད། ད་གི་ད་དེ་རིང་ཅོ་ད་ཚང་མ་གི་སེམས་མ་ཅིག་བཟུང་ན་བསམ་ཡིན། ངས་འདི་ནས་བཤད་ནས་ད་སང་ཉིན་གི་བཟུང་ཡིན། ད་ནི་ཅོ་འདི། ད་རྟགས་འཇུག་འདི་ཡིན། རྟགས་འཇུག་འདི་སྔ་མ་ན་ཕལ་ཆེར་རྩ་བ་ཙམ་ཟིག་མ་གཏོགས་འགྲེལ་བ་ཆེན་པོ་མེད་ཀི་རེད། ད་ད་ཐེངས་སུམ་ཅུ་པ་ཙི་གེ་ཟིག་རྒྱས་སེ་ཟིག་ཁྲིད་བཏང་ནས། རྟགས་འཇུག་ད་རྩ་བའི་ནང་ནས་ད་ཡི་གེའི་ཕུང་བོ་མ་ནང་གི་ངོས་འཛིན་ཚུལ་འདྲ་དེ་མོ་དེ་ཉུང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 ་ཚིག་གི་ངོ་གདོང་ཙམ་ཟིག་མ་གཏོགས་ཅོ་བཤད་ཁོམ་རེ་འདྲ་མེད་ཀི་རེད། ད་ཐེངས་མང་བོ་མང་བོ་ཤེས་ཐུབ་ཀྱི་མ་རེད། དེའི་སྟབས་ཀྱིས་ད་ཕལ་ཆེར་ཉི་མ་ཆ་ཟིག་གི་ནང་རེས་མ་ཚར་ནི་ཡིན་དགོས་ཀྱི་རེད། དེ་ཉུང་ཉུང་ཟིག་བཤད་རྒྱུ་ཡོད་ལ། ཡན་ཆད་ནས་ད་སུམ་ཅུ་པ་ཙི་གེ་ཟིག་རྒྱས་སེ་ཟིག་ཁྲིད་ནོ་ཟིག་ཡིན། ད་དེ་རིང་དེ་མོ་ཟིག་གི་ཆོག་ནི་ཡིན་ལ། སང་ཉིན་ཡང་དུས་ཚོད་ལྟར་རུ་ཡིན།